དེ་ལ་ཐམས་ཅད་ཤེས་པ་ཉིད་ནི་ཉན་ཐོས་དང་ཞེས་པའི་སྐབས་སུ་གཞུང་གསུམ་པོ་དེ་གང་གི་དོན་བསྡུ་ཡིན་པ་དཔྱད་པ་དང་། ཟག་བཅས་ཟག་མེད་ཀྱི་དོན་ལ་དཔྱད་པ་དང་། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས། དང་པོ་གཞུང་གསུམ་པོ་གང་གི་དོན་བསྡུ་ཡིན་པ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས། རང་ལུགས་བཞག་པའི་སྐབས་སུ། དེས་ན་འདིར་ཉན་ཐོས་དང་བྱང་སེམས་གཉིས་པོ་ཡང་། ད་དེས་ན་ཟེར་དུས། དེ་ནས་རྣམ་པ་173་ལ། སློབ་དཔོན་གྱིས་རེ་རེ་ནས་ཟག་བཅས་ཟག་མེད་ཀྱི་ཁྱད་པར་ཡང་བཤད། ཐེག་དམན་གྱི་རྒྱུད་ཀྱི་ལམ་བདེན་གྱི་རྣམ་པ་15་ལ། ཨ་ནི་ཟག་བཅས་ཟག་མེད་ཀྱི་སྐོར་སྔོན་དུ་བཤད་ཟིན། ད་ལྟ་ཨ་ནི་རྣམ་པ་གསུམ་གྱི་དོན་བསྡུ་བཤད་པའི་སྐབས་སུ། ཐེག་དམན་གྱི་བདེན་པ་དང་པོ་གསུམ་གྱི་རྣམ་པ་དང་། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27་དེ་ལ། ཨ་ནི་ཟག་བཅས་ཟག་མེད་ཀྱི་ཁྱད་པར་བཤད་པ་དང་། ལམ་ཤེས་ཀྱི་རྣམ་པ་དང་ཐེག་ཆེན་གྱི་རྣམ་པ་ལ་ཡང་ཟག་བཅས་ཟག་མེད་ཀྱི་ཁྱད་པར་རྣམས། ཨ་ནི་དོན་བསྡུ་བཤད་པའི་སྐབས་འདིར་བཤད་པར་མཛད་པ་རྒྱུ་མཚན་དེས་ན། ཨ་ནི་འདིར་ཟེར་དུས་ད་ལྟ་འདིར་གཞི་ཤེས་ཀྱི་རྣམ་པ་གི་དོན་བསྡུ་བཤད་པའི་སྐབས་འདིར། ཉན་ཐོས་དང་བྱང་ཆུབ་སེམས་དཔའ་ཟེར་ནས་དངོས་སུ་གསུངས་པ་རེད། དཔེར་ན་ཉན་ཐོས་དང་བྱང་ཆུབ་སེམས། ཉན་ཐོས་དང་དེ་ནས་བྱང་ཆུབ་སེམས་དཔའི་བྱེ་བྲག་གིས་གོ་རིམ་བཞིན་དུ་ཟག་པ་དང་མེད་པ་དང་ཟག་པ་དང་བཅས་པ་གསུངས་པ་ཡིན་དུས། ཉན་ཐོས་དང་བྱང་ཆུབ་སེམས་དཔའ་ཟེར་ནས་གསུངས་པ་རེད། དེ་འདྲའི་ཉན་ཐོས་དང་བྱང་ཆུབ་སེམས་དཔའ་གཉིས་པོ་ཡང་ཉན་ཐོས་འཕགས་པ་དང་བྱང་སེམས་འཕགས་པ་ལ་འཇོག་དགོས་པ་དེ་སྐབས་ཀྱི་དོན་རེད་ཟེར་བ་རེད། དེ་ནས་བདེན་པ་དང་པོ་གསུམ་གྱི་རྣམ་པ་12་པོ་རྩ་བ་ཉན་ཐོས་ཀྱི་རྟོགས་བྱའི་རིགས་ཡིན་པས་ན། བྱས་ཙང་ཡོད་ས་ངོ་མ་དེ་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་རེད། དེ་འདྲའི་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པའི་བདེན་པ་དང་པོ་གསུམ་གྱི་ཨ་ནི་གཞི་ཤེས་ཀྱི་རྣམ་པ་12་པོ་དེ། སྐབས་འདིར་བསྟན་གྱི་ཉན་ཐོས་དང་ཞེས་པའི་སྐབས་ལ་བསྟན་པའི་ཉན་ཐོས་ཀྱི་ཨ་ནི་རྒྱུད་ལ་ཡོད་པའི་གཞི་ཤེས་ཀྱི་རྣམ་པ་ལ་27་ཡོད་པའི་ནང་ནས་བདེན་པ་དང་པོ་གསུམ་གྱི་རྣམ་པ་12་པོ་དེ་ལ་ཟག་མེད་ཀྱི་སྐོར་བཤད་པ་རེད་ཟེར་བ་རེད། དེ་ནས་གཞི་ཤེས་ཀྱི་དོན་བསྡུ་བཤད་པའི་སྐབས་བྱང་ཆུབ་སེམས་དཔའ་དག་ཀྱང་ཞེས་པའི་བྱང་ཆུབ་སེམས་དཔའ་དེ། བྱང་སེམས་འཕགས་པ་རེད། བྱང་སེམས་འཕགས་པ་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27་པོ་དེ་འདིའི་སྐབས་སུ་ཟག་བཅས་སུ་གྲུབ་པ་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་ཉན་ཐོས་དང་བྱང་ཆུབ་སེམས་དཔའ་དག་ཀྱང་ཡིན། ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་ཞེས་པའི་སྐབས་སུ་ཉན་ཐོས་ལ་སོགས་ཁོངས་མཛད་ནས་ཟེར་ན་སུ་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། སུ་དེ་མེད་ན་སྟབས་བདེ་བོ་ཆགས་འགྲོ་གི་རེད། གཞན་བེད་གོ་ཤུལ་ལོག་འགྲོ་གི་རེད། བྱས་ཙང་ཉན་ཐོས་ལ་ཟེར་བ་རེད། དཔེར་ན་ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་ཞེས་པའི་སྐབས་སུ་ཉན་ཐོས་ལ་སོགས་ཁོངས་མཛད་ནས་ཟེར་ན་ཉན་ཐོས་ལ་སོགས། དེ་ནི་ཐེག་པ་དམན་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ཟེར། དེ་འདྲས་བྱས་ནས་ཨ་ནི་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་རྣམ་པ་27་པོ་འདི། གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིར་ཟག་མེད་དུ་བསྟན་པ་ཞིག་དང་མ་རེད་ཟེར་བ་རེད། ད་འདི་དོན་དག་ག་རེ་ཟེར་བ་རེད་ཟེར་ན། ད་ལྟ་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་སུ་ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་ཟེར་ནས་ཡོད་རེད། དེ་འདྲའི་ཉན་ཐོས་དེ་ལ་ཉན་ཐོས་སོགས་ཟེར་བའི་སྐད་ཆ་ཡོད་མ་རེད། ཡིན་ན་ཡང་མཁས་པ་ཁ་ཅིག་གིས་ཉན་ཐོས་སོགས་སུ་སྦྱར་ནས། ཉན་ཐོས་སོགས་སུ་ཕར་སྦྱར་ནས་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ཚང་མ་སྐབས་འདིར་ཟག་མེད་དུ་བསྟན་པ་ཡིན་ཟེར་ལབ་ཀྱི་འདུག་ཟེར། དེ་འགྲིག་ཡོད་མ་རེད་ཟེར་བའི་དོན་དག་རེད། ཨ་ནི་ཉན་ཐོས་ལ་སོགས་ཁོངས་མཛད་ནས་སུ་དེ་མ་དག་པ་རེད། ཉན་ཐོས་ལ་སོགས་ཁོངས་མཛད་ནས་ཨ་ནི་ཉན་ཐོས་ལ་སོགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ཟེར་བ་ལྟ་བུ་ཐེག་དམན་གྱི་རྒྱུད་གཞི་ཤེས་ཀྱི་རྣམ་པ་27་པོ་དེ་ཨ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིར་ཟག་མེད་དུ་བསྟན་པ་དེ་འཐད་པ་མིན་ཟེར་བ་རེད། ག་རེ་ཟེར་ན། ཐེག་དམན་དེའི་རྒྱུད་ཀྱི་དེ་ནས་ལམ། ཐེག་དམན་དེའི་རྒྱུད་ཀྱི་ལམ་བདེན་གྱི་རྣམ་པ་15་དེ་ཟག་བཅས་ཟག་མེད་ཡིན་པའི་ཁྱད་པར་ནི་གོང་དུ་ཕྱེ་ཟིན། གོང་དུ་བཤད་ཚར་བ་རེད། བྱས་ཙང་དེ་ནས་ཡིན་དུས་ལམ་བདེན་གྱི་རྣམ་པ་15་པ། ཐེག་དམན་གྱི་རྒྱུད་ཀྱི་ལམ་བདེན་རྣམ་པ་15་པ་དེ་ དེ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིར་བཤད་མི་དགོས་པའི་ཕྱིར་དང་ཟེར་བ་རེད། མ་གཞི་ནས་དེ་ནི་ཐེག་དམན་དེའི་རྒྱུད་ཀྱི་ལམ་གཉིས་པའི་རྣམ་པ་15་པོ་དེ། དེ་ནི་15་པོ་དེ། གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིར། སྐབས་འདིའི་དེ་ནི་ཟག་མེད་ཡིན་པ་ཅིག་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་འདིའི་སྐབས་ཀྱི་དེ་ནི་ཉན་ཐོས་དེ་ཉན་ཐོས་འཕགས་པ་རེད་དེ་བ་རེད་ཟེར་བ་རེད། འོ་དེ་རེད། མར་འགལ་བའི་ཕྱིར་ཟེར་དུས་འདི་རེད། དེའི་རྒྱུད་ཀྱི་ཟེར་ན་ཐེག་དམན་དེའི་རྒྱུད་ཀྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ། དེ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིའི་ཟག་མེད་དུ་འགལ། ཟག་མེད་དུ་ཡོང་སྲིད་ཀྱི་མ་རེད། འདི་ཟག་བཅས་ཟག་མེད་ཀྱི་སྐོར་ཁྱད་པར་ཅིག་སྔོན་དུ་བཤད་ཚར་བ་རེད་ཟེར་དགོས་རེད། རྒྱུ་མཚན་དེས་ན་ཨ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་གཞུང་ལས། ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་ཟེར་ན་ཉན་ཐོས་རྐྱང་པ་གསུངས་འདུག་མ་གཏོགས་ཉན་ཐོས་ལ་སོགས་ཁོངས་མི་མཛད་པ་རེད། སུ་ཟེར་མ་བཏགས་པ་རེད། ཉན་ཐོས་ལ་སོགས་ཁོངས་མི་མཛད་པ་ཟེར་ན་ཉན་ཐོས་ལ་སོགས་ཟེར་འདི་འདྲའི་སྐད་ཆ་བཤད་ཀྱི་མ་རེད་ཟེར་བ་རེད། དེ་མ་བཤད་པའི་གནད་འགག་གཙོ་བོ་འདྲ་པོ་དེ་དེ་ནི། ལམ་བདེན་གྱི་རྣམ་པ་15་ལ་ཟག་བཅས་ཟག་མེད་ཀྱི་ཁྱད་པར་བཤད་ཚར་བ་རེད། ཨ་ནི་དེ་ནས་ཐེག་དམན་དེའི་རྒྱུད་ཀྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ་འདིའི་སྐབས་ཀྱི་ཟག་བཅས་ཟག་མེད་ཀྱི་ཟག་མེད་ཟེར་ཏེ་ཡོང་ཐུབ་པའི་སྐོར་ཡོད་མ་རེད། འདིའི་སྐབས་ཀྱི་ཉན་ཐོས་ཀྱི་དེ་ནས་རྒྱུད་ལས་པའི་ཟག་མེད་དེ་ཡིན་ན་དེ་དེ་རེད་ཟེར་བ་རེད། བདེན་པ་དང་པོ་གསུམ་གྱི་རྣམ་པ་ལ་ཟག་མེད་བཤད་པའི་སྐབས་འདིར་དེ་ཡོང་ཐུབ་ཀྱི་མ་རེད་ཟེར་བའི་དོན། བྱས་ཙང་འདིར་དེའི་རྒྱུད་ཀྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ་ཟེར་ན་ཐེག་དམན་དེའི་རྒྱུད་ཀྱི་ལམ་ལྔ་པོ་དེ་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདི་ཟག་མེད་དུ་ཡོང་སྲིད་ཀྱི་མ་རེད། ཟག་མེད་དུ་འགལ་ཟེར་ན་ཟག་མེད་དུ་ཡོང་སྲིད་ཀྱི་མ་རེད། གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་ཀྱི་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་ཟག་མེད་དེ། བདེན་པ་དང་པོ་གསུམ་གྱི་རྣམ་པ་ཟག་མེད་བཤད་པའི་སྐབས་རེད། དེ་ནི་བདེན་པ་དང་པོ་གསུམ་གྱི་རྣམ་པ་བཤད་པའི་སྐབས་དང་། ལམ་གཉིས་པའི་གི་རྣམ་པ་ལྔ་པོ་ཟག་མེད་བཤད་པའི་སྐབས་དེ་གཞི་མཐུན་ཡོང་སྲིད་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན། དེ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་གཞུང་ལས་འགྲེལ་པ་དོན་གསལ་ལས་ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་བཤད་པའི་སྐབས་སུ་ཉན་ཐོས་ཟེར་གསུངས་འདུག་མ་གཏོགས་ཉན་ཐོས་ལ་སོགས་ཟེར་ནས་གསུངས་མི་འདུག་ཟེར་བ་རེད། ཉན་ཐོས་ལ་སོགས་ཟེར་ནས་མ་གསུངས་པའི་རྒྱུ་མཚན་རྩ་བ་ཡང་། དེ་ནི་རྩ་བ་ཡང་དེ་ནི་ག་སོ་རེད། འདིའི་སྐབས་ཀྱི་ཉན་ཐོས་དེ་ཉན་ཐོས་འཕགས་པ་ཡིན། ཁོ་གི་རྒྱུད་ལ་ཡོད་པའི་ཟག་མེད་ཟེར་རྒྱུ་དེ་བདེན་པ་དང་པོ་གསུམ་གྱི་རྣམ་པ་ལ་ཟེར་གྱི་ཡོད། དེ་མིན་གྱི་དེ་ནི་ལམ་བདེན་གྱི་རྣམ་པ་15་ལྟ་བུ་ལ་ཟག་བཅས་ཟག་མེད་ནི་གོང་དུ་བཤད་ཚར་ཞེས་པའི་གནད་ཀ་དོན་བསྟན་པ་ཡིན་དུས། ཨ་ནི་ཉན་ཐོས་ལ་སོགས་ཁོངས་མི་མཛད་པ་གནད་འདི་བཤད་པ་ཡིན་ཟེར་བ་རེད། བྱས་ཙང་ཉན་ཐོས་ལ་སོགས་ཁོངས་མི་མཛད་པའི་གནད་ཀྱང་དེ་ཡིན་ནོ་ཟེར་བ་རེད། འདི་སུ་དེ་ཡོད་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་དེ། གོ་བ་ཁྱོན་ལེན་ཐུབ་མ་རེད། སུ་དེ་མེད་པ་རེད་གསུངས་ཏག་ཏག་གོ་ར་དེ་ནི་གོ་བ་ཅིག་ལེན་ཡོང་གི་རེད། གངས་རིའི་ཁྲོད་འདིར་ད་ལྟ་འདིའི་སྐོར་དོན་བསྡུ་བཤད་པའི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་སྐབས་འདིར་ཉན་ཐོས་དང་ཟེར་བའི་ཉན་ཐོས་དེ་སུ་ཡིན་མིན་སྐོར་ལ་སོགས་པ་འདི་རྣམས་ཀྱི་གནད་འགག་དེ་ཚོ་ཇི་ལྟ་བ་བཞིན་དུ་རྟོགས་པ་གཞན་མི་སྣང་ངོ་ཟེར་བ་རེད། ཀུན་མཁྱེན་ལས་གཞན་དག་མི་འདུག་ཟེར་བ་རེད། ད་གསུམ་པ་རྩོད་པ་སྤོང་བ་ལ་ཁ་ཅིག་ཟེར། ད་ང་རང་ཚོ་གི་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་ཡིན་ཟེར་ཁས་བླངས་པ་རེད། རང་ལུགས་ལ། རང་ལུགས་ལ་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་ཡིན་ཟེར་དུས་དེ་ནི་ཁོས་རྩོད་པ་རྒྱག་གི་ཡོད་རེད། ཁ་ཅིག་འདིའི་གཞུང་དང་པོ་དེ་ཟེར་ན། དོན་བསྡུ་བཤད་པའི་སྐབས་འདིའི་གཞུང་དང་པོ་དེ་ལ་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་ནི་ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་གོ་རིམ་བཞིན་དུ་ཟག་པ་མེད་པ་དང་ཟག་པ་དང་བཅས་པ་དག་ཀྱང་ཡིན་ནོ་ཞེས་པའི་དེ་ནི་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་ངེས་དོན་གྱི་དོན་བསྡུ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། ང་རང་ཚོ་ཡིན་ཟེར་བ་རེད། དེ་ང་རང་ཚོ་གཏད་དུ་རྟགས་གསལ་བཏང་བ་རེད། ཨ་ནི་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་ངེས་དོན་གྱི་དོན་བསྡུ་རྩ་ནས་མ་ཡིན་པར་ཐལ། རྒྱུ་མཚན་ག་རེ་རེད་ཟེར་ན། ཐེག་དམན་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ངེས་དོན་དེ། འདིའི་སྐབས་ཀྱི་ཟེར་ན། ཨ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་བཤད་པའི་གཞུང་དེའི་སྐབས་ཀྱི་ལམ་ཟག་མེད་རྩ་བ་ནས་མ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲ་ད་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་དེ་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ངེས་དོན་དེ། དེའི་སྐབས་ཀྱི་ལམ་ཟག་མེད་མ་ཡིན་ན་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་ངེས་དོན་གྱི་དོན་བསྡུ་མིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་རྒྱུ་མཚན་འདྲ་བོ་འདི་རེད། གཞི་ཤེས་ཀྱི་རྣམ་པའི་གཞུང་གི་དོན་བསྡུ་འདི། གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་ཡིན་པ་ཆགས་ཀྱི་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་རེད་ཡོད་རེད་ཟེར་བ། བྱས་ཙང་ཁྱེད་རང་འདི་ལ་ཁྱབ་པ་ཡོད་མ་རེད་ཟེར། ཁོས་རྟགས་གསལ་བཏང་པ་རོ། རྩོད་པ་དེ་མང་ཆེ་རང་ལུགས་སྟེང་དུ་ཡོང་གི་ཡོད་རེད། རང་ལུགས་ལ་གཞུང་དང་པོ་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་ཡིན་ཟེར་དམ་བཅའ་བ་རེད། ད་ཁོས་ཟེར་དུས་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་རྩ་ནས་མ་ཡིན་པར་ཐལ། ཐེག་དམན་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27དེ། དེ་ནི་གཞི་ཤེས་ཀྱི་རྣམ་པ་གི་དོན་བསྡུ་ཤེས་པ་དེའི་སྐབས་ཀྱི་ལམ་ཟག་མེད་རྩ་ནས་མ་ཡིན་པའི་ཕྱིར་ཟེར་ནས་ཁྱེད་རང་ཁས་བླངས་སོང་ཟེར་བ་རེད། ད་འདི་ཁྱབ་པ་ཡོད་མ་རེད་ཟེར། ང་རང་ཚོ་ལ་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། གལ་སྲིད་ཁྱབ་པ་ཡོད་ན་ཁྱོད་རང་ཡང་ཉོན་ཅིག་ཟེར་བ་རེད། ཁྱོད་རང་ལ་ཡང་འོ་ན་དེར་ཐལ་ཟེར་དུས། འདིའི་གཞུང་དང་པོ་དེ། ཨ་ནི་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་མ་ཡིན་པར་ཐལ་ཟེར། ཁྱེད་ལ་ཡང་ཟེར། ཁྱོད་རང་ལ་ཡང་འདིའི་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་རྩ་ནས་མ་ཡིན་པར་ཐལ། དེའི་ཕྱིར། དེའི་ཕྱིར་ཟེར་དུས་ཐེག་དམན་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27པོ་དེ་དེའི་སྐབས་ཀྱི་ཟག་མེད་མ་ཡིན་པའི་རྟགས་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ངས་ལབ་རྒྱུ་མ་བྱུང་། རྟགས་མ་གྲུབ་ཟེར་ན། དེ་ནི་འོ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཐེག་དམན་གྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ། གཞི་ཤེས་ཀྱི་རྣམ་པའི་དོན་བསྡུ་ཤེས་པའི་སྐབས་འདི་ཟག་མེད་ཡིན་པར་ཐལ། དེ་ནི་རྩ་བའི་ཐེག་དམན་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27དེ་དེའི་སྐབས་ཀྱི་ཟག་མེད་མིན་པ་རྟགས་མ་གྲུབ་པ་དེའི་ཕྱིར། འདོད་ན། ཨ་ནི་དེ་ག་སུ་འདོད་ན། དེ་ནི་ཐེག་དམན་གྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ་ཆོས་ཅན། ཨ་ནི་བདེན་པ་དང་པོ་གསུམ་གྱི་རྣམ་པ་ཡིན་པར་ཐལ། རྣམ་པ་ཡིན་པར་ཐལ། དེ་ནི་ཐེག་དམན་གྱི་ལམ་གཉིས་པའི་རྣམ་པ་ལྔ་པོ་དེ་འདིའི་སྐབས་ཀྱི་ཟག་མེད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་རྒྱུ་མཚན་དེས་ན། ཨ་ནི་དོན་བསྡུ་བཤད་པའི་སྐབས་འདིར་ཟག་བཅས་ཀྱི་ཟག་མེད་ཁྱད་པར་བཤད་པའི་སྒོ་ནས། ཨ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ། ལམ་ཤེས་ཀྱི་རྣམ་པའི་དོན་བསྡུ། རྣམ་མཁྱེན་གྱི་རྣམ་པའི་དོན་བསྡུ་བ་ཡིན་པས་ཟེར་བ་རེད། མདོར་ན་སྐབས་འདིར་ཟེར་དུས་རྒྱུ་མཚན་དེས་ན། དོན་བསྡུ་བཤད་པའི་སྐབས་འདིར་ཟག་བཅས་ཀྱི་ཁྱད་པར་དང་ཟག་མེད་ཀྱི་ཁྱད་པར་བཤད་པའི་སྒོ་ནས་གཞི་ཤེས་ཀྱི་རྣམ་པའི་དོན་བསྡུ། ལམ་ཤེས་ཀྱི་རྣམ་པའི་དོན་བསྡུ། རྣམ་མཁྱེན་གྱི་རྣམ་པའི་དོན་བསྡུ་བཤད་པ་ཡིན་ཏེ། སྔར་ཕྱེ་ཟིན་པ་ཟེར་ས་ཡོད་རེད་གསུངས་འདུག་སྔར་ཕྱེ་ཟིན་པ། ཨ་ནི། དེ་ག་སོ་རེ། གཞི་ཤེས་ཀྱི་རྣམ་པ་ལ། གཞི་ཤེས་ཀྱི་རྣམ་པ་ལ་ཟག་བཅས་ཟག་མེད་ཀྱི་ཁྱད་པར་སྔར་ཕྱེ་ཟིན་པ། སྔར་བཤད་ཟིན་པ་རྣམས་ད་ལྟའི་དོན་བསྡུ་བཤད་པའི་སྐབས་འདིར། དེ་ནི་ཟག་བཅས་ཟག་མེད་ཀྱི་ཁྱད་པར་བཤད་པའི་སྒོ་ནས་དོན་བསྡུ་བ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་དེ་ནི་དུས། ཟག་བཅས་ཟག་མེད་ཀྱི་ཁྱད་པར་སྔར་བཤད་པ་དེ་རྣམས་ཀྱིས། སྔར་བཤད་ཟིན་པ་དེ་རྣམས། སྔར་བཤད་ཟིན་པ་དེ་དག་གི་དོན་བསྡུ་དེ་སྐབས་འདིར་དོན་བསྡུ་བྱེད་པའི་སྐབས་དེ་དོན་བསྡུ་བ་མིན་ཟེར་བ། འོ་ན་ད་དེ་རེད་བ། འོ་ན་དེ་ནི་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་དེ་གཞི་ཤེས་ཀྱི་རྣམ་པ་27གྱི་དེ་ནི་དོན་བསྡུ་མ་ཡིན་པའི་སྐྱོན་ཡོད་མ་རེད་པས་ཟེར་ན། སྐྱོན་ཡོད་མ་རེད་ཞེས། འོན་ཀྱང་གཞུང་དང་པོ་དེ་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་མིན་པའི་སྐྱོན་ཡོད་མ་རེད། ག་རེ་ཟེར་ན། གཞུང་དང་པོ་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27གྱི་དོན་བསྡུ་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་རྩ་བའི་ས་བཅད་གཉིས་པ་ལ་ཟེར། འདི་སྐབས་ས་བཅད་དེ་ལ་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་ནི་ཉན་ཐོས་དང་ཞེས་པའི་སྐབས་སུ་གཞུང་གསུམ་པོ་གང་གི་དོན་བསྡུ་ཡིན་པ་དཔྱད་པ། ཟག་བཅས་ཟག་མེད་ཀྱི་དོན་ལ་དཔྱད་པ་དང་། རྩ་བའི་ས་བཅད་གཉིས་ཡོད་པ་ནི་གཉིས་པ་ཟག་བཅས་ཟག་མེད་ཀྱི་དོན་ལ་དཔྱད་པ་ལ་ཟེར། ཡང་བསྐྱར་གྱིས་བཤད་སོང་བ་རེད། ཨ་ནི་གཞན་ལུགས་དགག་པ། རང་ལུགས་བཞག་པ་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ལ་ཟེར། ཁ་ཅིག་ཉོན་མོངས་པའི་ཟག་པ་དང་བཅས་མ་བཅས་སོགས་ལ་འདོད་པ་དང་ཟེར་དུས། ཨ་ནི་མཁས་པ་ཁ་ཅིག་གིས་དོན་བསྡུ་བཤད་པའི་སྐབས་ཀྱི་ཟག་བཅས་ཟག་མེད་ཟེར་མཁན་དེ་ཉོན་མོངས་དང་བཅས་མ་བཅས་ཀྱི་ཐོག་ནས་ཁྱད་པར་བཞག་གི་འདུག་ཟེར། ཉོན་མོངས་པའི་ཟག་པ་དང་བཅས་པ་ལ་ཟག་བཅས། ཉོན་མོངས་པའི་ཟག་པ་དང་བཅས་པ་མ་ཡིན་པ་ལ་ཟག་མེད་ཟེར་ནས་ཁྱད་པར་དེ་འདྲས་བཤད་ཀྱི་འདུག་ཟེར། ད་འདིའི་སྐོར་ལ་སྔས་མ་དགག་པ་བརྒྱབ་ཚར་བ་རེད། གང་ལྟར། དོན་བསྡུ་བཤད་པའི་སྐབས་སུ་གཞི་ཤེས་ཀྱི་རྣམ་པའི་དོན་བསྡུ་ཡིན་ན་རེད། ལམ་ཤེས་ཀྱི་རྣམ་པའི་དོན་བསྡུ་ཡིན་ན། རྣམ་མཁྱེན་གྱི་རྣམ་པའི་དོན་བསྡུ་ཡིན་ན་རེད། དོན་བསྡུ་བཤད་པའི་སྐབས་སུ་ཟག་བཅས་ཟག་མེད་ཀྱི་ཁྱད་པར་བཤད་པ་རེད། འདི་ཟག་བཅས་ཟག་མེད་ཁྱད་པར་དེ་ག་རེ་རེད་ཟེར། ཁ་ཤས་ཀྱིས་ཉོན་མོངས་པའི་ཟག་པ་དང་བཅས་པ་ལ་ཟག་བཅས། ཉོན་མོངས་པའི་ཟག་པ་དང་མ་བཅས། ཉོན་མོངས་པའི་ཟག་པ་དང་མ་བཅས་པ། ཉོན་མོངས་པའི་ཟག་པ་དང་མ་བཅས་པ་ལ་ཟག་མེད་ཟེར་བའི་ཁྱད་པར་འདོད་ཀྱི་ཡོད་ཟེར་ནས་བཤད་མཁན་དེ་འདྲས་འདུག་འདི་གོང་དུ་བཀག་ཚར་བ་རེད་ཟེར། ཡང་ཁ་ཅིག་གིས་སྒྲ་དོན་འདྲེན་འཛིན་གྱི་རྟོག་པ་དང་བཅས་མ་བཅས་ལ་སོགས་པ་འདོད་པ་ཟེར་ན། ཡང་ཁ་ཅིག་གིས་ཟག་བཅས་ཟག་མེད་ཟེར་ན་སྒྲ་དོན་འདྲེན་འཛིན་གྱི་རྟོག་པ་དང་བཅས་པ་ལ་ཟག་བཅས། སྒྲ་དོན་འདྲེན་འཛིན་གྱི་རྟོག་པ་མེད་པ་ལ་ཟག་མེད་ཟེར་འདོད་པ་དེའང་གོང་དུ་བཀག་ཟིན་པས། ཨ་ནི་ད་ལྟ་དོན་བསྡུ་བཤད་པའི་སྐབས་སུ་ཡང་དེ་རྣམས་དྲན་པར་བྱའོ་ཟེར་བ་རེད། གཞན་ལུགས་དགག་པ་རེད། ད་རང་ལུགས་བཞག་པ་ལ་སློབ་དཔོན་གྱིས་སྐབས་གཉིས་པར་ཟེར། སྐབས་གཉིས་པ་ལམ་ཤེས་བཤད་པའི་སྐབས་སུ་བྱང་སེམས་འཕགས་པའི་རྗེས་ཐོབ་ལ་ཟག་བཅས་དང་ཟག་བཅས་ཟེར་ནས་བཤད། བྱང་སེམས་འཕགས་པའི་མཉམ་གཞག་ལ་ཟག་མེད་ཟེར་ནས་གསུངས་པ་རེད། རིགས་པའི་སྒྲུབ་བྱེད་ཟུར་པ་མ་བཀོད་པ་རེད། རིགས་པའི་སྒྲུབ་བྱེད་ཟུར་དུ་བཀོད་མེད་པ་རེད། རིགས་པའི་ཟེར་ས་ཡོད་རེད། རིགས་པའི་ས་དེ་མེད་པ་རེད། ཨ་རྒྱུག་གི་རེད། དེ་ནས་ཡིན་དུས་སློབ་དཔོན་གྱིས་སྐབས་གཉིས་པ་བཤད་པའི་སྐབས་སུ་བྱང་འཕགས་ཀྱི་རྗེས་ཐོབ་ལ་ཟག་བཅས། ཨ་ནི་མཉམ་གཞག་ལ་ཟག་མེད་གསུངས་པ་རེད། རིགས་པའི་སྒྲུབ་བྱེད་འདྲ་པོ་དེ་ཟུར་དུ་དམིགས་བསལ་མ་གསུངས་པ་རེད། མ་གསུངས་པ་རེད། བྱས་ཙང་རིགས་པའི་སྒྲུབ་བྱེད་ཟུར་པ་མ་བཀོད་པས། གང་ལྟར་དེ་ནས་ཟག་བཅས་ཟག་མེད་ཀྱི་ཁྱད་པར། ཟག་བཅས་ཟག་མེད་ཀྱི་ཁྱད་པར་རྣམས་སྐབས་གཉིས་པ་ལ་དེ་ནས་མཉམ་གཞག་དང་རྗེས་ཐོབ་ལ་བཤད་པ་རེད། བྱས་ཙང་སྐབས་གཉིས་པ་དེ་ལྟར་དུ་དེ་ནས་བཀའ་སོ། ཟག་བཅས་ཟེར་ན་རྗེས་ཐོབ། ཟག་མེད་ཟེར་ན་མཉམ་གཞག་ལ་བྱེད་པ་སྒྲུབ་པ་རེད། འདིའི་སྐབས་སུ་སྒྲུབ་པ་དོན་གྱིས་སྒྲུབ་པ་རེད། བྱས་ཙང་དེ་ཡིན་དུས་ཟག་བཅས་ཟག་མེད་ཀྱི་འདིའི་སྐབས་ཀྱི་ཟག་བཅས་ཟག་མེད་ཀྱི་ཁྱད་པར་རྣམས་ཀྱང་ཟེར་བ་རེད། སྐབས་གཉིས་པ་དེ་ལྟར་དུ་ཟག་བཅས་ཟེར་ན་རྗེས་ཐོབ་ལ། ཟག་མེད་ཟེར་ན་མཉམ་གཞག་ལ་བྱེད་པར་དོན་གྱིས་གྲུབ་སོང་བ་རེད་ཟེར་བ་རེད། ད་མདོར་ན་འདི་རེད། སློབ་དཔོན་གྱིས་སྐབས་གཉིས་པར་ཟེར་ན་སློབ་དཔོན་སེང་གེ་བཟང་པོས་ལམ་ཤེས་བཤད་པའི་སྐབས་སུ་བྱང་འཕགས་ཀྱི་རྗེས་ཐོབ་ལ་ཟག་བཅས་བཤད་པ་རེད། བྱང་འཕགས་ཀྱི་མཉམ་གཞག་ལ་ཟག་མེད་ཟེར་གསུངས་པ་རེད། དེ་ནི་ཡིན་ན་ཡང་ཁོ་ཟག་བཅས་ཡིན་པ་དང་ཟག་མེད་ཡིན་པའི་རིགས་པའི་སྒྲུབ་བྱེད་ཟུར་པ་མ་བཀོད་ཟེར་ན་ཟུར་དུ་བཀོད་ཡོད་མ་རེད། བྱས་ཙང་ད་ལྟ་དོན་བསྡུ་བཤད་པའི་སྐབས་འདིར་ཟག་བཅས་ཟག་མེད་ཀྱི་དེ་ནི་ཁྱད་པར་ད་གཙོ་བོ་འདྲ་པོ་དེ་དེ་རེད། གཞི་ཤེས་ཀྱི་རྣམ་པ་ལ་ཟེར་གྱི་ཡོད་རེད། གཞི་ཤེས་ཀྱི་རྣམ་པ་ལ། བྱས་ཙང་ད་ལྟ་དོན་བསྡུ་བཤད་པའི་སྐབས་འདིར་གཞི་ཤེས་ཀྱི་རྣམ་པ་ལ་ཟག་བཅས་ཟག་མེད་ཀྱི་ཁྱད་པར་རྣམས་ཀྱང་སྐབས་གཉིས་པ་དེ་ལྟར་དུ། དེ་ནས་དེ་སྐབས་གཉིས་པ་དེ་ལྟར་དུ་འདིར་ཡང་དེ་ནས་རྗེས་ཐོབ་དང་མཉམ་གཞག་ལ་བྱེད་པར་དོན་གྱིས་གྲུབ་སོང་བ་རེད་གསུངས། བྱས་ཙང་དོན་བསྡུ་བཤད་པའི་སྐབས་འདིར། དེ་ནས་དོན་བསྡུ་བཤད་པའི་སྐབས་འདིར་ཨ་ནི་ད་དེ་ནས་རྗེས་ཐོབ་ལ་ཟག་བཅས། མཉམ་གཞག་ལ་ཟག་མེད་དེ་ལྟར་དུ་བཤད་པ་འཐད་དོ་ཟེར་བ་རེད། ད་འདི་འཕགས་པ་རྐྱང་རྐྱང་གི་སྐོར་བཤད་ཀྱི་ཡོད་རེད་མ་གཏོགས། དེ་ནས་ཉན་ཐོས་ཡིན་ན་ཡང་འཕགས་པ་ལ་སྐོར་བཤད་དགོས་རེད། བྱང་སེམས་ཡིན་ན་འཕགས་པ་ལ་བཤད་དགོས་ཡོད་རེད་མ་གཏོགས། ཉན་ཐོས་ཙམ་དང་བྱང་སེམས་ཙམ་གྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་རྣམས་ལ་ཨ་ནི་མཉམ་གཞག་ལ་ཟག་མེད། རྗེས་ཐོབ་ལ་ཟག་བཅས་དེ་ལྟར་དུ་འཇལ་ནུས་པ་མ་ཡིན་ཟེར། དེ་འདྲ་བཤད་ཐུབ་ཀྱི་མ་རེད་ཟེར། ག་རེ་རེད་ཟེར་ན། བྱང་སེམས་སོ་སྐྱེའི་རྒྱུད་ཀྱི་རྣམ་པ་ཉིད་བསྡུས་པ་རྣམས་ཀྱང་མཉམ་གཞག་ཏུ་བསྒོམ་པར་བྱ་བ་ཡིན་དུས། སྔར་བཤད་པ་ནང་བཞིན་བྱང་སེམས་ཀྱི་དེ་ནས་བྱང་སེམས་སྔར་བཤད་པ་ནང་བཞིན་གྱི། སྔར་བཤད་པ་ནང་བཞིན་གྱི་བྱང་སེམས་ཀྱི་རྒྱུད་ཀྱི་ཨ་ནི་གཞི་ཤེས་ཀྱི་རྣམ་པ་27ལ། དེ་ནས་ཟག་བཅས་ཟེར་ནས་བཤད་ཐུབ་ཀྱི་མ་རེད། འདིའི་སྐོར་ལ་ཟག་མེད་ཆགས་འགྲོ་གི་རེད་ཟེར་བ་རེད། ད་མདོར་ན་བཤད་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། བྱས་ཙང་བྱང་སེམས་རྒྱུད་ཀྱི་སྔས་མ་བྱང་སེམས་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27ལ་ཟག་བཅས་བཤད་པ་རེད། ད་འདི་གར་དེ་འདྲ་བཤད་ཐུབ་ཀྱི་མ་རེད། བྱང་སེམས་སོ་སྐྱེའི་རྒྱུད་ཀྱི་རྣམ་པ་27རྣམས་ཀྱང་མཉམ་གཞག་ཏུ་བསྒོམ་པར་བྱ་བ་ཡིན་དུས། དེ་ནི་ཁོ་ལ་དེ་ནི་ཟག་བཅས་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད་ཟེར་བ། རྒྱུ་མཚན་དེས་ན་ཉན་ཐོས་འཕགས་པ་དང་བྱང་སེམས་འཕགས་པའི་རྒྱུད་གཞི་ཤེས་ཀྱི་རྣམ་པ་27རྣམས། ད་རྒྱུ་མཚན་དེས་ན་ད་ལྟ་དོན་བསྡུ་བཤད་པའི་སྐབས་ཀྱི་ཉན་ཐོས་དང་བྱང་ཆུབ་སེམས་དཔའི་བྱེ་བྲག་གིས་བཤད་པའི་དངོས་བསྟན་ཉན་ཐོས་འཕགས་པ་དང་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27རྣམས། ཨ་ནི་སྐབས་གཉིས་པ་དེ་ལྟར་དུ་མཉམ་གཞག་ལ་དེ་ནས་ཟག་མེད། རྗེས་ཐོབ་ལ་ཟག་བཅས་དེ་ལྟར་ཕྱེ་བ་ཡིན་ཟེར་གོ། དེའི་ནང་ནས་སྔ་མ། དེའི་ནང་ནས་སྔ་མ་དེ་རེད་བ། ག་སོ་སྔ་མ་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་27པོ་ནི་ རང་དོན་དུ་མཉམ་གཞག་ཏུ་བསྒོམ་པར་བྱ་བ་ཡིན་དུས་ཟག་མེད་ལམ་ནས་འགྲིག་གི་རེད་ཟེར་གྱི་རེད། ཕྱི་མ་དེ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ཉེར་བསྡུས་པ་རྣམས་རྗེས་ཐོབ་ཏུ་གཞན་དོན་དུ་ཤེས་པར་བྱ་བ་ཡིན་དུས་ཟག་བཅས་ཟེར་ནས་བཞག་ནས་འགྲིག་གི་རེད་ཟེར་བ་རེད། མདོར་ན་ལམ་ཤེས་ཀྱི་རྣམ་པ་དང་། ལམ་ཤེས་ཀྱི་རྣམ་པ་དང་རྣམ་མཁྱེན་གྱི་རྣམ་པ་རྣམས་ལ་ཟག་བཅས་ཟག་མེད་འཇོག་པ་ནི། དེ་ནི་འགྲེལ་པ་དོན་གསལ་གྱི་གཞུང་ཉིད་ལས་སྒྲུབ་བྱེད་བཀོད་པའི་ཆ་ནས་ཟག་བཅས་ཟག་མེད་དེ་ལྟར་འཇོག་པ་རེད་ཟེར་བ་རེད། ལམ་ཤེས་ཀྱི་རྣམ་པ་དེ་ཟག་བཅས་ཡིན་པའི་སྒྲུབ་བྱེད་གསུངས་པ་རེད། ག་རེ་ཟེར་དུས། ཨ་ནི་གཞན་དོན་དུ་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པའི་བག་ཆགས་མ་སྤངས་པའི་ཆ་ནས་ཨ་ནི་ཟག་བཅས་ཡིན་ཟེར་བ་རེད། རྣམ་མཁྱེན་དེ་ཟག་མེད་ཤེས་པ་རེད། ག་རེ་ཟེར་ན། དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ། ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་པ་ཡིན་དུས་ཟག་མེད་ཤེས་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ལམ་ཤེས་ཀྱི་རྣམ་པ་དང་། རྣམ་མཁྱེན་གྱི་རྣམ་པ་རྣམས་ལ་ཟག་བཅས་ཟག་མེད། དཔེར་ན་ལམ་ཤེས་ཀྱི་རྣམ་པ་ལ་ཟག་བཅས། རྣམ་མཁྱེན་གྱི་རྣམ་པ་ལ་ཟག་མེད། དེ་འདྲའི་གི་ཟག་བཅས་ཟག་མེད་དུ་འཇོག་པ་ནི་འགྲེལ་པ་དོན་གསལ་གྱི་གཞུང་ཉིད་ལས་སྒྲུབ་བྱེད་བཀོད་པའི་ཆ་ནས་ཨ་ནི་ཟག་བཅས་ཟག་མེད་འཇོག་པ་ཡིན་གྱི། འགྲེལ་པ་དོན་གསལ་གཞུང་ཉིད་ལས་ཨ་ནི། དཔེར་ན་ལམ་ཤེས་ཀྱི་རྣམ་པ་ལྟ་བུ་ཡིན་ན་ཟག་བཅས་རེད། ག་རེ་ཟེར་ན་ཉོན་མོངས་པའི་བག་ཆགས་མ་སྤངས་པ་རེད་ཟེར་བ་རེད། ཨ་ནི་རྣམ་མཁྱེན་གྱི་རྣམ་པ་དེ་ཟག་མེད་རེད། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་རེད་ཟེར་བ་རེད། ད་དེ་འདྲས་བཤད་པ་རེད། བྱས་ཙང་གཞུང་ཉིད་ལས་སྒྲུབ་བྱེད་བཀོད་པའི་ཆ་ནས་ཨ་ནི་ཟག་བཅས་ཟག་མེད་དེ་ལྟར་འཇོག་པ་ཡིན་གྱི། སྔར་བཤད་པ་སྔ་མ་བཤད་པ་ལྟར་དུ་མཉམ་གཞག་ལ་ཟག་མེད། རྗེས་ཐོབ་ལ་ཟག་བཅས་དེ་ལྟར་བཤད་པ་ལྟར་ནི་མ་ཡིན་ཟེར་བ་རེད། རྒྱུ་མཚན་དེས་ན་བྱང་འཕགས་ཀྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་དང་། གཞི་ཤེས་ཀྱི་རྣམ་པ་དང་ལམ་ཤེས་ཀྱི་རྣམ་པ་རྣམས་ལ་ཟག་ད་རྒྱུ་མཚན་དེས་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་དང་བྱང་སེམས་འཕགས་པའི་རྒྱུད་ལམ་ཤེས་ཀྱི་རྣམ་པ་ལ་ཟག་བཅས་ཟེར་བའི་རྒྱུ་མཚན་ཨ་ནི་མ་འདྲ་བ་སོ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 ་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དེ་ནས། དང་པོ་བྱང་འཕགས་ཀྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ། བྱང་འཕགས་ཀྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་ལ་ཟག་བཅས་ལབ་ན་འགྲིག་གི་ཡོད་རེད། ག་རེ་རེད་ཟེར་དུས་དེ་ནས་དེ་རེད་པ། ག་ཚོད་རེད། གཞན་དོན་དུ་རྗེས་ཐོབ་ཀྱི་གནས་སྐབས་སུ་གཞན་དོན་དུ་ཤེས་པར་བྱ་བ་ཙམ་རེད་དེ་རེད། བྱས་ཙང་རྗེས་ཐོབ་ཀྱི་ཡེ་ཤེས་རེད་དེ་རེད། ཨ་ནི་ད་ལྟ་དེ་ལམ་ཤེས་ཀྱི་རྣམ་པ་དེ་ལ་ཟག་བཅས་ལབ་ན་འགྲིག་གི་ཡོད་རེད། གཞན་དོན་དུ་འཁོར་བར་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པ་བག་ཆགས་མ་སྤངས་པ་རེད། བྱས་ཙང་སྒྲུབ་བྱེད་གཉིས་པོ་དེའི་ཕྱིར་ཟེར་དུས། ཨ་ནི་བྱང་འཕགས་ཀྱི་རྒྱུད་ཀྱི་གཞི་ཤེས་ཀྱི་རྣམ་པ་དང་ལམ་ཤེས་ཀྱི་རྣམ་པ་ལ་ཟག་བཅས་བརྗོད་པའི་རྒྱུ་མཚན་ཡོད་དེ། སྒྲུབ་བྱེད་དང་པོ་དེ་ནི་རྗེས་ཐོབ་ཀྱི་ཡེ་ཤེས་ཡིན་པ་དང་། སྒྲུབ་བྱེད་གཉིས་པ་གཞན་དོན་དུ་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པ་བག་ཆགས་མ་སྤངས་པའི་ཕྱིར་ཟེར་བ་ལྟ་བུ། སྒྲུབ་བྱེད་གཉིས་པོ་དེའི་ཕྱིར་ཟེར་བ་དགོད་པར་བྱ་བ་ཡིན་གྱི། ཨ་ནི་བྱང་འཕགས་ཀྱི་རྒྱུད་གཞི་ཤེས་ཀྱི་རྣམ་པ་དེ་ཟག་བཅས་ཡིན་པའི་རྒྱུ་མཚན་འདྲ་པོ་དེ། ཆོས་མངོན་པ་མཛོད་དང་ཀུན་བཏུས་ནས་བཤད་པའི་ཟག་བཅས་ཀྱི་ཟག་བཅས་མཚན་ཉིད་ཡོད་པའི་རྒྱུ་མཚན་གྱིས་ཟག་བཅས་མཚན་ཉིད་པ་ཞིག་ད་མ་རེད་ཟེར་བ་རེད། ཟག་བཅས་མཚན་ཉིད་པ་མིན་ནོ་ཟེར་འདི་མངོན་པ་ལ་བཤད་པ་དེ་རེད་གསུངས་འདུག་ད་ད་ལྟ་དེ་བྱང་འཕགས་ཀྱི་རྒྱུད་གཞི་ཤེས་ཀྱི་རྣམ་པ་ལ་ཟག་བཅས་ཟེར་མཁན་དེ་དང་། བྱང་འཕགས་ལམ་ཤེས་ཀྱི་རྣམ་པ་ལ་ཟག་བཅས་ཟེར་རྒྱུ་དེ་ཚོ་ཨ་ནི་རྒྱུ་མཚན་གོང་དུ་བཤད་པའི་ཐོག་ནས་བཤད་པར་མ་གཏོགས། ཆོས་མངོན་པ་ནས་བཤད་པའི་ཟག་བཅས་མཚན་ཉིད་པ་དེ་མ་རེད་ཟེར་བ་རེད། མངོན་པ་མཛོད་དང་ཀུན་བཏུས་ནས་བཤད་པའི་ཟག་བཅས་མཚན་ཉིད་པ་དེ་བྱང་འཕགས་ཀྱི་གཞི་ཤེས་རྣམ་པ་དེའང་མ་རེད་ལ། ལམ་ཤེས་ཀྱི་རྣམ་པ་དེའང་མ་རེད་ཟེར་བ་རེད། ཁོ་གཉིས་རྒྱུ་མཚན་སོ་སོར་བཤད་པ་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ་ཟེར་བ་རེད། ཁ་ཅིག་བྱང་འཕགས་ཀྱི་ལམ་ཤེས་ཀྱི་རྣམ་པ་36་ཆོས་ཅན། ད་ང་རང་ཚོ་གི་རང་ལུགས་བཞག་པའི་སྐབས་སུ་ད་ལྟ་བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་པོ་དེ་ཟག་བཅས་ཡིན་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པའི་བག་ཆགས་མ་སྤངས་པ་རེད་ཟེར་དགོས་རེད། འདི་ལ་རྟགས་གསལ་བཏང་གི་ཡོད་རེད། བྱང་འཕགས་ཀྱི་ལམ་ཤེས་ཀྱི་རྣམ་པ་36་ཆོས་ཅན། ཁྱོད་ཟག་བཅས་ཟེར་བའི་རྒྱུ་མཚན་མེད་པར་ཐལ། ཆོས་ཅན། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་པོ་དེ་ཟག་བཅས་ཁོ་རང་རྩ་ནས་མ་ཡིན་པའི་ཕྱིར་ཟེར་བ་རེད། ཁོས་ཀྱི་ཐལ་འགྱུར་གཅིག་བཏང་བ་རེད། ཡང་ཐལ་འགྱུར་གཉིས་པ་དེ། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་དེ་ཆོས་ཅན། ཆོས་ཅན་ཁྱོད་ལ་ཟག་མེད་བརྗོད་པའི་རྒྱུ་མཚན་ཡོད་པར་ཐལ་ཟེར་བ་རེད། ཆོས་ཅན། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་ཁྱོད་རང་དོན་དུ་མཉམ་གཞག་ཏུ་བསྒོམ་པར་བྱ་བ་ཡིན་པའི་ཕྱིར། དེ་འདྲ་ཡིན་པའི་ཕྱིར་ཟེར། ད་ཁོས་འདི་ཟེར་དགོས་རེད། ཐལ་འགྱུར་དང་པོའི་སྐབས་སུ་ང་རང་ཚོ་གི་འདི་ལ་རོ། དེ་ནས་བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་དེ་ཟག་བཅས་རེད་ལབ་རེད། ཨ་ནི་ཁོས་ཟེར་དུས་ཟག་བཅས་རྩ་ནས་མ་རེད། ཟག་བཅས་རྩ་ནས་མ་རེད། ག་རེ་ཟེར་ན། ཟག་བཅས་ཡིན་པའི་རྒྱུ་མཚན་སྐོར་རྩ་ནས་མི་འདུག་ཟེར་གོ་རེད། ད་འདི་གཙོ་བོ་བསམ་བློ་གཏོང་ས་འདྲ་དེ་ཆོས་མངོན་པ་ལ་བསམ་བཏང་སོང་རེད། ཡང་ཁོ་གིས་ཟེར་གྱི་ཡོད་རེད། ད་ལྟ་དེ་གཅིག་རེད། ཆོས་ཅན། བྱང་འཕགས་རྒྱུད་ཀྱི་ལམ་ཤེས་རྣམ་པ་36་པོ་དེ་ཟག་མེད་རེད་ཟེར་གོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་དོན་དུ་མཉམ་གཞག་ཏུ་བསྒོམ་པར་བྱ་བའི་མཁྱེན་པ་རེད་ཟེར་བ་དེ་ཟག་མེད་རེད་ཟེར་བ་ད་དེ་རྒྱུ་མཚན་འདི་ལབ་དགོས་རེད། བྱས་ཙང་དེ་གཉིས་ཀར་གྱི་ང་རང་ཚོ་རང་ལུགས་དེ་རྟགས་གསལ་བཏང་དགོས་རེད། བྱས་ཙང་དེ་ཆོས་ཅན་ཟེར་ན། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་པོ་དེ་ཆོས་ཅན། ཆོས་ཅན། ཁྱོད་ལ་ཟག་མེད་ཅེས་པའི་རྒྱུ་མཚན་ཡོད་པར་ཐལ་ཟེར། ཆོས་ཅན། ཁྱོད་རང་དོན་དུ་མཉམ་གཞག་ཏུ་བསྒོམ་པར་བྱ་བའི་མཁྱེན་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་ཁྱོད་ལ་ཟག་མེད་བརྗོད་པའི་རྒྱུ་མཚན་ཡོད་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་མིན་པར་ཐལ་ཟེར། ད་མིན་པར་ཐལ་ཟེར། དེ་ནས། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཀྱི་རྣམ་པ་36་ཆོས་ཅན། ཁྱོད་ཟག་མེད་མ་ཡིན་པར་ཐལ། ཆོས་ཅན། ཁྱོད་ལ་ཟག་བཅས་ཞེས་བརྗོད་པའི་རྒྱུ་མཚན་རྣམ་དག་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ད་རྟགས་གསལ་བཏང་དགོས་རེད། ད་འདུ་རེ་རྟགས་གསལ་འདྲ་བོ་དེ་སྐོར་ར་རྒྱབ་བཏང་ཡོང་བ་རེད། དོན་དག་དེ་ཞེ་དྲག་མེད་དེ་ངས་ཅིག་ལ། དེ་ལ་ང་རང་ཚོ་ལན་སྤྲད་པ་རེད། ཐལ་འགྱུར་སྔ་མ་ཕྱི་མ་གཉིས་ཀ་ལ་ཁྱབ་པ་མི་འདུག་ཟེར་བ་རེད། ཐལ་འགྱུར་དང་པོ་དེ་རེད་བ། ཐལ་འགྱུར་དང་པོ། ལམ་ཤེས་ཀྱི་རྣམ་པ་36་ཆོས་ཅན། ཁྱོད་ལ་ཟག་བཅས་བརྗོད་པའི་རྒྱུ་མཚན་མེད་པར་ཐལ། ཁྱོད་ཟག་བཅས་མིན་པའི་ཕྱིར་ཟེར་བའི་དེ་ནས་རྟགས་གསལ་བཏང་བ་རེད་བ། དེ་ལ་ཁྱབ་པ་ཡོད་མ་རེད་ཟེར། ཁྱོད་མངོན་པ་ནས་བཤད་པའི་ཟག་བཅས་མ་ཡིན་ན། ཁྱོད་ཟག་བཅས། ཁྱོད་ཟག་བཅས་ཀྱི། ཁྱོད་ཟག་བཅས། ཁྱོད་ཟག་དེ་རེད་བ། འདི་ཁྱོད་རང་ངོ་བོའི་ཐོག་ནས་དེ་ལྟར་ཁོའི་རྟགས་གསལ་དང་པོ་དེ་རེད། ད་བྱང་འཕགས་ཀྱི་ལམ་ཤེས་རྣམ་པ་36་ཆོས་ཅན། ཁྱོད་ལ་ཟག་བཅས་ཟེར་བའི་རྒྱུ་མཚན་མེད་པར་ཐལ། ཁྱོད་ཟག་བཅས་མ་ཡིན་པའི་ཕྱིར་ཟེར་ན། ཁྱོད་རང་རང་གི་ངོ་བོ་དེ་ཟག་བཅས་རྩ་ནས་མ་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ། རང་གི་ངོ་བོ་ཟག་བཅས་མ་ཡིན་ན་ཡང་། ཟག་བཅས་བརྗོད་པའི་རྒྱུ་མཚན་ཡོད་རེད་ཟེར་བ་རེད། བྱས་ཙང་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་ན། ཁོས་མ་ཁྱབ། ཁོས་ཐལ་འགྱུར་དེ་མ་ཁྱབ་ཟེར་བ་རེད། ཆོས་ཅན། ཁྱོད་ཀྱི་ངོ་བོ་དེ་ཟག་བཅས་མ་ཡིན་ན་ཡང་། ཆོས་ཅན། ཁྱོད་ལ་ཟག་བཅས་ཟེར་བརྗོད་པའི་རྒྱུ་མཚན་ཡོད་རེད་ཟེར་བ་རེད། བྱས་ཙང་ཁྱབ་པ་མི་འདུག་གལ་སྲིད་ཁྱབ་ན། འོ་ན་གཞུང་ཤེར་ཕྱིན་ཆོས་ཅན། གཅིག་པ་གཅིག་གི་ནང་། འོ་ན་གཞུང་ཤེར་ཕྱིན་ཆོས་ཅན། ཁྱོད་ལ་ཤེར་ཕྱིན་བརྗོད་པའི་རྒྱུ་མཚན་རྩ་ནས་མེད་པར་ཐལ། གཞུང་ཤེར་ཕྱིན་ཁྱོད་ཤེར་ཕྱིན་ངོ་མ་དེ་མ་ཡིན་པའི་ཕྱིར་ཟེར་བ་དེ་རེད། ཁྱོད་དེ་མ་ཡིན་པའི་ཕྱིར་ཟེར་ན། གཞུང་ཤེར་ཕྱིན་ཁྱོད་ཤེར་ཕྱིན་ངོ་མ་དེ་མ་ཡིན་པའི་ཕྱིར་ཟེར། ཅེས་གཅིག་པ་གཅིག་རེད། ཁྱོད་ཟག་བཅས་མ་ཡིན་པའི་ཕྱིར་ཟེར་ན། ཁྱོད་ཟག་བཅས་ངོ་མ་མ་ཡིན་པའི་ཕྱིར་ཟེར་བ་དང་། ཁྱོད་རང་གི་ངོ་བོ་ཟག་བཅས་མ་ཡིན་པའི་ཕྱིར་ཟེར་གཅིག་པ་རེད། འདི་ལྟར་ཁྱབ་པ་མི་འདུག་ད་ལྟ་དེ་གཞུང་ཤེར་ཕྱིན་དེ། ཤེར་ཕྱིན་ངོ་མ་མ་ཡིན་ན་ཡང་ཤེར་ཕྱིན་བརྗོད་པའི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། ཤེར་ཕྱིན་བརྗོད་བྱར་བྱས་པ་རེད་ལབ་ན། འོ་ན་གོང་དེ་ལ་ཁྱད་པར་ཡོད་རེད། དེ་ནས་ཆོས་ཅན་དེ་ཟག་བཅས་ངོ་མ་མ་ཡིན་ན་ཡང་ཟག་བཅས་བརྗོད་པའི་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་དུས་གཞན་དོན་དུ་འཁོར་བར་སྐྱེ་བ་ལེན་པའི་རྒྱུ་ཨ་ནི་ཉོན་མོངས་པའི་བག་ཆགས་མ་སྤངས་པ་རེད་ཟེར་བ་དེ་ལ་ཕྱིན་པ་རེད། བྱས་ཙང་དེ་ནི་ཁྱབ་པ་མི་འདུག་ཟེར། ཐལ་འགྱུར་གཉིས་པ་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་ཆོས་ཅན། ཁྱོད་ལ་ཟག་བཅས་བརྗོད་པའི། ཁྱོད་ལ་ཟག་མེད་བརྗོད་པའི་རྒྱུ་མཚན་ཡོད་པར་ཐལ། ཁྱོད་རང་དོན་དུ་བསྒོམ་པར་བྱ་བའི་མཁྱེན་པ་ཡིན་པའི་ཕྱིར། འདོད་ན་མིན་པར་ཐལ། ཁྱོད་ལ་ཟག་བཅས་བརྗོད་པའི་རྒྱུ་མཚན་ཡོད་པའི་ཕྱིར། དེ་འདྲའི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་ཡོད་ན་ཨ་ནི་འདིའི་སྟེང་དུ་ཡང་ཁྱབ་པ་བཟུང་དགོས་རེད། འོ་ན་དཔེར་ན་ཁྱབ་ན་ཐེག་ཆེན་སེམས་བསྐྱེད་ཆོས་ཅན། ཁྱོད་ལ་སེམས་བྱུང་བདུན་པ་ཞེས་བརྗོད་པའི་རྒྱུ་མཚན་མེད་པར་ཐལ། དེ་ནས་ཆོས་ཅན། ཁྱོད་ལ་གཙོ་བོ་སེམས་ཞེས་པའི་རྒྱུ་མཚན་ཡོད་པའི་ཕྱིར་ཟེར་བ་རེད། ད་དེ་རེད་བ། དེ་ནས་འདོད་ཟེར་བ་ཡིན་ན། འདོད་ཟེར་བ་ཡིན་ན་དེ་ནས་ད་འདོད་ཟེར་བ་ཡིན་ན་དཔེར་ན་ག་སོ་རེད། ཁྱོད་ལ་སེམས་བྱུང་བདུན་པ་ཞེས་པའི་རྒྱུ་མཚན་མེད་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། དེ་ནི་ད་ལྟ་དེ་སེམས་བསྐྱེད་ཆོས་ཅན། དེ་ནི་ཁྱོད་ལ་སེམས་བྱུང་བདུན་པ་ཞེས་པའི་རྒྱུ་མཚན་མེད་པ་དེ་མིན་པར་ཐལ། མེད་པ་དེ་མིན་པར་ཐལ། དེ་ནི་ཁྱོད་ལ་སེམས་བྱུང་བདུན་པ་ཞེས་པའི་བརྗོད་པའི་རྒྱུ་མཚན་ཡོད་པའི་ཕྱིར་ཏེ། ཡོད་པའི་ཕྱིར་ཏེ། ཁྱོད་བདུན་པ་སེམས་བསྐྱེད་དེ་བདུན་པ་ཡིན་པར་དེ་ནི་སློབ་དཔོན་དབྱིག་གཉེན་གྱིས་བཞེད་པའི་ཕྱིར་ཟེར་ན་ཐལ་འགྱུར་དེ་འདྲ་བཏང་རྒྱུ་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ག་ནང་བཞིན་བྲམ་ཟེ་ཁྱེའུ་རྣ་ཉག་ཆོས་ཅན། ཁྱོད་ལ་སེང་གེ་ཞེས་པའི་རྒྱུ་མཚན་མེད་པར་ཐལ། ཁྱོད་ལ་མི་ཞེས་བརྗོད་པའི་རྒྱུ་མཚན་ཡོད་པའི་ཕྱིར། གཅིག་པ་གཅིག་རྐྱང་རེད། ད་དང་པོ་འགྲོ་སྟངས་འདི་བསྡུས་སོང་རེད་བ། ཨ་ནི་བྲམ་ཟེ། དེ་ནས་བྲམ་ཟེ་ཁྱེའུ་རྣ་ཉག་ཆོས་ཅན། ཁྱོད་ལ་སེང་གེ་ཞེས་པའི་རྒྱུ་མཚན་མེད་པར་ཐལ། མེད་པར་ཐལ། དེ་ནས་བྲམ་ཟེ་ཁྱེའུ་རྣ་ཉག་ཁྱོད་ལ་སེང་གེ་ཞེས་མི་ཞེས་བརྗོད་པའི་རྒྱུ་མཚན་རྣམ་དག་ཡོད་པའི་ཕྱིར། ཁྱབ་པ་རྣམས་རིམ་པ་བཞིན་དུ་ཁྱོད་རང་ཁས་བླངས་སོང་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་སྙིང་དོན་འདྲ་པོ་དེ། ཁོ་རང་གི་ངོ་བོ་ཟག་བཅས་མ་ཡིན་ན་ཡང་། ཟག་བཅས་ཞེས་པའི་རྒྱུ་མཚན་ཡོད་ཆོག་གི་རེད་ཟེར་གི་རེད། དེ་རེད་དེ་རེད་དེ་བ་དེ་རེད། ཨ་ནི་རང་དོན་དུ་དེ་རང་དེ་རེད་བ་ག་དེ་རེད། ཁྱོད་ལ་ཟག་བཅས་བྱེད་པའི་རྒྱུ་མཚན་ཡིན་ན། ཁྱོད་ངོ་བོ་དེ་ཟག་མེད། ཁྱོད་ངོ་བོ་དེ་ཟག་བཅས་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། དེ་འདི་ཆགས་ཀྱི་མ་རེད། བྱས་ཙང་ཁྱབ་ན་གོ་བ་གི་ཐལ་འགྱུར་དེ་ཚོ་ལ་ལན་སྤྲད་དགོས་རེད་ཟེར་བ་རེད། ད་དེ་ནས་སངས་རྒྱས་རྣམས་ལ་ལྷག་པར་བྱ་ཞེས་པའི་སྐབས་སུ་ངག་དོན་ལ་དགག་བྱ་གཉིས་ཡོད་པ་ལས་དང་པོ་དགག་པ་ལ་ཁ་ཅིག་ངག་དོན་རེད། སྦྱོར་བ་སྒོམ་པ་པོའི་གང་ཟག་ཆོས་ཅན། ཁྱོད་ལ་རྣམ་པ་བཞི་ཡོད་པ་ཡིན་ཏེ་ཟེར། ད་སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། ཨ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད། སྦྱོར་བ་སྒོམ་པ་པོའི་གང་ཟག་སྦྱོར་བ་སྒོམ་མཁན་གྱི་གང་ཟག་ཅིག་འདིར་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཟེར་ན། སྦྱོར་བ་སྒོམ་མཁན་གྱི་གང་ཟག་ཆོས་ཅན། ཁྱོད་ལ་དབྱེ་ན་རྣམ་པ་སྟེ་རིགས་བཞི་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར། རིགས་བཞི་པོ་དེ་ག་རེ་རེད་ཟེར། ཁྱོད་ལ་ཤེར་ཕྱིན། ཁྱོད་ལ་ཤེར་ཕྱིན་དེ་ནི་ཉན་པའི་རྟེན་གྱི་གང་ཟག་ཟེར་ན། སྦྱོར་བ་སྒོམ་མཁན་གྱི་གང་ཟག་ཡིན། དེ་རེད་བ། ཁྱོད་ལ་ཤེར་ཕྱིན་གྱི་ཚིག་ཉན་པའི་རྟེན་གྱི་གང་ཟག་ཟེར་ན། ཤེར་ཕྱིན་ཨ་མཆོག་ལ་ཉན་མཁན་གྱི་གང་ཟག་ཟེར་བ་རེད། དེའི་ཚིག་བློ་ལ་འཛིན་པའི་རྟེན་གྱི་གང་ཟག་ཟེར་ན། ཤེར་ཕྱིན་གྱི་ཚིག་མ་བརྗེད་པར་བློ་ལ་ཉར་མཁན་གྱི་གང་ཟག་ཟེར་བ་རེད། ཨ་ནི་དེའི་དོན་མི་བརྗེད་པར་འཛིན་པ་ཟེར་ན། ཤེར་ཕྱིན་གྱི་དོན་དག་དེ་ཚོ་བརྗེད་མ་བཅུག་པར་སེམས་ཐོག་ལ་ཉར་མཁན་གྱི་གང་ཟག་ཟེར་བ་རེད། གསུམ་བྱས། དེའི་དོན་ཚུལ་བཞིན་དུ་ཡིད་ལ་བྱེད་པའི་རྟེན་གྱི་གང་ཟག་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྒོམ་མཁན་གྱི་གང་ཟག་ཟེར། དེ་འདྲའི་དེ་ནི་གང་ཟག་བཞི་པོ་རྣམས་ཡོད་པའི་ཕྱིར་ཟེར་བ་རེད། འདི་ངག་དོན་དེ་མ་བྱུང་བ་རེད། ཚིག་ཉན་མཁན་གྱི་གང་ཟག་ཚིག་བློ་ལ་ཟིན་མཁན་གྱི་གང་ཟག་དེ་ནས་ཚིག་དོན་ལ་ཉར་མཁན་གང་ཟག་ཚང་མ་སྒོམ་མཁན་ལ་སྒོམ་པ་པོའི་གང་ཟག་ལ་སྦྱར་སོང་ལ་དེ་མ་བྱུང་བ་རེད། འདི་ཚོ་ཐོས་བསམ་རེད་འདོད་རེད། དང་པོ་གཉིས་པ་གསུམ་པ་ཚོ་ཐོས་བསམ་བྱེད་པའི་གང་ཟག་རེད་འདོད་རེད། སྒོམ་མཁན་གྱི་གང་ཟག་མ་རེད་དེ། ཁོས་ཚང་མ་སྒོམ་པ་པོའི་གང་ཟག་ལ་སྦྱར་སོང་དེ་མ་བྱུང་བ་རེད། འདི་ངག་དོན་དེ་ནོར་རྒྱུ་དེ་རྟགས་དེ་ནོར་སོང་བ་རེད། ཆོས་ཅན། ཆོས་ཅན་དེ་ཧ་ལམ་གྱིས་འགྲིག་པ་རེད། སྒྲུབ་ཆོས་ཏག་ཏག་པ་རེད། འདི་ལ་རྟགས་དེ་ནོར་སོང་བ་རེད། ག་རེ་ཟེར་ན། སྦྱོར་བ་སྒོམ་པ་པོའི་གང་ཟག་ལ་ཤེར་ཕྱིན་གྱི་ཚིག་ཉན་པའི་གང་ཟག་ཟེར་འགལ་བ་རེད་དེ་རེད། སྒོམ་མཁན་དང་ཐོས་བསམ་ཅན་གང་ཟག་གཉིས་པོ་དེ་རྦད་འགལ་བ་རེད་དེ་རེད། ཁོས་ཀྱི་ཐོས་བསམ་བྱེད་མཁན་གང་ཟག་དེ་སྒོམ་མཁན་གྱི་གང་ཟག་ལ་སྦྱར་སོང་ལ་དེ་མ་བྱུང་བ་རེད། ཁྱོད་ལ་ཟེར་ན། སྦྱོར་བ་སྒོམ་པ་པོའི་གང་ཟག་ཁྱོད་ལ་ཤེར་ཕྱིན་གྱི་ཚིག་ཉན་པའི་རྟེན་གྱི་གང་ཟག་ཤེར་ཕྱིན་དེའི་ཚིག་བློ་ལ་འཛིན་པའི་རྟེན་གྱི་གང་ཟག་ཤེར་ཕྱིན་དེའི་དོན་མི་བརྗེད་པར་འཛིན་པའི་རྟེན་གྱི་གང་ཟག་ཤེར་ཕྱིན་དེ་ཚུལ་བཞིན་ཡིད་ལ་བྱེད་པའི་རྟེན་གྱི་གང་ཟག་རྣམས་ཡོད་པའི་ཕྱིར་ཟེར་སྦྱར་སོང་བ་རེད། ད་ཁོ་ནོར་ཡ་ག་རེ་ནོར་བ་རེད་ཟེར་ན། ཐོས་བསམ་བྱེད་པའི་གང་ཟག་དང་། དེ་ནས་སྒོམ་མཁན་གྱི་གང་ཟག་གཉིས་པོ་དེ་གཅིག་པ་བཟོས་སོང་བ་རེད། ག་རེ་ཟེར་ན་ཐོས་བསམ་བྱེད་པའི་གང་ཟག་དེ་སྒོམ་པ་པོའི་གང་ཟག་མ་རེད། ཁོ་གཉིས་གཅིག་ཏུ་སྦྱར་སོང་བ་ཡིན་དུས་དེ་མ་བྱུང་བར་དེ་ངག་དོན་དེ། ད་འདི་ལ་རྟགས་གསལ་གྱིས་བཏང་བར་འོ་ན། གཞུང་ཤེར་ཕྱིན་ཉན་པ་པོའི་རྟེན་གྱི་གང་ཟག་ཡིན་ན་ཟེར་ན། གཞུང་ཤེར་ཕྱིན་ཨ་མཆོག་ལ་ཉན་མཁན་ཡིན་ན་ཟེར་བ་རེད། ཨ་ནི་སྦྱོར་བ་སྒོམ་པ་པོའི་གང་ཟག་ཡིན་དགོས་པར་ཐལ་ཟེར་ན། དེ་ནི་ཏིང་ངེ་འཛིན་སྒོམ་མཁན་གྱི་གང་ཟག་ཡིན་པར་ཐལ་ཟེར་བའི་དོན་དག་རེད། གཞུང་ཤེར་ཕྱིན་ཨ་མཆོག་ལ་ཉན་མཁན་གྱི་གང་ཟག་ཡིན་ན། གཞུང་ཤེར་ཕྱིན་དེ་ནི་སྒོམ་མཁན་གྱི་གང་ཟག་ཡིན་དགོས་པར་ཐལ། ཁྱོད་རང་གི་དེ་ནི་ངག་དོན་གྱི་སྦྱོར་བ། དཔེར་ན་ད་ལྟ་དེ། དེ་ནི་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཆོས་ཅན་ནི་ཁྱོད་ལ་རྣམ་པ་བཞི་ཡོད་དེ། ཁྱོད་ལ་ཤེར་ཕྱིན་གྱི་ཚིག་ཉན་པའི་དེའི་ཚིག་བློ་ལ་འཛིན་པའི་དེའི་དོན་མི་བརྗེད་པར་འཛིན་པའི་དེའི་དོན་ཚུལ་ཡིད་ལ་བྱེད་པའི་གང་ཟག་རྣམས་ཡོད་པའི་ཕྱིར་ཞེས་པའི་སྦྱོར་བ་ངག་དོན་གྱི་སྦྱོར་བ་དེ། དེ་ནི་སངས་རྒྱས་རྣམས་ལ་ལྷག་པར་བྱེད་ཞེས་པའི་གཞུང་དེའི་སྦྱོར་བ་རྣམ་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རེད། དེ་ནི་འདོད་ཟེར་བ་ཡིན་ན་ད་གཞུང་ཤེར་ཕྱིན་ཉན་པ་པོའི་རྟེན་གྱི་གང་ཟག་ན་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཡིན་པར་ཐལ། འདོད་དོ་ཟེར་བ་ཡིན་ན་ད་འདི་རེད། ཤེར་ཕྱིན་ལ་ཐོས་བསམ་བྱེད་པའི་རྟེན་གྱི་གང་ཟག་ཡིན་ན་ཟེར་ན་ཤེར་ཕྱིན་ལ་ཐོས་བསམ་བྱེད་མཁན་གང་ཟག་དང་ཟེར། དེ་ནི་ཤེར་ཕྱིན་དེ་སྒོམ་པ་པོའི་རྟེན་གྱི་གང་ཟག་ཟེར་ན་ཤེར་ཕྱིན་སྒོམ་མཁན་རེད། ཨ་ནི་ཤེར་ཕྱིན་ལ་ཐོས་བསམ་བྱེད་མཁན་གང་ཟག་དེ་ཤེར་ཕྱིན་སྒོམ་མཁན་གྱི་གང་ཟག་ཡིན་དགོས་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར། རྩ་བའི་ཐལ་འགྱུར་གཞུང་ཤེར་ཕྱིན་ཉན་པ་པོའི་རྟེན་གྱི་གང་ཟག་ཡིན་ན་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཡིན་པར་འདོད་པའི་ཕྱིར་ཟེར། དེ་འདོད་པའི་ཕྱིར་ཟེར། ད་འདོད་ན་ཟེར་དུས། ཤེར་ཕྱིན་ལ་ཐོས་བསམ་བྱེད་པའི་གང་ཟག་ཡིན་ན་དེ་སྒོམ་པ་པོའི་གང་ཟག་ཡིན་དགོས་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན་ཟེར་དུས། དེ་ནི་ཤེར་ཕྱིན་ཐོས་བསམ་བྱེད་མཁན་གང་ཟག་ནི་ཤེར་ཕྱིན་སྒོམ་མཁན་གྱི་གང་ཟག་ཡིན་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ལ་ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ། དེ་ནས་ དང་པོར་ཐོས་པ་བྱས། བར་དུ་བསམ་པ་བྱས། ཐ་མར་སྒོམ་པ་བྱས་པའི་ཐོས་བསམ་སྒོམ་གསུམ་རིམ་བཞིན་དུ་བྱེད་པའི་གང་ཟག་ཅིག་དེ་རིམ་བཞིན་དུ་བྱེད་པའི་གང་ཟག་ཅིག་རྩ་བ་ནས་གཞི་མ་གྲུབ་པར་ཐལ་ཟེར་བ་རེད། ཤེར་ཕྱིན་ལ་ཐོས་བསམ་བྱེད་པའི་གང་ཟག་ད་ག་རང་ཤེར་ཕྱིན་གྱི་དོན་སྒོམ་མཁན་གང་ཟག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། སྤྱིར་བཏང་ནི། ཐོས་བསམ་སྒོམ་གསུམ་ཅིག་ཅར་དུ་བྱེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དབང་པོ་རྣོན་པོ་ལྟ་བུ། མང་ཆེ་ཐོས་བསམ་སྒོམ་གསུམ་རིམ་ཅན་དེ་བྱེད་ཀྱི་ཡོད་རེད། དཔེར་དབང་པོ་རྟུལ་པོ་ཡིན་ན་དང་པོར་ཤེར་ཕྱིན་ལ་ཐོས་པ་བྱེད། དེ་དུས་སྒོམ་གྱི་ཡོད་མ་རེད། དེ་ནས་བསམ་པ་བྱེད། དེ་དུས་སྒོམ་གྱི་ཡོད་མ་རེད། བསམ་པའི་དོན་ཐག་བཅད་པ་དེར་རྩེ་གཅིག་ཏུ་བློ་ལ་བཞག་གི་ཡོད་རེད། དེ་དུས་སྒོམ་གྱི་ཡོད་རེད། འདིའི་སྐབས་སུ་ཐོས་བསམ་བྱེད་མཁན་དང་སྒོམ་མཁན་གཉིས་གཅིག་ཙིག་དེ་མ་བྱུང་ཟེར་བ་རེད། བྱས་ཙང་སྦྱོར་བ་དེ་འགྲིག་མི་འདུག་ཟེར་བ་རེད། ད་ང་རང་ཚོ་ཐལ་འགྱུར་དེ་བཏང་དུས་ཁོ་ན་རེ་ཁོས་ལན་སྤྲད་པར་ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁོའི་ཐལ་འགྱུར་ལ་ཁྱབ་པ་མི་འདུག་གལ་སྲིད་ཁྱབ་པ་ཡིན་ན་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། དེ་འདི་ལ་ལན་ཁྱེར་ཤོག་ཟེར། ཁོ་ན་རེ་ཟེར་ན་ཐལ་འགྱུར་ལན་སྤྲད་པར་ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར། ཁོས་ཁྱབ་པ་ཡོད་ན་འདི་ལ་ལན་ཁྱེར་ཤོག་ཟེར་བ་རེད། ཡང་ང་ཚོ་ལ་ཅིག་བཏང་བ་རེད། འོ་ན་ཤེར་ཕྱིན་ཉན་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁོ་ད་ཁོས་གི་ཟེར་དུས་ཁོས་གི་ག་རེ་ཟེར་ཤེར་ཕྱིན་ཁོས་གི་ཟེར་དུས་ག་ལ། དེ་ནས་ཤེར་ཕྱིན་འདིར་བ་ཁ་སོ་རེ་ཤེར་ཕྱིན་ཡོད་ན། ཤེར་ཕྱིན་ཡོད་ན་ཤེར་ཕྱིན་སྒོམ་པ་པོའི་གང་ཟག་ཡིན་པས་ཁྱབ་པ་ཁས་ལེན་དགོས་རེད། ཁོས་གི་ཤེར་ཕྱིན་ཉན་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཤེར་ཕྱིན་དེ་སྒོམ་པའི་གང་ཟག་ཡིན་པར་ཐལ། ཤེར་ཕྱིན་དེ་རྒྱུད་ལ་ཤེར་ཕྱིན་རྒྱུན་ལྡན་གྱི་རྟེན་གྱི་གང་ཟག་ཡིན་པའི་ཕྱིར་ཟེར་ན་ཤེར་ཕྱིན་རྒྱུད་ལ་ཡོད་པའི་གང་ཟག་ཡིན་པའི་ཕྱིར་ཟེར་དགོས་རེད། མདོར་ན་དེ་རེད། ཤེར་ཕྱིན་རྒྱུད་ལ་ཡོད་པའི་གང་ཟག་ཡིན་ན་ཤེར་ཕྱིན་སྒོམ་པ་པོའི་གང་ཟག་ཡིན་པས་ཁྱབ་པ་ཡོད་མ་རེད་དེ། ཁོས་ཁྱབ་པ་སྒྲུབ་འགྲོ་དགོས་རེད། ད་ཁོས་ཟེར་དུས། ཁྱོད་རང་གི་དེ་ནས་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། གལ་སྲིད་ཁྱབ་པ་ཡོད་པ་ཡིན་ན་ཨ་ནི་ཤེར་ཕྱིན་ཉན་མཁན་གྱི་བྱང་སེམས་ཚོགས་ལམ་པ་དེ་ཨ་ནི། ཁོས་ཁྱབ་པ་མི་འདུག་ཟེར་བ་ད་ཁོས་ཁྱབ་ན་ཟེར་བའི་དོན་དག་མ་རེད། ག་རེ། ཁོས་ཁོ་ན་རེ་ཟེར་དོན་དག་འདི་རེད་ཡིན། ཁྱོད་རང་གི་ཐལ་འགྱུར་འདི་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན་ང་ཚོའི་གི་གཞུང་གི་སྦྱོར་བ་དེ་ལ་ཁྱབ་པ་ཏག་ཏག་ཁོ་རང་ཡོད་ཟེར་བ་རེད། ཁོས་འདི་རེད། མ་ཁྱབ་ཁྱབ་ན་ཟེར་བའི་དོན་དག་མ་རེད་ཤག་ཁོ་ན་རེ་ཟེར་ཁོས་ཟེར་དུས་ཁྱེད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། ཡིན་ན་ཡང་ངས་ཀྱི་སྔར་བཀོད་ཟིན་པའི་སྦྱོར་བ་དེ་ལ་ཁྱབ་པ་ཏག་ཏག་ཁོ་རང་ཡོད་རེད་ཟེར་བ་རེད། ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནས་ངས་ཀྱི་གཞུང་ཤེར་ཕྱིན་ཉན་མཁན་གྱི་ཤེར་ཕྱིན་ཉན་མཁན་དེ་སྒོམ་པ་པོའི་གང་ཟག་ཡིན་ཟེར་ངས་དམ་བཅའ་བཞག་པ་རེད། དེ་སྒོམ་པ་པོའི་གང་ཟག་རེད་དེ་ཡོད་རེད་ཟེར། ཤེར་ཕྱིན་ཉན་མཁན་གང་ཟག་དེ་སྒོམ་པ་པོའི་གང་ཟག་རེད། ག་རེ་རེད་ཟེར་ན། ཁོའི་རྒྱུད་ལ་ཤེར་ཕྱིན་ཡོད་རེད་ཟེར་བ་རེད། ད་འདི་བཤད་དོན་འདི་སྡུག་ཏུ་ཕྱིན་པ་རེད། ད་ཁོ་ན་རེ་ཟེར་དུས་ག་ལ་ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་མ་གཏོགས་ངས་སྔར་བཀོད་ཟིན་པའི་སྦྱོར་བ་དེ་ལ་ཁྱབ་པ་ཏག་ཏག་ཁོ་རང་ཡོད་ཟེར་དགོས་རེད། ག་རེ་རེད་ཟེར་དུས་ག་ལ་ངས་སྔོན་མ་ཤེར་ཕྱིན་ཉན་པའི་བྱང་སེམས་ཚོགས་ལམ་པ་དེ། དེ་ནས་ཤེར་ཕྱིན་དེ་སྒོམ་པའི་གང་ཟག་ལ་ཁས་བླངས་པ་ཡིན་ཟེར་བ་རེད། ཁས་བླངས་པ་དེ་ཏག་ཏག་ཁོ་རང་རེད་དེ་ཡོད་རེད། ག་རེ་ཟེར་ན་རྒྱུ་མཚན་ཤེར་ཕྱིན་དེ་རྒྱུན་ལྡན་གྱི་རྟེན་གྱི་གང་ཟག་ཡིན་པའི་ཕྱིར་ཟེར་ན་ཤེར་ཕྱིན་རྒྱུད་ལ་ཡོད་པའི་གང་ཟག་རེད་ཟེར་བ་རེད། བྱས་ཙང་ངེད་ཀྱི་སྦྱོར་བ་དེ་ལ་ཁྱབ་པ་ཡོད་ཟེར་བ་རེད། ད་འདི་ང་རང་ཚོར་ཁྱབ་ཀྱི་ཡོད་མ་རེད། ཤེར་ཕྱིན་རྒྱུད་ལ་ཡོད་པའི་གང་ཟག་ཡིན་ན་ཤེར་ཕྱིན་སྒོམ་པ་པོའི་གང་ཟག་ཡིན་པའི་ཁྱབ་པ་ཡོད་མ་རེད། ད་བྱས་ཙང་དེ་ད་ཕར་ལན་སྤྲད་དུས་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱོད་རང་གི་ཐལ་འགྱུར་དེ་ད་དུང་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གི་ཤེར་ཕྱིན་རྒྱུད་ལ་ཡོད་པའི་གང་ཟག་ཡིན་ན་ཤེར་ཕྱིན་སྒོམ་པ་པོའི་གང་ཟག་ཡིན་པའི་ཁྱབ་པ་ཁས་བླངས་སོང་བ་འདི་ག་པར་ཁྱབ་ཀྱི་རེད་ཟེར། གལ་སྲིད་ཁྱབ་ཀྱི་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཅན། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་སྒོམ་པ་པོའི་གང་ཟག་ཡིན་པར་ཐལ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་རྒྱུན་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲས་ཁྱབ་ན། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལ་ཨ་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ་ཡིན་དུས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་སྒོམ་མཁན་གང་ཟག་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ཁྱབ་ན་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཅན། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ཡང་ནས་ཡང་དུ་སྒོམ་པ་པོའི་གང་ཟག་ཡིན་པར་ཐལ། སངས་རྒྱས་ཤཱཀྱ་ཐུབ་པ་དེས་ཨ་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་རྒྱུན་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཏེ། ཨ་ནི་དེ་ག་སོ་རེད། ཤེར་ཕྱིན་གྱི་དོན་མཐར་ཐུག་རྟོགས་པའི་གང་ཟག་དེ་ཡིན་པའི་ཕྱིར། རྟགས་ཁྱབ་ཁས་ཟེར་བ་རེད། དེ་ནི་ཧ་ཅང་ཐལ་འགྲོ་གི་རེད་བ། དེ་ནི་ལམ་ལ་གནས་པའི་གང་ཟག་ཆགས་པ་དེ་འདྲ་མ་རེད་ཟེར་བ་རེད། ད་དེ་རེད། ད་རང་ལུགས་ག་འདྲ། འོ་ན་ཁྱེད་རང་གིས་སངས་རྒྱས་རྣམས་ལས་ལྷག་པར་བྱེད་ཟེར་དེའི་སྐབས་སུ་ཨ་ནི་ངག་དོན་སྦྱོར་བ་ག་འདྲ་བཀོད་དགོས་ཡིན་ཟེར་ན། གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། ད་ང་རང་ཚོ་འདི་འདྲ་བཀོད་དགོས་རེད། ཁོས་གི་དེ་རེད། ཆོས་ཅན་དེ། བརྒྱ་ཆ་ནས་མ་གཏོགས་60་ཙམ་འགྲིག་པ་རེད། ཆ་ཚང་འགྲིག་ཡོད་མ་རེད། སྒྲུབ་ཆོས་ཏག་ཏག་འགྲིག་པ་རེད། རྟགས་རྩ་ནས་མ་འགྲིག་པ་རེད། རེད་བ། དེ་རེད། ཡང་ན་ཆོས་ཅན་དེ་བཟོ་བཅོས་ཡག་པོ་བརྒྱབ་བཞག་པ་ཡིན་ན། སྒྲུབ་ཆོས་དང་རྟགས་གཉིས་འགྲིག་འགྲོ་གི་ཡོད་རེད། ཁོས་གི་ཆོས་ཅན་དེ་ལ་ཡང་ཡག་པོ་ཅིག་བཞག་མ་ཐུབ། སྒྲུབ་ཆོས་ཡག་པོ་ཡོད་ན་ཡང་རྟགས་དེ་ཡག་པོ་བཞག་མ་ཐུབ་རེད། ད་ང་རང་ཚོ་གི་ཆོས་ཅན་དེ་ཏག་ཏག་ཁོ་རང་བཞག་ཐུབ་པ་ཡིན་ན། ཁོས་སྔར་བཀོད་པའི་དེ་ནས་སྒྲུབ་ཆོས་དང་རྟགས་གཉིས་དེ་གོ་ཆོད་ཡོད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོས་ཆོས་ཅན་འདི་བཀོད་དགོས་རེད་ཟེར། ཁྱོད་རང་གཙོ་བོ་ནོར་འགྲོ་ས་དེ། རྟགས་གསལ་ཡོང་ས་རྩ་བ་འདྲ་པོ་དེ་ཆོས་ཅན་ཡག་པོ་བཞག་མི་འདུག་ཟེར་བ་རེད། ཆོས་ཅན་ཡག་པོ་ཅིག་བཞག་ཡོད་ན་ཁྱོད་རང་གི་སྒྲུབ་ཆོས་དང་ཁྱོད་རང་གི་རྟགས་གཉིས་དེ་འགྲིག་བསྡད་ཡོད་རེད་ཟེར་བ་རེད། ཡིན་ནའི་ཁྱོད་རང་གི་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཆོས་ཅན་ཟེར་ཡོད་དུས་འདི་མ་བྱུང་བ་རེད་ཟེར་བ་རེད། འོ་ན་ཆོས་ཅན་ག་འདྲ་བཀོད་དགོས་རེད་ཟེར། འདི་བཀོད་དགོས་རེད། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་ཟེར་དགོས་རེད་གསུངས་འདུག་མཁན་རིན་པོ་ཆེ། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་སྦྱོར་བ་པོས་ཟེར་དགོས་རེད་གསུངས་འདུག་དེ་ཏག་ཏག་ཆགས་འགྲོ། ཐེག་ཆེན་ད་འདི་ལ་ལ་སྦྱོར་བ་ཟེར་ཆད་སོང་རེད། ལ་བྱས། དེ་ས་པ་ཏ་བ་ཡ་བཏགས་སྦྱ་ར་སྦྱོར་བ། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་སྦྱོར་བ་པོའི་རྟེན་གྱི་གང་ཟག་ཆོས་ཅན་ཟེར་ན་འདི་རེད། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་གྲ་སྒྲིག་བྱེད་མཁན་གྱི་གང་ཟག་དེ་ཆོས་ཅན་ཟེར་ན་ཏག་ཏག་རེད་འདུག་རེད། ག་རེ་ཟེར་ན། ཤེར་ཕྱིན་ལ་ཐོས་པ་བྱས། ཤེར་ཕྱིན་ཚིག་ཨམ་ཅོག་ལ་ཉན་ན་ཡང་ཤེར་ཕྱིན་གྱི་ཏིང་ངེ་འཛིན་བསྒོམ་པའི་གྲ་སྒྲིག་རེད་འདུག་རེད། ཨ་ནི་ཤེར་ཕྱིན་ཚིག་བློ་ལ་ཟིན་གྱི་ཡོད་ན་ཡང་ཤེར་ཕྱིན་བསྒོམ་པའི་དེ་ནི་ཏིང་ངེ་འཛིན་བསྒོམ་པའི་གྲ་སྒྲིག་རེད་འདུག་ཤེར་ཕྱིན་གྱི་དོན་མ་བརྗེད་པར་བློ་ལ་ཉར་གྱི་ཡོད་པ་ཡིན་ན་ཡང་ཤེར་ཕྱིན་བསྒོམ་པའི་གྲ་སྒྲིག་འདྲ་བོ་རེད་འདུག་དེ་ནི་ཤེར་ཕྱིན་དོན་བསྒོམ་པ་ནི་ཤེར་ཕྱིན་དོན་བསྒོམ་བཞིན་པ་དེ་ནི་ཐེག་ཆེན་གྱི་ཏིང་ངེ་འཛིན་དེ་ཏིང་ངེ་འཛིན་དེ་ནི་བསྒོམ་པའི་གྲ་སྒྲིག་ངོ་མ་འདྲ་བོ་རེད་འདུག་རེད། བྱས་ཙང་དེ་ཡིན་དུས་འདི་འདྲ་སྦྱར་དགོས་རེད་གསུངས་འདུག་ད། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་ཟེར་ན་ཐེག་ཆེན་གྱི་སྦྱོར་བ་ཟེར་ན་ཐེག་ཆེན་གྱི་ཏིང་ངེ་འཛིན། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་སྦྱོར་བ་པོའི་རྟེན་གྱི་གང་ཟག་ཟེར་ན་གྲ་སྒྲིག་བྱེད་མཁན་གྱི་གང་ཟག་ཆོས་ཅན་ཟེར་བ་རེད། ཁྱོད་ལ་རྣམ་པ་བཞི་ཡོད་པ་ཡིན་ཏེ་ཟེར་ཏེ་ད་སྒྲུབ་ཆོས་འགྲིག་སོང་། དེ་ནི་ག་རེ་ཟེར་ན་ཆོས་ཅན་ཁྱོད་ལ་སྔར་གྱི་གཏན་ཚིགས་བཞི་པོ་དེར་ཡོད་པའི་ཕྱིར་ཟེར་ཏེ་སྔ་མ་དེ་ཏག་ཏག་འགྲིག་བསྡད་པ་རེད། སྔ་མ་དེ་འགྲིག་གི་རེད་ཟེར་བ་རེད། ཨ་ནི་ཁྱོད་ལ་ཤེར་ཕྱིན་གྱི་ཚིག་ཉན་པའི་རྟེན་གྱི་གང་ཟག་དེའི་ཚིག་བློ་ལ་འཛིན་པའི་རྟེན་གྱི་གང་ཟག་དེའི་དོན་མི་བརྗེད་པའི་རྟེན་གྱི་གང་ཟག་དེའི་དོན་ཚུལ་བཞིན་ཡིད་ལ་བྱེད་པའི་རྟེན་གྱི་གང་ཟག་བཞི་པོ་དེར་ཡོད་པའི་ཕྱིར་ཞེས་འདི་འདྲའི་བཀོད་དགོས་རེད་ཟེར་བ་རེད། ད་བྱས་ཙང་ཆུང་ཙག་ཆུང་ཙག་ཅིག་གིས་མ་འགྲིག་པ་ཆགས་འགྲོ་གི་རེད། ད་འདི་གི་ཐེག་ཆེན་གྱི་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཟེར་ན་གཅིག་པ་གཅིག་རྐྱང་ཆགས་འགྲོ། དེ་ནི་གོང་དུ་འདི་ལ་དགག་པ་བརྒྱབ། འདི་ལ་ད་ལྟའི་མཁན་རིན་གསུངས་ནང་བཞིན་གྱི་དེ་ཡིག་ནོར་དེ་བཅོས་མ་ཐུབ་ན་ཨ་ནི་མི་ལ་དགག་པ་རྒྱག་རྒྱུ་དེ་རྟགས་གསལ་རང་འཇགས་ཚུར་སླེབས་ཡོང་གི་རེད། རང་འཇགས་ཚུར་སླེབས་ཡོང་གི་རེད་བ། ཨ་ནི་གཞུང་ཤེར་ཕྱིན་ཉན་པ་པོའི་རྟེན་གྱི་གང་ཟག་ཡིན་ན་སྦྱོར་བ་སྒོམ་པ་པོའི་རྟེན་གྱི་གང་ཟག་ཡིན་དགོས་པར་ཐལ་ཟེར་ནས་ཏག་ཏག་ཁོར་ཚུར་སླེབས་ཡོང་གི་རེད། བྱས་ཙང་ང་ཚོས་དེ་བཅོས་ཐུབ་པ་བྱེད་དགོས་རེད་གསུངས་འདུག་ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་སྦྱོར་བ་པོའི་རྟེན་གྱི་གང་ཟག་དེ་ཆོས་ཅན་ཟེར་འདི་བཅོས་དགོས་རེད་ཟེར་གི་རེད། ད་ནི་གཟུགས་ལ་སོགས་ལ་མི་གནས། གཟུགས་ལ་སོགས་ལ་མི་གནས་ཕྱིར་བཤད་པའི་སྐབས་སུ་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད། ཐེག་ཆེན་གྱི་སྦྱོར་བའི་ས་མཚམས་བཤད་པ་དང་རྩ་བའི་ས་བཅད་གཉིས་ཡོད་པ་ལས་དང་པོ་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་བཤད་པ་ལ་དངོས་བཤད་པ་དང་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་དངོས་ལ་ཟེར་བ་རེད། ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་ན། དེ་ནས་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྤྲོས་བྲལ་རྟོགས་པའི། སྤྲོས་བྲལ་རྟོགས་པའི་ཤེས་རབ་གཉིས་ཀ་དེ་ནས་ཡོད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཐེག་ཆེན་གྱི་སྦྱོར་བ་ཟེར་གྱི་རེད། ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཟེར་ན། དེ་ནས་ཐབས་སྙིང་རྗེ་ཆེན་པོའི་རོགས་པ་ལ་སྤྲོས་བྲལ་རྟོགས་པའི་ཤེས་རབ་ཡོད་པ། ཤེས་རབ་སྤྲོས་བྲལ་རྟོགས་པའི་རོགས་པ་ལ་ཐབས་སྙིང་རྗེ་ཆེན་པོ་ཡོད་པ་དེ་འདྲ་ལ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཟེར་བ་རེད། མདོར་ན་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་སྟེ། ཐབས་སྙིང་རྗེ་ཆེན་པོ་དང་། སྤྲོས་བྲལ་རྟོགས་པའི་ཤེས་རབ་གཉིས་ཀ་ཡོད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ནི་ཐེག་ཆེན་གྱི་སྦྱོར་བ་ཟེར་གྱི་རེད་ཟེར་གྱི་རེད། ད་འདིའི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། རང་ལུགས་རེད། འདིའི་སྟེང་དུ་གཉིས་པ་རྩོད་པ་སྤང་བ་ལ་འདི་དང་རྟགས་གསལ་དང་ཁ་ཅིག་ན་རེ་ཟེར་གྱི་རེད། འོ་ན། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་ན་ཚེགས་ཆེན་ཡུན་རིང་ཟེར་ན། དེ་ནི་དོན་དེ་རྟོགས་པ་ལ་དཀའ་ལས་ཆེན་པོ་རྒྱག་དགོས་མཁན། ཡུན་རིང་པོ་ནས་རྟོགས་དགོས་མཁན་དེ་ལ་དེ་ནས་ཟེར་བ་རེད། ད་འདིར་བ། དེ་ནས་དོན་དེ་ཏིང་ངེ་འཛིན་ཡིན། ཐེག་ཆེན་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་དུ། སྦྱོར་བ་ཟེར། དེ་ནས་སྦྱོར་བ་ཟེར་ཏིང་ངེ་འཛིན་རེད། ཏིང་ངེ་འཛིན་འདི་གི་དོན་དམིགས་ཡུལ་དེ་སྒྲུབ་པ་ལ་དཀའ་ལས་ཡང་ཆེན་པོ་རྒྱག་དགོས་ཀྱི་ཡིན། དུས་ཚོད་ཡང་ཡུན་རིང་པོ་འགོར་དགོས་ཀྱི་ཡིན། དོན་དག་དེའང་རྟོགས་དཀའ་ལས་ཁག་པོ་ཡོད་མཁན་གྱི་སྦྱོར་བ་དེ་ལ་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་བ་འདི། ཐེག་ཆེན་གྱི་སྦྱོར་བ་ལ་རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15་ཟེར་བ་ན་གཅིག་རེད། དེ་འོག་ལ་རྒྱས་བཤད་ཡོང་གི་འདུག་བ་དེ་རེད། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་ཡིན་པར་ཐལ། དེ་ནི་མཚོན་བྱ་ཐེག་ཆེན་གྱི་སྦྱོར་བ་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན། འདོད་ན་ཟེར་བ་ད། མཚན་ཉིད་དེ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་ཆ་རེད། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་ཅན། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པའི་སྦྱོར་བ་ཡིན་པར་ཐལ། ཨ་ནི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་ཁོའི་བསམ་བློ་ནང་ག་རེ་ཤོར་སོང་རེད་ཟེར་དུས། དེ་ནས་ཐེག་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་མཁན་དེ། སྦྱོར་བ་ཟེར་མཁན་དེ་ཐེག་ཆེན་གྱི་སྦྱོར་བ་རེད་ཟེར་བ་རེད། ཡིན་ན་ཡང་འདི་ལ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་མཁན་དེ་མི་འདུག་བསམ་པ་རེད། ག་རེ་རེད་ཟེར་དུས་རྒྱུ་མཚན་ག་རེ་ཟེར་ན་འདི་ལ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ཁོ་ཤེར་ཕྱིན་གྱི་དོན་རྟོགས་པ་ལ་སྐྲག་པ་ཡོད་པའི་སྦྱོར་བ་རེད་ཟེར་བ་རེད། ད་རྒྱུ་མཚན་གཙོ་བོ་འདི་རེད། འདོད་པའི་ཕྱིར་ཟེར་བ་རེད། ད་ཁོ་ན་འདི་ལ་ང་རང་ཚོ་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ག་རེ་ཟེར་ན་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བའི་སྟེང་དུ་མ་ཁྱབ་པ་རེད་ཤག་ཟེར་བ་རེད། ག་རེ་ཟེར་ན་དེ་ནས་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་མཁན་དེ་ལ་དེ་ནས་ཐབས་ཤེས་གཉིས་པ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཟེར་ཡོད་མ་རེད་ཟེར་བ་རེད། དེའི་ནང་ནས་ཤེས་རབ་ཁྱད་པར་ཅན་དེ་ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཤེར་ཕྱིན་གྱི་དོན་ལ་སྐྲག་པའི་སྦྱོར་བ་རེད་ཟེར་བ་རེད། ཤེར་ཕྱིན་དོན་ལ་སྐྲག་པའི་སྦྱོར་བ་ཡིན་དུས་ཨ་ནི་ཆོས་རང་བཞིན་མེད་པར་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་གིས་བྱས་ཙང་འདི་རེད་བ། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཆོས་ཅན། ཨ་ནི་ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཡོད་པ་དེར་ཐལ། ཁོ་མཚོན་བྱ་ཐེག་ཆེན་སྦྱོར་བ་ཡིན་པ་དེའི་ཕྱིར། མཚན་ཉིད་དེ་ཡོད་པ་དེར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཆོས་ཅན། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་ཅན། ཁྱོད་ལ། དེ་ནས་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་ཡིན་པར་ཐལ། ཆོས་ཅན། ཁྱོད་ལ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་མཁན་དེ་ཁྱོད་ཀྱི་མཚན་ཉིད་ལ་ཡོད་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་དེ་འདོད། དེའི་ཕྱིར་ཟེར། ད་འདོད་ན་ཟེར་དུས་ག་ལ། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པའི་སྦྱོར་བ། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པའི་སྦྱོར་བ་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཆ་ཁེགས་ནས་ཆོས་ཅན་དེ་ནི། ཆོས་ཅན་རང་ཆ་མ་ཁེགས་པར་དེ་ནི་ག་སྟེ་རེད་བ། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་ཅན། ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ། མི་སྐྲག་པའི་སྦྱོར་བ་ཡིན། ཆོས་རང་བཞིན་མེད་པར་རྟོགས་པ་ལ་མི་སྐྲག་པའི་སྦྱོར་བ་ཡིན་པར་ཐལ། དེ་ནི་ཆོས་རང་བཞིན་མེད་པར་རྟོགས་པ་དང་ལྡན་པའི་སྦྱོར་བ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་མི་ནུས་སོ། འདོད་མི་ནུས་སོ། ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་ཡིན་པར་ཐལ་ཟེར་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། དེ་ནི་ཁོ་ག་ཟེར་ན་ཆོས་ཅན་དེ་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཡིན་དུས་ཤེར་ཕྱིན་གྱི་ཆོས་རང་བཞིན་མེད་པ་ལ་སྐྲག་མཁན་ཡིན་པས་ཁྱབ་པ་རེད། སྐྲག་མཁན་ཡིན་པས་ཁྱབ་པ་རེད། ཆོས་རང་བཞིན་མེད་པ་ལ་སྐྲག་ན་ཆོས་རང་བཞིན་མེད་པའི་དོན་རྟོགས་ཀྱི་མ་རེད་ཟེར་བའི་དོན་དག་ཤེས་དགོས་རེད་ཁོས་འདི། ང་རང་ཚོ་ཁྱབ་པ་ཡོད་མ་རེད། དཔེར་ན་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ། ཆོས་རང་བཞིན་མེད་པ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་རེད། སྐྲག་པ་སྐྱེ་སྲིད་ན་སྐྲག་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་བྱས་ཙང་ཁོས་ཟེར་ན་ཁྱབ་པ་འདུག་བསམ་གི། སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་ན་སྐྲག་པས་ཁྱབ་ཟེར་བ་རེད། ཞེད་སྣང་སྐྱེ་སྲིད་པའི་ནམ་རྒྱུན་ང་རང་ཚོ་ཞེད་སྣང་སྐྱེ་སྲིད་ཀྱི་རེད་དེ་ཞེད་སྣང་སྐྱེ་བའི་ཁྱབ་པ་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་རང་བཞིན་མེད་པ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་དེ་སྐྲག་པས་ཁྱབ་པ་ཡོད་མ་རེད། སྐྲག་ན་རྟོགས་ཀྱི་མ་རེད། བྱས་ཙང་འདི་ཡིན་དུས་གང་ལ་ཨ་ནི་འདོད་ན་ཆོས་རང་ཁོ་འདོད་ཟེར་བ་ཡིན་ན་ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་ཡིན་པར་ཐལ། དེ་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པའི་སྦྱོར་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར། འདོད་མི་ནུས་ཟེར་དུས་ཨ་ནི་འདོད་མི་ནུས་ཟེར་དུས་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དེ་ཆོས་ཅན། ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་ཟེར་མཁན་དེ་རྩ་ནས་མ་ཡིན་པར་ཐལ། ཁོ་དེ་ནས་ཆོས་རང་བཞིན་མེད་པ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པའི་ཕྱིར་ཏེ། ཆོས་ཅན། ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་མཁན་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་ཟེར། ང་རང་ཚོ་ཟེར་དུས། སྤྱིར་བཏང་ནི་ཐེག་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་ཟེར་མཁན་དེ་ཆོས་རང་བཞིན་མེད་པ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་རེད་ཟེར་བ་རེད། སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་ན་ཡང་སྐྲག་པ་སྐྱེ་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྐྲག་པ་སྐྱེ་བས་ཁྱབ་པ་མེད་པ་ཡིན་དུས་ཆོས་ཅན་དེ་ཨེ་ནི། ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་སེམས་ཀྱི་རྣལ་འབྱོར་ཆགས་འགྲོ་གི་རེད། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ལྡན་པ་ཆགས་འགྲོ་གི་རེད། བྱས་ཙང་ཁྱབ་པ་ཡོད་མ་རེད་ཟེར། གལ་སྲིད་ཁྱབ་པ་ཡོད་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད། གལ་སྲིད་དེ་ནི་སྐྲག་པ་སྐྱེ་སྲིད་པ་ལ་སྐྲག་པ་སྐྱེ་བས་ཁྱབ་ཟེར་ནས་ཁྱབ་པ་ཁས་བླངས་ན་ཧ་ཅང་ཐལ་གི་རེད། དེ་ནི་ཁྱོད་རང་ལ་རྟགས་གསལ་འདི་ཡོང་གི་རེད། འོ་ན་ཤེར་ཕྱིན་ལ་སྐྲག་པ་སྐྱེ་སྲིད་པའི་སྒྲུབ་པ་ཡིན་ན། སྒྲུབ་པ་ཟེར་ན་ཉམས་ལེན་རེད། ཤེར་ཕྱིན་ལ་ཞེད་སྣང་བྱེད་མཁན་གྱི་ཤེར་ཕྱིན་གྱི་དོན་དག་ལ་ཞེད་སྣང་སྐྱེ་སྲིད་པའི་དེ་ནི་ཉམས་ལེན་ཟེར་བ་རེད། ཤེར་ཕྱིན་ལ་སྐྲག་པ་སྐྱེ་སྲིད་པའི་སྒྲུབ་པ་ཡིན་ན་ཁོ་ཤེར་ཕྱིན་ལ་སྐྲག་པའི་སྒྲུབ་པ་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ། ཁྱོད་རང་གི་ཐལ་བ་ཕྱི་མ་ལ། ཐལ་བ་སྔ་ཕྱི་གཉིས་བྱུང་བ་རེད་བ། ཐལ་བ་དང་པོ་དེ། ཨ་ནི་ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་མཚན་ཉིད་དེར་མཚོན་བྱ་དེའི་ཕྱིར་འདོད་ན། དེ་ནས་འདོད་ན་ཐལ་བ་འདི་སྐབས་ཐལ་བ་གསུམ་བྱུང་བར། ཐལ་བ་ཕྱི་མ་ཟེར་ན་ཐལ་བ་གསུམ་པ་དེ་ལ་ཟེར་དགོས་རེད། དེ་ནས་ཐལ་བ་དང་པོ་ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་དེ་ཆོས་ཅན། མཚན་ཉིད་དེར་མཚོན་བྱ་དེའི་ཕྱིར་ཟེར། ཐལ་བ་དང་པོ། ཐལ་བ་གཉིས་པ་ཆོས་རང་བཞིན་མེད་པར་རྟོགས་པ་ཤེས་རབ་དང་ལྡན་པའི་སྦྱོར་བ་ཡིན་པར་ཐལ། འདོད་པ་དེའི་ཕྱིར་ཟེར་ཏེ། ཐལ་བ་གསུམ་པ་དེ་རེད། དེ་ནས་ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་ཡིན་པར་ཐལ་ཟེར། ཐལ་འགྱུར་ཐལ་བ་དེ་རེད། དེ་ཡིན་དུས་ཁྱེད་རང་གིས་ཐལ་བ་གསུམ་ཡོད་པའི་ནང་ན་ཐལ་བ་ཕྱི་མ་ཟེར་ཐལ་བ་གསུམ་པ་ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་ཡིན་པར་ཐལ་ཟེར་བ་དེ་ལ་དེ་ནི་ཁྱབ་འབྲེལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་ལ་ཁྱོད་རང་གི་ཐལ་འགྱུར་ལ་ཁྱབ་འབྲེལ། ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་ཡོད་པར་ཁྱོད་རང་ཁས་ལེན་པའི་ཕྱིར་ཟེར་བ་དེ་ནང་ནས་གཙོ་ཆེ་ཤོས་དེ། དེ་ནས་ཆོས་རང་བཞིན་མེད་པ་ལ་མི་སྐྲག་པའི་སྦྱོར་བ་མ་ཡིན་པར་ཐལ། ཆོས་རང་བཞིན་མེད་པ་ལ་དེ་ནས་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པའི་ཕྱིར་ཏེ། ཆོས་ཅན་ཡིན་པའི་ཕྱིར་ཟེར་མཁན་དེ་ལ་ཁྱབ་འབྲེལ་ཡོད་དགོས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནས་ཤེར་ཕྱིན་ལ་སྐྲག་པ་སྐྱེ་སྲིད་པའི་སྒྲུབ་པ་ཡིན་ན་ཤེར་ཕྱིན་ལ་སྐྲག་པའི་སྒྲུབ་པ་ཡིན་པས་ཁྱབ་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན། འོ་ན་དེ་རེད། འོ་ན་གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པའི། ད་འདིའི་སྐབས་ལ་ཆོས་ཅན་དེ་གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པའི་ཟེར་དཀའ་ལས་ཁག་པོ་ཞིག་འདུག་ཐེག་དམན་དུ་ལྟུང་སྲིད་པའི་ཟེར་བྲིས་ན། དེ་འགྲེལ་བ་བརྒྱབ་ན་ཡག་ས་རེད། འདི་ལ་ག་རེ་གསུངས་པ་དེ་དྲན་མ་སོང་། གང་ལྟར་དེ་རེད། དེ་ནས་གནས་སྐབས་ཐེག་དམན་དུ། གནས་སྐབས་ཐེག་དམན་དུ་ཡང་ན་དེ་རེད། ད་འདི་བཤད་ན་འགྲིག་གི་རེད། ད་བཞག་ཤེས་ན་འགྲིག་ས་རེད། ག་རེ་ཟེར་ན། གནས་སྐབས་ཚིག་ཡོད་པའི་ཡིན་དུས་འགྲིག་ས་རེད། ད་བཞག་ན། གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པ་ཟེར་ན། ཚར་གཅིག་དེ་ནས་ཚར་གཅིག་དེ་ནས་ཐེག་དམན་དུ་མ་འགྲོ་ན་རྩ་ན་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ན་ཡང་། གནས་སྐབས་ཅིག་རིང་ལ་ཐེག་དམན་དུ་མ་འགྲོ་ན་རྩ་ན་མི་འགྲིག་མཁན་གྱི་བྱང་ཆུབ་སེམས་དཔའ་ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་དེ་ཆོས་ཅན་ཟེར་བ་རེད། ད་འདི་དེ་རེད། འདི་སྐྲག་པ་སྐྱེ་སྲིད་པའི་གཞན་དོན་ལ་སྐྲག་པ་སྐྱེ་སྲིད་པའི་དེ་ཉམས་ལེན་རེད་དེ། གཞན་དོན་ལ་རྟག་ཏུ་སྐྲག་པ་སྐྱེ་བའི་ཁྱབ་པ་ཡོད་མ་རེད། ཡང་བསྐྱར་ཐེག་པ་ཆེན་པོར་ཚུར་ཞུགས་ནས་ཨ་ནི་གཞན་དོན་བྱེད་ཡོང་དགོས་རེད། འདི་ལ་རྟགས་གསལ་གཏང་གི་ཡོད་རེད། ཁོས་གི་ཟེར་དུས། སྐྲག་པ་སྐྱེ་སྲིད་པའི་དེ་ནས་ད་སྒྲུབ་པ་ཡིན་ན། ཁོས་གི་འདོད་ན་ཟེར་དུས་སྐྲག་པ་སྐྱེ་སྲིད་པའི་ཉམས་ལེན་ཡིན་ན། རྟག་ཏུ་སྐྲག་པ་སྐྱེ་བས་ཁྱབ་ཟེར་ནས་ཁོས་ཁས་ལེན་སོང་། འདིར་ད་འདོད་ན་ཟེར་དེ་འདིའི་སྟེང་དུ་རེད། ཁོ་གི་ཆོས་རང་བཞིན་མེད་པ་ལ་སྐྲག་པ་སྐྱེ་སྲིད་པའི་ཨ་ནི་སྦྱོར་བ་ཡིན་ན་ཆོས་རང་བཞིན་མེད་པ་ལ་རྟག་ཏུ་སྐྲག་པ་སྐྱེ་བས་ཁྱབ་ཟེར་ནས་ཁོས་ཁས་བླངས་སོང་ར། འདི་ཁས་ལེན་ན་ཨ་ནི་འདིར་ག་སོ་རེད། ཤེར་ཕྱིན་ལ་སྐྲག་པ་སྐྱེ་སྲིད་པའི་ཉམས་ལེན་ཡིན་ན་རྟག་ཏུ་ཤེར་ཕྱིན་ལ་སྐྲག་པ་སྐྱེ་བས་ཁྱབ་ཟེར་ནས་ཁས་བླངས་སོང་ར། དེ་ནས་རྟག་ཏུ་སྐྲག་པ་སྐྱེ་བས་ཁྱབ་ཁྱབ་པ་ཡིན་ན་ཨ་ནི། དོན་དེ་འགྲུབ་ཡས་མེད་པ་ཆགས་འགྲོ་གི་ཡོད་རེད། དེ་ལྟར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པ་ཟེར་དུས་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ངེས། ཡིན་ན་ཡང་དུས་ཚོད་གནས་སྐབས་ཀྱི་རིང་ལ་ཐེག་དམན་དུ་ལྟུང་བར་ངེས་པ། ཐེག་དམན་དུ་མ་འགྲོ་ན་རྩ་ནས་མི་འགྲིག་མཁན་གྱི་ཨ་ནི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན་ཟེར་བ་རེད། ད་འདི་སྙིང་རྗེ་དེ་གཞན་དོན་ལ་སྐྲག་པ་སྐྱེ་སྲིད་པའི་དེ་ནས་སྐྱེ་སྲིད་པའི་དེ་ནས་ཉམས་ལེན་རེད་དེ། རྟག་ཏུ་དེ་ནས་གཞན་དོན་ལ་སྐྲག་པ་སྐྱེ་བའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན་འདི་སྙིང་རྗེ་དེ་ཡོད་མཁན་དེ་གནས་སྐབས་ཚོགས་ལམ་གནས་སྐབས་ཐེག་དམན་ལ་ཕྱིན་ནས་ཡང་བསྐྱར་ཐེག་པ་ཆེན་པོར་ཡར་སླེབས་ཡོང་གི་རེད། བྱས་ཙང་དེ་འདྲའི་སྙིང་རྗེ་དེ་ཆོས་ཅན་ཟེར་བ་རེད། ཁྱོད་གཞན་དོན་རྒྱ་ཆེན་པོ་ལ་རྟག་ཏུ་སྐྲག་པའི་སྦྱོར་བ། རྟག་ཏུ་སྐྲག་པའི་ཉམས་ལེན་ཡིན་དགོས་པ་ཡིན་པར་ཐལ་ཟེར་བ་རེད། དེ་ནས་ཆོས་ཅན་དེ་གཞན་དོན་རྒྱ་ཆེན་པོ་དེ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བའམ་ཉམས་ལེན་ཡིན་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཏེ་ཟེར་དུས་དེ་ནས། གཞན་དོན་རྒྱ་ཆེན་པོ་ལ་རྟག་ཏུ་སྐྲག་པ་སྐྱེ་བའི་ཁྱབ་པ་ཡོད་པའི་སྦྱོར་བ་ཉམས་ལེན་དེ་ཡིན་པར་ཐལ་ཟེར་ལ། འདོད་ལན་སྤྲད་མི་ནུས། འདོད་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། ཁོ་གནས་སྐབས་ཐེག་དམན་གཅིག་ཏུ་འགྲོ་བ་མ་གཏོགས་ཡང་བསྐྱར་ཐེག་ཆེན་ལ་ཡོང་བསྡད་མཁན་གྱི། ཨ་ནི་ཡང་བསྐྱར་ཐེག་ཆེན་ལ་ཡོང་བསྡད་མཁན་གྱི་དེ་ནི་བྱང་སེམས་ཚོགས་ལམ་པ་རེད། དེའི་རྒྱུད་ཀྱི་སྙིང་རྗེ་ཆོས་ཅན་དེ་ཡིན་དུས་སྐབས་ལ་རྟག་ཏུ་སྐྲག་པ་སྐྱེ་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྩ་བའི་གཏན་ཚིགས་གྲུབ་སྟེ། རྩ་བའི་གཏན་ཚིགས་དེ་དེ་ལ་སྐྲག་པ་སྐྱེ་སྲིད་པའི་ཕྱིར་ཟེར་དེ་རེད། ཆོས་ཅན་དེ། ཆོས་ཅན་དེ། དེ་ནས་གཞན་དོན་རྒྱ་ཆེན་པོ་དེ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པའི་ཕྱིར་ཞེས་པའི་རྩ་བའི་གཏན་ཚིགས་གྲུབ་སྟེ་ཟེར་བ་རེད། ད་འདི་རེད། རྩ་བའི་གཏན་ཚིགས་འདིར་དེ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཟེར་ནས། དེ་ནས་དེ་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པའི་ཕྱིར་ཞེས་པའི་རྩ་བའི་གཏན་ཚིགས་དེ་གྲུབ་པ་ཡིན་ཏེ་ཟེར། དེ་འདྲའི་བྱང་སེམས་ཟེར་ན་ད། གནས་སྐབས་དེར་བ་ག་སོ་རེད། གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པའི་བྱང་སེམས་ཚོགས་ལམ་པ་དེ་འདྲ། གནས་སྐབས་ཐེག་དམན་དུ་ལྟུང་བར་ངེས་པ་དེ་འདྲ་བའི་བྱང་སེམས་ཚོགས་ལམ་པ་དེས། གནས་སྐབས་གཞན་དོན་རྒྱ་ཆེན་པོ་ལ་སྐྲག་པ་སྐྱེས་ནས། ཐེག་དམན་དུ་འཇུག་པ། ཐེག་དམན་དུ་ལམ་དུ་འགྲོ་སྲིད་པ་ཡིན་པའི་ཕྱིར་ཟེར། དེ་འདྲ་ཡོང་སྲིད་པའི་ཕྱིར་ཟེར། བྱས་ཙང་ཁྱབ་པ་མི་འདུག་ཟེར་བ་རེད། ད་དེ་རེད། ཁོ་གིས་ང་རང་ཚོར་བཏང་པའི་ཐལ་འགྱུར་དེ་དང་པོ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་གཉིས་པ་རེད། གཉིས་པ་ལ་ཟེར། གཉིས་པ་ལ་ཟེར། གཉིས་པ་ཐལ་འགྱུར་གཉིས་པ་དེ་རེད། ག་སོ་རེད། གཉིས་པ་ལ་ཁོ་གིས་འདི་བཏང་བ་རེད་བ། དེ་ནས། གཉིས་པ་ལ་ཁ་ཅིག་ན་རེ། ཐེག་ཆེན་སྦྱོར་བ་ཡིན་ན། འོ་གཉིས་པ་ཟེར། གཉིས་པ་འདི་རེད། ཐེག་ཆེན་སྦྱོར་བའི་ས་མཚམས་ཀྱི་ས། ཐེག་ཆེན་སྦྱོར་བའི་ས་མཚམས་རེད། གཉིས་པ་ཐེག་ཆེན་སྦྱོར་བའི་ས་མཚམས་ལ། ཨ་ནི་གཞན་ལུགས་དགག་པ་དང་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་གཞན་ལུགས་དགག་པའི་སྐབས་རེད། བྱས་ཙང་གཉིས་པ་ཐེག་ཆེན་སྦྱོར་བའི་ས་མཚམས་ལ་མཁས་པ་ཁ་ཅིག་ན་རེ་ཟེར་བ་རེད། ཐེག་ཆེན་སྦྱོར་བ་ཡིན་ན། དེ་ནས་གནས་སྐབས་ཀྱི་སྦྱོར་བ་15་པོ་གང་རུང་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་ཐེག་པ་ཆེན་པོའི་སྦྱོར་བ། ང་ཚོ་གནས་སྐབས་ཀྱི་སྦྱོར་བ་15་དང་རང་བཞིན་སྦྱོར་བ་ལྔ་ཟེར་ནས་ཡོད་རེད། དེ་གནས་སྐབས་ཀྱི་སྦྱོར་བ་ལྔ་ཟེར་ན་འདི་འདྲ་ཅིག་ལ་ཟེར་གི་རེད། རང་བཞིན་སྦྱོར་བ་ལྔ་ཟེར་འདི་འདྲ་ཅིག་ཟེར་གི་ཟེར་ན་འོག་ལ་ཡོང་གི་འདུག་བྱས་ཙང་དེ་དུས་བཤད་རྒྱུ་བྱེད། ད་གནས་སྐབས་ཀྱི་སྦྱོར་བ་དཔེར་ན་ད་གིན་ནང་བཞིན་རེད། ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་དེའང་གནས་སྐབས་ཀྱི་སྦྱོར་བ་རེད། ལུང་བསྟན་ཐོབ་པའི་སྦྱོར་བ་དེའང་གནས་སྐབས་ཀྱི་སྦྱོར་བ་རེད། བྱས་ཙང་དེ་ཡིན་དུས་ཁོས་ཟེར་དུས། ཐེག་ཆེན་གྱི་སྦྱོར་བ་ཡིན་ནས་བཟུང་ནས་གནས་སྐབས་ཀྱི་སྦྱོར་བ་10་པོ་གང་རུང་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་གནས་སྐབས་ཀྱི་སྦྱོར་བ་15འི་ནང་ནས་ལུང་བསྟན་ཐོབ་པའི་དེ་ནས་སྦྱོར་བ་དེ་ཡིས་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་དྲོད་ནས་འགོ་བཙུགས་ནས་ཡོད་ཅེས་ལབ་ཀྱི་འདུག་ཟེར་བ་རེད། ད་འགྲིག་དང་མ་འགྲིག་ཟེར་ན་དེ་འགྲིག་ཡོད་མ་རེད་ཟེར་བ། འོ་ན། ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན། ཨ་ནི་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན། ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡིན་དགོས་པར་ཐལ་ཟེར་བ་རེད། ཡིན་དགོས་པར་ཐལ། དེ་ནས། དེ་ཡིན་དགོས་པར་ཐལ། དེ་ནས་ལུང་བསྟན་ཐོབ་པའི་སྦྱོར་བའི་མ་མཐའི་ས་མཚམས་ཡིན་ན་ཐེག་ཆེན་སྦྱོར་ལམ་དྲོད་ནས་འགོ་བཙུགས་པའི། དེ་ནས་འདི་རེད། ནས་ཁ་སོ་ར་འདི་རེད། ཁས་བླངས་ཀྱི་དེའི་ཕྱིར་ཟེར་ན་ཐེག་ཆེན་གྱི་སྦྱོར་བ་ཡིན་ན་གནས་སྐབས་ཀྱི་སྦྱོར་བ་10་པོ་གང་རུང་ཡིན་དགོས་པའི་ཁྱབ་པ་ཁས་བླངས་ཤིང་། ལུང་བསྟན་ཐོབ་པའི་སྦྱོར་བའི་མ་མཐའི་ས་མཚམས་ཡིན་ན་ཐེག་ཆེན་སྦྱོར་ལམ་དྲོད་ནས་འགོ་བཙུགས་པའི་ཁྱབ་པ། ཁས་བླངས་ངམ་དམ་བཅའ་དེའི་ཕྱིར་ཟེར། ད་འདོད་ན་ཟེར་དུས་དེ་ནས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན་ཚེགས་ཆེན་ཡུན་རིང་དུ་རྟོག་གེའི་སྦྱོར་བ་ཡིན་དགོས་པར་ཐལ་ཟེར་བ་འདོད་དོ་ཟེར་ན། འདི་རྩ་བའི་བསྟན་རྒྱུ་བཏང་ས་དེ་ག་རེ་རེད་ཟེར་དུས་གོ་ན། ཁོ་གིས་ཟེར་དུས་ཐེག་ཆེན་གྱི་སྦྱོར་བ་ཡིན་ན་གནས་སྐབས་སྦྱོར་བ་15་པོ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེའི་ནང་ནས་དེ་ནས་སྦྱོར་བ་གཉིས་པ་ལུང་བསྟན་ཐོབ་པའི་སྦྱོར་བ་དེ་མ་མཐའི་ས་མཚམས་སྦྱོར་ལམ་དྲོད་ནས་འགོ་བཙུགས་རེད་ཟེར་བ་རེད། ད་དེ་ཟེར་དུས་ཨ་ནི་ཚོགས་ལམ་ན་ཡོད་པའི་ཐེག་ཆེན་གྱི་སྦྱོར་བ་དེ་ཡིན་ན་ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་གཅིག་པུ་མ་གཏོགས་ལྷག་ཡོད་མ་རེད། དེ་ལ་རྟགས་གསལ་བཏང་དགོས་རེད། ང་རང་ཚོར་ཁྱབ་པ་ཡོད་མ་རེད། ཐེག་ཆེན་དེ་ག་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན་ཚེགས་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡིན་པས་ཁྱབ་པ་ཡོད་མ་རེད། ཁོ་ལ་ཁྱབ་པ་རེད། དེར་ཁོས་ཟེར་གྱི་ཡོད་རེད། ཐེག་ཆེན་གྱི་སྦྱོར་བ་ཡིན་ནས་སོང་ན་གནས་སྐབས་ཀྱི་སྦྱོར་བ་15་དེ་རེད། དེའི་ནང་ནས་དེ་ནས་སྦྱོར་བ་15འི་ནང་ནས་སྦྱོར་བ་གཉིས་པ་ལུང་བསྟན་ཐོབ་པའི་སྦྱོར་བའི་མ་མཐའི་ས་མཚམས་དེ་ཐེག་ཆེན་སྦྱོར་ལམ་ལ་བཞག་དགོས་རེད་ཟེར་དུས། ད་དེ་ནས་15འི་ནང་ནས་གཅིག་དེ། གཅིག་ལྷག་སོང་རེད། གཅིག་པོ་དེ་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཆགས་སོང་། དེ་ཆགས་དུས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན་ཁོ་གཅིག་པོ་ཡིན་པས་ཁྱབ་པ་རེད། དེར་ཁོའི་ལུགས་ལ། ང་རང་ཚོའི་ལུགས་ལ་ཁྱབ་པ་ཡོད་མ་རེད། དེའི་རྟགས་གསལ་བཏང་གི་ཡོད་རེད། འོ་ན་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་དགོས་པར་ཐལ། ག་རེ་རེད་ཟེར་ན། གནས་སྐབས་པའི་སྦྱོར་བ་15འི་ནང་ནས་ལུང་བསྟན་ཐོབ་པའི་ཐེག་ཆེན་གྱི་སྦྱོར་བ་ཡིན་ན། གནས་སྐབས་པའི་སྦྱོར་བ་15ཡིན་པས་ཁྱབ་པ་ཡང་ཁས་བླངས། དེའི་ནང་ནས་སྦྱོར་བ་གཉིས་པ་ལུང་བསྟན་ཐོབ་པའི་སྦྱོར་བ་དེ། དེ་ནི་སྦྱོར་ལམ་དྲོད་ནས་འཇོག་དགོས་ཟེར་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར་བ་རེད། ད་རྩ་བའི་ཐལ་འགྱུར། ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་ན་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་དགོས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་སེམས་ཚོགས་ལམ་པ་དབང་པོ་རྣོན་པོའི་སྦྱོར་བ་དེ་ཆོས་ཅན། དེར་ཐལ་ཟེར། དེར་ཐལ་ཟེར་དུས་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་པ་དེར་ཐལ། དེ་ནས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་སྦྱོར་བ་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས། དེ་ནས་དེར་བ་ཀ་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་སེམས་ཚོགས་ལམ་པ་དབང་པོ་རྣོན་པོའི་སྦྱོར་བ་དེ་ཆོས་ཅན། ཤེར་ཕྱིན་ལ་སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པར་ཐལ། ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་པར་འདོད་པ་དེའི་ཕྱིར། འདོད་ན། ཨ་ནི་བྱང་སེམས་ཚོགས་ལམ་དབང་པོ་རྣོན་པོའི་སྦྱོར་བ་ཆོས་ཅན། ཤེར་ཕྱིན་གྱི་དོན་རྩ་བ་ནས་མི་རྟོགས་པས་ཁྱབ་པར་ཐལ། སྐྲག་པ་སྐྱེ་སྲིད་པའི་སྦྱོར་བ་ཡིན་པར་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ཡང་སྐྱོན་གཞན། ཐེག་ཆེན་ཚོགས་ལམ་པ་དབང་པོ་རྣོན་པོ་དེ་གནས་སྐབས་ཐེག་པ་གཞན་གྱི། ཐེག་ཆེན་ཚོགས་ལམ་པ་དབང་པོ་རྣོན་པོ་དེ་གནས་སྐབས་གཅིག་ལ་ཡང་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་ལྟ་བུ་གཞན་གྱིས་བར་མ་ཆོད་པར་ཤར་རྒྱག་བླ་མེད་ཀྱི་བྱང་ཆུབ་ལ་འགྲོ་བ་ཡིན་དུས་བྱང་ཆུབ་ཐོབ་སླ་བ་དང་། དེ་ནས་ཐེག་ཆེན་ཚོགས་ལམ་པ་དེའི་དབང་པོ་རྟུལ་པོ་དེ། དེ་ནས་གནས་སྐབས་ཐེག་པ་གཞན་གྱིས་བར་དུ་གཅོད་ནས། དེ་ནས་བྱང་ཆུབ་དེ་ཐོབ་དཀའ་བ་ཡིན་པའི་ཁྱད་པར་དེ་ཁྱེད་རང་ལུགས་ལ་རྩ་ནས་མི་འཐད་པར་ཐལ་ཟེར། དེ་གཉིས་ཟེར་ན་ཐེག་ཆེན་ཚོགས་ལམ་པ་དབང་པོ་རྣོ་རྟུལ་དེ་གཉིས་ཀྱི་རྒྱུད་ཀྱི་སྦྱོར་བ་ཡིན་ན། ཐེག་ཆེན་གྱི་སྦྱོར་བ་ཡིན་ན་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་མིན་ལ་ཁྱད་པར་མེད་པ་གཉིས་ཀ་ཐེག་ཆེན་ཡུན་རིང་རྟོགས་ཀྱི་སྦྱོར་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་བྱས་ན་ས་མཚམས་ལ་རྟགས་གསལ་བཏང་བ་རེད། ས་མཚམས་བཞག་སྟངས་མ་འགྲིག་པ་ཆགས་པ། ཡང་མཁས་པ་ཁ་ཅིག་གནས་སྐབས་ཀྱི་སྦྱོར་བ་15འི་ནང་ནས་ལུང་བསྟན་ཐོབ་པའི་སྦྱོར་བ། ཕྱིར་མི་ལྡོག་པའི་སྦྱོར་བ། ངེས་པར་འབྱུང་བའི་སྦྱོར་བ། བར་ཆད་མེད་པའི་སྦྱོར་བ་རྣམས་རིམ་པ་བཞིན་ཐེག་ཆེན་གྱི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ལ་གོ་རིམ་བཞིན་དུ་འཇོག་པ་ཡིན་ཟེར་བ་རེད། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ནས། བྱང་ཆུབ་མྱུར་བར་བྱང་ཆུབ་པའི་སྦྱོར་བ་དེ་ས་གཉིས་པ་ནས་བཟུང་ནས་ས་བདུན་པའི་བར་ལ་འཇོག་གི་འདུག་ཟེར། ད་དེ་དེ་དང་དེར་ངེས་པ་ཡིན་ནམ། འོ་ཁྱེད་རང་གི་ས་མཚམས་བཞག་ས་ད་ག་རང་ལ་མ་གཏོགས་གཞན་ལ་མེད་ཟེར་བའི་དོན་དག་རེད་དམ། ཡང་ན་ད་ལྟ་བཤད་རྒྱུ་དེ་ཚོ་མ་མཐའི་ས་མཚམས་ལ་ངོས་བཟུང་བ་ཡིན་ཟེར་བ་རེད། དཔེར་ན་ཁོས་གི་ཟེར་བ། ལུང་བསྟན་ཐོབ་པའི་སྦྱོར་བ་དེ་ཡིན་ན། དེ་ནི་སྦྱོར་ལམ་དྲོད་ན་ཡོད་ཟེར་རྒྱུ་དེ། ལུང་བསྟན་ཐོབ་པའི་སྦྱོར་བ་དེ་སྦྱོར་ལམ་དྲོད་རྐྱང་པ་ན་མ་གཏོགས་གཞན་ལ་མེད་ཟེར་བའི་དོན་དག་བཤད་ཀྱི་ཡོད་པས་ཟེར་བ་དྲི་བ་དང་པོ། ད་ག་ནང་བཞིན་ཕྱིར་མི་ལྡོག་པའི་སྦྱོར་བ་ཟེར་མཁན་དེ་སྦྱོར་ལམ་རྩེ་མོ་ན་ཡོད་ཟེར་ལབ་དགོས་རེད། དེ་ལབ་རྒྱུ་དེ་སྦྱོར་ལམ་རྩེ་མོ་ཁོ་རང་རང་ལ་མ་གཏོགས་གཞན་དག་ལ་མེད་ཟེར་བའི་དོན་དག་རེད་པས་ཟེར་བའི། ད་ག་ནང་བཞིན་བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ལ་ཡོད་ལབ་དུས་ས་དང་པོ་ཁོ་ན་ལ་མ་གཏོགས་གཞན་དག་ལ་མེད་ཞེས་པའི་དོན་དག་རེད་པས་ཟེར་བའི་དྲི་རྒྱུ་ཡིན་པ་ན། ཨ་ནི་དེ་ནས་ས་གཉིས་པ་ནས་བདུན་པའི་བར་ལ་འཇོག་པ་དེ་དེ་དང་ས་དེ་དང་སྦྱོར་བ། ས་དེ་དང་དེར་སྦྱོར་བ་དེ་དང་དེར་ངེས་པ་ཡིན་ནམ་ཟེར་བའི་དྲི་བ་དང་པོ་བསྟན་གྱི་ཡིན་ཟེར་བ་རེད། ཡང་ན་དེ་ནས་ལུང་བསྟན་ཐོབ་པའི་སྦྱོར་བ་དྲོད། དེ་ནས་ཕྱིར་མི་ལྡོག་པ་ཐོབ་པའི་སྦྱོར་བ་རྩེ་མོ། ངེས་པར་འབྱུང་བ་བཟོད་པ། དེ་ནས་བར་ཆད་མེད་པའི་སྦྱོར་བ་ཆོས་མཆོག་ཟེར་གྱི་དེ་ཚོ་མ་མཐའི་ས་མཚམས་ལ་ངོས་བཟུང་བ་ཡིན་ནམ་ཟེར་དྲི་བ་གཉིས་བཏང་གི་ཡིན་ཟེར་བ། དྲི་བ་དང་པོ་ལྟར། དེ་ནས་དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན་ཟེར་བ་རེད། འོ་ན་བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་ཐལ་ཟེར། ད་བྱང་སེམས་འཕགས་པའི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་དེ་མེད་པར་ཐལ། ལུང་བསྟན་ཐོབ་པའི་སྦྱོར་བ་དེ་ཡིན་ན་སྦྱོར་ལམ་དྲོད་ཁོ་ན་རྐྱང་པ་ལ་ཡོད་པར་དྲི་བ་དང་པོ་ལྟར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་ཐལ་འདོད་དོ་ཟེར་བ་ན། འོ་ན་བྱང་འཕགས་དེའི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པར་ཐལ། ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་དེ་ནས་ལུང་བསྟན་ཐོབ་པའི་སྦྱོར་བ་ཡོད་རེད། དེའི་རྒྱུ་མཚན་གྱིས་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་རེད། ད་དྲི་བ་གཉིས་པ་ལྟར་དུ་གོང་དུ་བཤད་དེ་མ་དེ་ས་མཚམས་ནས་ངོས་བཟུང་ཟེར་བ་ཡིན་ན། འོ་ན་དེ་ནས་དེ་ས་གཉིས་པའི་བྱང་སེམས་ཀྱི་ས་གཉིས་པའི་ད་དེ་ག་དེ་དྲི་བ་ག་སོ་རེད། ས་གཉིས་པའི་བྱང་ཆུབ་སེམས་དཔའི་རྒྱུད་ལ་བྱང་རྒྱུ་ལ་ཉེ་བའི། འོ་ན་དེ་རེད་བ་ག་སོ་རེད། བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ། དེ་རེད་བ། ད་དེ་རེད། ཁོ་གི་ཟེར་དུས་དེ་ནས་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ཁོ་ན་ལ་མ་གཏོགས་མེད། གཞན་དག་ལ་མེད་ཟེར་བ་རེད། ད་འདིར་ལྟ་ག་རེ་ཟེར་ན། བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་གཉིས་པ་གསུམ་པ་ལ་ཡོང་ཆོག་གི་ཡོད་རེད། དེའི་རྒྱུ་མཚན་གྱིས་ཟག་མེད་ཀྱི་དེ་ནི་ག་སོ་རེད། འོ། ཁོས་ཟེར་ན་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་གཉིས་པ་ཁོ་ན། ས་དང་པོ་ཁོ་ན་ལ་མ་གཏོགས་མེད་ཟེར་བ་རེད། ཡིན་ན་ཡང་དེ་འགྲིག་གི་ཡོད་མ་རེད། ས་གཉིས་པ་སོགས་ལ་ཡོད་དེ་ཡོད་རེད། དེའི་རྒྱུ་མཚན་རེད། འོ་ན་ས་གཉིས་པའི་བྱང་སེམས་རྒྱུད་ལ་བྱང་རྒྱུ་ལ་ཉེ་བའི་སྦྱོར་བ་ཡོད་པར་ཐལ་ཟེར་བ་རེད། ཨ་ནི་བྱང་རྒྱུ་ལ་ཉེ་བ་དེའི། བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེའི་ས་མཚམས་ས་དང་པོར་བཞག་པ་དེ་མ་དེ་ས་མཚམས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ། ད་འདི་རེད། ཁོ་གི་འདི་རེད། ད་ཏག་ཏག་རེད། ད་ལྟའི་འཁྲུག་བཤད་དྲི་བ་གཉིས་པ་ལྟར་ཟེར་ཏེ་འདི་རེད། གོང་དུ་ཁོ་དྲི་བ་གཉིས་པ་དེ་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ལ་བཞག་པ་ཡིན་ཟེར་བ་རེད། ད་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ལ་བཞག་པ་ཡིན་ཟེར་རྒྱུ་དེ་དྲི་བ་གཉིས་པ་ལྟར་བྱས་པ་ཡིན་ན་མ་དེ་ས་མཚམས་ཡིན་ཟེར་ཁས་བླངས་པ་རེད། འདི་མ་དེ་ས་མཚམས་ཡིན་པར་ཁས་བླངས་ན། བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་མ་དེ་ས་མཚམས་དེ་ས་དང་པོ་ཡིན་དུས། ཨ་ནི་ས་གཉིས་པ་གསུམ་པ་བཞི་པ་སོགས་ལ་ཡོད་ཟེར་དོན་གྱིས་ཁས་བླངས་སོང་བ་རེད། དོན་གྱིས་ཁས་བླངས་དུས་ས་གཉིས་པ་ལ་བྱང་རྒྱུ་ལ་ཉེ་བའི་སྦྱོར་བ་ཡོད་པར་ཁས་བླངས་དགོས་རེད། ཁས་བླངས་དགོས་རེད་ཟེར། ད་ཡོད་ན། དེ་ནས་ཡོད་པ་ཡིན་ན་དེ་ནས་ད་ལྟ་དེ། ས་གཉིས་པའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་སྔར་ཟག་མེད་ཀྱི་ཆོས་རྩ་ནས་སྐྱེས་མ་མྱོང་བ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། དེ་ཁས་ལེན་ཐུབ་ཐབས་ཡོད་མ་རེད། ཁས་ལེན་ཐུབ་ཐབས། ད་འདི་ཐ་ཚིག་བཏང་རྒྱུ་དེ་ང་རང་ཚོ་ལྟ་སྲོལ་མ་རེད། གཞན་དག་གི་ཚུལ་ལ་བཏང་གི་ཡོད་རེད། ཁ་ཅིག་གི་ལྟ་སྲོལ་རེད། ཁ་ཅིག་གིས་དེ་ནས། ཁ་ཅིག་གི་དང་པོ་དེ་རེད་བ། ཁ་ཅིག་གི་དང་པོ་དེ་ནས། ཁ་ཅིག་གིས་དང་པོ་ས་མཚམས་འདི་འདྲས་བཞག་གི་འདུག་ལབ་ནས། ཨ་ནི་ལྟ་སྲོལ་དང་མདོར་ན་འདི་དང་མཁས་པ་ཁ་ཅིག་གིས་ཟེར་བ་རེད། མཁས་པ་ཁ་ཅིག་གིས་ལུང་བསྟན་ཐོབ་པའི། མཁས་པ་ཁ་ཅིག་གིས་ལུང་བསྟན་ཐོབ་པའི་སྦྱོར་བ་དང་ཕྱིར་མི་ལྡོག་ད་མཁས་པ་ཁ་ཅིག་འདི་འདྲས་རེད། མཁས་པ་ཁ་ཅིག་འདི་འདྲས་ཟེར་གི་འདུག་ཟེར་བ་རེད། ལུང་བསྟན་ཐོབ་པའི། ཁྱེད་རང་གི་ལུང་བསྟན་ཐོབ་པའི་སྦྱོར་བ་དེ། དེ་ནས་སྦྱོར་ལམ་དྲོད། ཕྱིར་མི་ལྡོག་པའི་སྦྱོར་བ་དེ་སྦྱོར་ལམ་རྩེ་མོ། ངེས་པར་འབྱུང་བའི་སྦྱོར་བ་དེ་སྦྱོར་ལམ་བཟོད་པ། བར་ཆད་མེད་པའི་སྦྱོར་བ་དེ་སྦྱོར་ལམ་ཆོས་མཆོག་ལ་བཞག་གི་འདུག་ཟེར་བ་རེད། ད་ག་ནང་བཞིན་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ནས་བཞག་གི་འདུག་བྱང་རྒྱུ་ལ་མྱུར་བར་བྱང་ཆུབ་པའི་སྦྱོར་བ་ས་གཉིས་པ་ནས་བདུན་པའི་བར་དུ་སྦྱོར་གྱི་འདུག་ད་འདི་སྦྱོར་རྒྱུ་དེ་ས་དེ་དང་དེ་རྐྱང་པ་ནས་ཡོད་ཟེར་རྒྱུ་རེད་པས། ཡང་ན་མ་དེ་ས་མཚམས་ལ་ངོས་བཟུང་བ་ཡིན་ཟེར་ནས། ཨ་ནི་ང་ཚོས་ཁྱེད་རང་ལ་དྲི་བ་བཏང་གི་ཡིན་ཟེར་བ་རེད། མཁས་པ་ཁ་ཅིག་གིས། ད་འདི་ས་མཚམས་བཞག་མཁན་དེ་རང་ལུགས་ཡང་ཡོང་སྲིད་པ་རེད། ཨ་ནི་གཞན་ལུགས་ཡང་ཡོང་སྲིད་ཀྱི་རེད་དེ། ཁ་ཅིག་ཟེར་མཁན་དེ་ས་མཚམས་བཞག་མཁན་ལ་ལྟ་སྲོལ་བཏང་གི་ཡོད་རེད། ད་དེ་ག་གི་རེད་ཟེར་བ་རེད། ད་འདི་དེ་ནི་འདི་ས་མཚམས་འདི་ཁ་ཅིག་ཟེར་མཁན་དེ་ས་མཚམས་བཞག་མཁན་དེ་ལ་ལྟ་སྲོལ་བཏང་གི་ཡོད། འདི་ས་མཚམས་བཞག་མཁན་དེ་མ་རེད། ས་མཚམས་བཞག་མཁན་དེ་ལ་ལྟ་སྲོལ་བཏང་མཁན་དེ་ཁ་ཅིག་རེད། ད་དེ་ག་གི་རེད་ཟེར་བ་རེད། ད་དྲི་བ་དང་པོ་དེ་ལན་སྤྲད་པ་ཡིན་ན། དེ་ནི་ཡིག་ཕྲེང་དང་པོའི་མཁས་པ་ཁ་ཅིག་ཟེར་དེ་ད་ལྟ་སྲོལ་བཏང་གི་རེད། དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན། འོ་ན་དེ་ནི་བྱང་འཕགས་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་རྩ་ནས་མེད་པར་ཐལ། ལུང་བསྟན་ཐོབ་པའི་སྦྱོར་བ་དེ་དྲོད་ཁོ་ནར་འཇོག་པའི་ཕྱིར། དེ་ནི་འདོད་ཟེར་བ་ཡིན་ན། བྱང་འཕགས་དེའི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པར་ཐལ། ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་ཁས་བླངས་པའི་ཕྱིར་ཟེར་ན། ཁས་བླངས་པའི་ཕྱིར་ཟེར་ན་ལྟ་སྲོལ་དེ་འདྲ་བཏང་བ་རེད། ད་འདི་ལྟ་སྲོལ་དེ་རང་ལུགས་ཀྱི་ས་མཚམས་བཞག་སྟངས་སྟེང་དུ་བཏང་བ་རེད་ལ། ཨ་ནི་གཞན་གྱིས་ཡང་ས་མཚམས་དེ་འདྲ་བཞག་པ་དེའི་སྟེང་དུ་བཏང་བ་རེད། བྱས་མཁས་པ་ཁ་ཅིག་གིས་ལྟ་སྲོལ་དེ་འདྲ་བཏང་འདུག་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་དཔེར་ན། དྲི་བ་གཉིས་པ་ལྟར་དུ་ད་ལྟ་ས་མཚམས་བཞག་པ་དེ་ཚོ་མ་དེ་ས་མཚམས་ཡིན་པར་ཁས་བླངས་པ་ཡིན་ན་ཡང་སྐྱོན་ཅིག་འདུག་ཟེར་བ་ན། བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་ཁྱེད་རང་གིས་མ་དེ་ས་མཚམས་ས་དང་པོ་ལ་བཞག་སོང་ཟེར་བ་རེད། ད་བྱང་རྒྱུ་ལ་ཉེ་བའི་སྦྱོར་བ་དེ་མ་དེ་ས་དང་པོ་ལ་བཞག་ན། ཨ་ནི་ས་གཉིས་པ་གསུམ་པ་ལ་ཡོད་པར་དོན་གྱིས་ཁས་བླངས་སོང་བ་རེད་ཟེར་བ་རེད། འདི་ཁས་བླངས་ན་དེ་ནི་ཡང་མཁས་པ་ཁ་ཅིག་ཟེར་ཏེ་ད་ལྟ་ཟེར་དུ་དེ་ཡང་སྐྱོན་འདུག་ཟེར་བ་རེད། འོ་ན་ས་གཉིས་པའི་བྱང་སེམས་ཀྱི་རྒྱུད་ལ་བྱང་རྒྱུ་ལ་ཉེ་བའི་སྦྱོར་བ་ཡོད་པར་ཐལ། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་མ་བསྡད་ས་མཚམས། ས་དང་པོར་བཞག་པ་དེ་མ་བསྡད་ས་མཚམས་ཡིན་དུས་དེ་ནི་ས་གཉིས་པ་གསུམ་པ་སོགས་ལ་ཡོད་དགོས་པའི་ཕྱིར་ཟེར་བ་རེད། ད་དེ་ཡིན་དུས་ས་གཉིས་པའི་བྱང་སེམས་པའི་རྒྱུད་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ས་གཉིས་པ་ལ་གནས་པའི་བྱང་སེམས་དེ་འདྲ་བའི་རྒྱུད་ལ་ཟག་མེད་ཀྱི་ཆོས་དེ་ནི་སྔར་མེད་གསར་དུ་སྐྱེས་པའི་སྒྲུབ་པ་ཡོད་པར་ཐལ། དེ་ནས་ས་གཉིས་པའི་རྒྱུད་ལ་དེ་ནས་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཟག་མེད་ཀྱི་ཆོས་དང་པོ་གསར་དུ་སྐྱེ་ས་དེ་ས་དང་པོ་རེད་ཟེར། དེ་འདྲ་ཅིག་རང་ལུགས་ལྟ་བུའི་སྟེང་དུ་རྟགས་གསལ་བཏང་ཡོང་བ་རེད། རྟགས་གསལ་བཏང་བ་རེད་བ། ད་དེ་རྟགས་གསལ་དེ་འགྲིག་དང་མ་འགྲིག་ཟེར་ན་རྟགས་གསལ་འགྲིག་ཡོད་མ་རེད་ཟེར། ད་རྟགས་གསལ་དེ་རྟགས་གསལ་ས་མཚམས་དེ་ཧ་ལམ་རང་ལུགས་ཀྱི་བཞག་པ་འདྲ་བོ་རེད། རང་ལུགས་འདྲ་བ་རང་ལུགས་དང་འདྲ་བོ་འདྲ་བོ་རེད་དེ་ཡོད་རེད། ད་རང་ལུགས་འདྲ་བོ་རེད། རང་ལུགས་ཀྱི་སྟེང་དུ་ཁོས་རྟགས་གསལ་དེ་བཏང་པ་རེད། རྟགས་གསལ་དེ་འགྲིག་ཡོད་མ་རེད་ཟེར་བ་རེད། དེ་ཁྱབ་རྟགས་གསལ་དང་པོ་ཡང་འགྲིག་མི་འདུག་རྟགས་གསལ་དང་པོའི་ཁྱབ་པ་ཕྱི་མ་ལ་ཁྱབ་པ་མི་འདུག་ཟེར་བ་རེད། དེ་མེད་ན་ཁྱབ་པ་ཕྱི་མ་དེ་མེད་ན་སྔ་མ་སྔ་མ་དེ་མེད་པ་ཆགས་འགྲོ་གི་རེད། དེ་ནས་རྟགས་གསལ་གཉིས་པ་གི་ཐལ་འགྱུར་གཉིས་པ་གི་ཁྱབ་པ་ཕྱི་མ་ལ་ཡང་ཁྱབ་པ་མི་འདུག་བྱས་ཙང་ཐལ་འགྱུར་ཕྱི་མ་ཡང་མ་འགྲིག་ཐལ་འགྱུར་དང་པོ་ཡང་མ་འགྲིག་ཟེར་བ་རེད། ད་ང་རང་ཚོ་རང་ལུགས་རྟགས་གསལ་གནང་བ་རེད་བ། དེ་ལ་རང་ལུགས་ལན་སྤྲད་པ་རེད། དང་པོའི་ཁྱབ་པ་ཕྱི་མ་ལ་ཟེར། ད་ཐལ་འགྱུར་དང་པོའི་ཁྱབ་པ་ཕྱི་མ་ཟེར་དུས་དེ་ལ་དེ་འདུག་བ། ཐལ་འགྱུར་དང་པོ་དེ་རེད། དེ་ནས་ཐལ་འགྱུར་དང་པོ་དེ་རེད་བ། ག་སོ་རེད། དེ་རེད་བ། ག་སོ་རེད། དེ་ནས་བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་ཐལ། ལུང་བསྟན་ཐོབ་པའི་སྦྱོར་བ་དེ་དྲོད་ཁོ་ནར་ངེས་པའི་ཕྱིར་ཟེར་ཏེ། དེ་ནས་ཐལ་འགྱུར་དང་པོའི་ཁྱབ་པ་དང་པོ་རེད། འདོད་ན་བྱང་འཕགས་དེའི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པར་ཐལ། བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་པར་འདོད་པའི་ཕྱིར་ཟེར་བའི་དེ། དེ་ནི་ཐལ་འགྱུར་དང་པོའི་ཁྱབ་པ་ཕྱི་མ་དེ་རེད། དེའི་ཁྱབ་པ་ཕྱི་མ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་ན། ཨ་ནི་བྱང་འཕགས་ཀྱི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་རེད། རང་ལུགས་ལ་ཁོས་ཀྱི་ཐལ་འགྱུར་དང་པོ་དེ་ལ་ཁྱབ་པ་སྔ་ཕྱི་གཉིས་བྱུང་བ་རེད། ཁྱབ་པ་སྔ་ཕྱི་གཉིས་ཡོད་པའི་ནང་ནས་དང་པོ་ལྟར་ན་ཁྱབ་པ་ཕྱི་མ་དེ་འགྲིག་མི་འདུག་ཟེར། ཁྱབ་པ་ཕྱི་མ་དེ་མ་འགྲིག་ན་ཁྱབ་པ་དང་པོ་དེ་མ་འགྲིག་པ་ཡིན་པ་ཡིན་དུས། ཨ་ནི་ཁྱབ་པ་ཕྱི་མའི་སྟེང་དུ་རྟགས་གསལ་བཏང་བ་རེད། ཁྱོད་རང་གི་ཁྱབ་པ་ཕྱི་མ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས། བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་ན། བྱང་འཕགས་ཀྱི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པས་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཨ་ནི་ང་ཚོའི་རྟགས་གསལ་དེ་ལན་ཁྱེར་ཤོག་ཟེར། འོ་ན་བྱང་འཕགས་ཀྱི་རྒྱུད་ལ་དེ་ནི་རང་རྒྱུད་ཀྱི་བསོད་ནམས་གོང་ནས་གོང་དུ་རྣམ་པར་འཕེལ་བའི་རྩེ་མོའི་སྦྱོར་བ་མེད་པར་ཐལ་ཟེར། བྱང་འཕགས་དེའི་རྒྱུད་ལ་རྩེ་སྦྱོར་མེད་པའི་རྩེ་མོའི་སྦྱོར་བ་མེད་པའི་ཕྱིར་ཟེར་བ་རེད། རྩེ་མོའི་སྦྱོར་བ་མེད་པའི་ཕྱིར། དེ་ལ་ཁྱབ་པ་ཡོད་མ་རེད། བྱང་འཕགས་དེའི་རྒྱུད་ལ་རྩེ་མོའི་སྦྱོར་བ་མེད་ན། དེ་ནི་བྱང་འཕགས་དེའི་རྒྱུད་ལ་བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་ཡིན་ན། གོང་དུ་ཡང་ད་ག་ནང་བཞིན་རེད། ཨ་ནི་བྱང་སེམས་འཕགས་པའི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་ན། བྱང་འཕགས་ཀྱི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྟགས་གསལ་གཅིག་ལན་སྤྲད་པ་རེད། ད་ག་ནང་བཞིན་ཁོ། དེ་ནི་ཁྱོད་རང་གིས་དེ་ལ་བྱང་འཕགས་ཀྱི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་ན། དེ་ནི་བྱང་འཕགས་ཀྱི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པའི་ཁྱབ་པ་མི་འདུག་ཁྱབ་ན་རྟགས་གསལ་དེ་ལ་ལན་ཁྱེར་ཤོག་ཟེར། ད་ག་ནང་བཞིན་དེ་རྟགས་གསལ་གཅིག་ཕྱིན་པ་རེད། འདོད་ལན་གཉིས་སྤྲད་ནས་དེ་ནས་འདོད་ལན་སྤྲད་ནས་སྒྲུབ་སྟངས་དེ་མཉམ་དུ་སྒྲུབ་ཀྱི་ཡོད་རེད། ད་ཐལ་འགྱུར་དང་པོ་དང་ད་ག་ནང་བཞིན། ད་ང་ཚོ་འདི་འདྲའི་བྱེད་འདི་ག་ལ་ཐལ་འགྱུར་གཉིས་ཕྱིན་པ་རེད། ཐལ་འགྱུར་གཉིས་དེ་མཉམ་དུ་སྤུངས་ནས་ལན་སྤྲད་ན་འགྲིག་གི་འདུག་བ་ལ་སྤྲད་ཀྱི་འདུག་ཡང་སོ་སོ་བྱེད་ན་འགྲིག་གི་རེད། ད་ཐལ་འགྱུར་གཉིས་པ་དེ་རེད། དེ་ནི་ཁྱབ་པ་མེད་པའི་སྐབས་ལ་ཡོད་ན་འདི་རེད་སོ། འོ་ན་བྱང་སེམས་ཚོགས་ལམ་པ་དབང་རྣོན་གྱི་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པར་ཐལ་ཟེར་བ་རེད། བྱང་སེམས་དེ་ནི་ཚོགས་ལམ་པ་དེའི་རྒྱུད་ལ་ལུང་བསྟན་ཐོབ་པའི་སྦྱོར་བ་མེད་པའི་ཕྱིར། ཁྱབ་པ་ཁྱོད་རང་གིས་ཁས་བླངས་ཟེར་བ་རེད། ད་འདོད་ན་ཟེར་ཐལ་འགྱུར་དང་པོ་དེ་ལ་ཐལ་འགྱུར་དང་པོ་དེ་རེད་བ། བྱང་སེམས་ཀྱི་རྒྱུད་ལ་རང་རྒྱུད་ཀྱི་བསོད་ནམས་རྣམ་པར་འཕེལ་བའི་རྩེ་མོའི་སྦྱོར་བ་མེད་པར་ཐལ་ཟེར་དེ་ལ་ཡང་འདོད། ཨ་ནི་བྱང་སེམས་ཚོགས་ལམ་པའི་དབང་རྣོན་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་མེད་པར་ཐལ་དེ་ལ་ཡང་འདོད་ཟེར་བ་ཡིན་ན། ཨ་ནི་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡོད་པར་ཐལ་ཟེར་ན་ད། བྱང་འཕགས་ཀྱི་རྒྱུད་ལ་རང་རྒྱུད་ཀྱི་བསོད་ནམས་རྣམ་པར་འཕེལ་བའི་རྩེ། དེ་ནས་རྣམ་པར་འཕེལ་བའི་རྩེ་སྦྱོར་ཡོད་པ་དེར་ཐལ་ཟེར་བ་དང་ཐལ་འགྱུར་གཅིག་བྱང་སེམས་ཚོགས་ལམ་པའི་དབང་རྣོན་རྒྱུད་ལ་ཤེར་ཕྱིན་ལ་མི་སྐྲག་པའི་སྒྲུབ་པ་ཡོད་པ་དེར་ཐལ། ཡོད་པ་དེར་ཐལ། བྱང་འཕགས་དང་བྱང་སེམས་ཚོགས་ལམ་པ་དེའི་རྒྱུད་ལ་ཆོས་རང་བཞིན་མེད་པའི་དོན་ལ་ངེས་ཤེས་སྐྱེད་པའི་སྒྲུབ་པ་རྣམ་དག་ཡོད་པའི་ཕྱིར་ཟེར་བ་རེད། དེ་འདྲའི་ཐོག་ནས་ཨ་ནི་ཁོ་གི་ཐལ་འགྱུར་དང་པོའི་ཁྱབ་པ་ཕྱི་མ་དེ་ལ་དེ་ནས་ཁྱབ་པ་མེད་པའི་རྣམ་གཞག་བཏོན་ནས་དེ་སུན་འབྱིན་བཤད་པ་རེད། ད་ ཐལ་འགྱུར་གཉིས་པ་དེར་ཐལ་བ་གཉིས་པའི་ཁྱབ་པ་ཕྱི་མ་ལ་ཡང་དེ་འདིའི་སྐབས་སུ་ཡང་ཐལ་འགྱུར་ཐལ་བ་གཉིས་པ་ཐལ་འགྱུར་གཉིས་པ་ཐལ་འགྱུར་གཉིས་པ་ལ་ཡང་ཁྱབ་པ་དེ་ནི་ཁྱབ་པ་གཉིས་འགྲོ་གི་རེད། དཔེར་ན་ས་གཉིས་པའི་བྱང་སེམས་རྒྱུད་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡོད་པར་ཐལ། དེས་མ་ཚད་ས་དང་པོར་བཞག་པ་དེ་མ་ཚད་ས་མཚམས་ཡིན་པའི་ཕྱིར་ཟེར་ནས་ཁྱབ་པ་དང་པོ་རེད་བ། དེ་ནི་ཁྱབ་པ་གཉིས་པ་ཐལ་འགྱུར་དང་པོའི་ཁྱབ་པ་དང་པོ་རེད། དེ་འདྲའི་རྒྱུད་འདོད་ན་དེ་འདྲའི་རྒྱུད་ལ་ཟག་མེད་ཀྱི་ཆོས་གསར་དུ་སྐྱེས་པའི་སྒྲུབ་པ་ཡོད་པར་ཐལ། ས་གཉིས་པའི་བྱང་སེམས་རྒྱུད་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡོད་པར་འདོད་པ་དེའི་ཕྱིར་ཟེར་ན། ཐལ་འགྱུར་གཉིས་པའི་ཁྱབ་པ་གཉིས་པ་དེར་ཁྱབ་པ་ཕྱི་མ་དེ་རེད། ཁྱབ་པ་ཕྱི་མ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་ཕྱི་མ་ལ་ཁྱབ་པ་མེད་ན་ཁྱབ་པ་དང་པོ་ལ་ཁྱབ་པ་མེད་ཆགས་ཆགས་པ་རེད་དེ། ཁྱབ་པ་ཕྱི་མ་དེ་ག་རེ་རེད་ཟེར་ན། ས་གཉིས་པའི་བྱང་སེམས་རྒྱུད་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ནས། ཡོད་ན། དེ་ཡོད་ན། དེ་ནས་དེ་འདྲའི་རྒྱུད་ལ་ཟག་མེད་ཀྱི་ཆོས་གསར་དུ་སྐྱེས་པའི་སྒྲུབ་པ་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་ན་ཨ་ནི་རྟགས་གསལ་ལན་ཁྱེར་ཤོག་ཟེར། ཁྱབ་ན་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཟག་མེད་ཀྱི་ཆོས་གསར་དུ་སྐྱེས་པའི་སྒྲུབ་པ་མེད་པར་ཐལ། ཉན་ཐོས་མཐོང་ལམ་པ་དེའི་རྒྱུད་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་མེད་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར་དུས་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཟག་མེད་ཀྱི་ཆོས་གསར་དུ་སྐྱེས་པའི་སྒྲུབ་པ་མེད་པར་ཐལ་ཟེར་ལ། འདོད་ལན་སྤྲད་མི་རུང་སྟེ། ཉན་ཐོས་མཐོང་ལམ་པ་དེའི་རྒྱུད་ལ་ཟག་མེད་ཀྱི་ཆོས་གསར་དུ་སྐྱེ་བ་ཡོད་པའི་ཕྱིར་ཏེ། འཕགས་ལམ་གསར་དུ་སྐྱེ་བ་ཡོད་པའི་ཕྱིར། དེ་འདྲའི་ཐལ་འགྱུར་བཏང་གི་རེད། བྱས་ཙང་སྐྱོན་འདུག་ཟེར་བ་རེད། བྱས་ཙང་ཁྱོད་རང་གིས་ཐལ་འགྱུར་དང་པོ་ང་ཚོར་བཏང་པ་དེའི་ཁྱབ་པ་ཕྱི་མ་དེ་མ་ངེས་པ་ཡིན་དུས་ཐལ་འགྱུར་དང་པོ་ལ་ཁྱབ་པ་མ་ངེས། ཐལ་འགྱུར་གཉིས་པ་གི་ཁྱབ་པ་ཕྱི་མ་དེ་མ་ངེས་དུས་ཐལ་འགྱུར་གཉིས་པ་དེའང་མ་ངེས་པ་ཆགས་སོང་བ་ཡིན་དུས་ཨ་ནི་རྟགས་གསལ་དེ་རང་ལུགས་དང་དུ་མི་འགྲོ་ཟེར་རྒྱུ་རེད། ད་དེ་ནས་བདུད་ཀྱི་མཐུ་བཅོམ་ཞེས་པའི་སྐབས་སུ་ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་གསུམ་ཡོད་པའི་ནང་ན་དང་པོ་གཞན་ལུགས་དགག་པ་ལ་ཟེར་བ་རེད། ཨ་ནི་ཁ་ཅིག་ན་རེ་ཟེར་བ་རེད། ད་འདི་མཚན་ཉིད་དེ་ཁྱབ་ཆེ་སོང་རེད། ཁྱབ་ཆེ་སོང་རེད། ཁོས་ག་རེ་ཟེར་ན། ཐེག་ཆེན་སྦྱོར་བ་སྒོམ་སྟོབས་ཀྱིས་ཐོབ་པའི་དགེ་ལེགས་ཟེར། ད་དགེ་ལེགས་ཟེར་ན་ཡོན་ཏན་རེད། ཐེག་ཆེན་སྦྱོར་བ་ཟེར་ཐེག་པ་ཆེན་པོའི་ཏིང་ངེ་འཛིན། ཐེག་པ་ཆེན་པོའི་ཏིང་ངེ་འཛིན་སྒོམ་པ་ལ་སྒོམ་སྟོབས་ཀྱིས་ཟེར་ན་སྒོམ་པ། སྒོམ་སྟོབས་ཀྱིས་ཐོབ་པ་ཟེར་སྒོམ་པ་ལ་བརྟེན་ནས་ཐོབ་པ་ཟེར་བ་རེད། ཐེག་པ་ཆེན་པོའི་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་བྱུང་བའི་དགེ་ལེགས་དེ་ཡོན་ཏན་དེ་ལ་ཨ་ནི། ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཟེར་གྱི་ཡོད་ཟེར་བ་རེད། མདོར་ན་གོ་བདེ་པོ་རེད། ཐེག་ཆེན་གྱི་སྦྱོར་བ་ཟེར་ན་ཐེག་ཆེན་གྱི་ཏིང་ངེ་འཛིན་རེད། སྒོམ་སྟོབས་ཀྱིས་ཐོབ་པ་ཟེར་ན་སྒོམ་ནས་བྱུང་བའི་དགེ་ལེགས་ཟེར་ན་ཡོན་ཏན་རེད། ཐེག་ཆེན་གྱི་སྦྱོར་བ་སྒོམ་ནས་བྱུང་བའི་ཡོན་ཏན་དེ་ལ་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཟེར་གྱི་ཡོད་ཟེར་བ་རེད། ད་འདི་མཚན་ཉིད་དེ་ཁྱབ་ཆེ་སོང་བ་རེད། རྣམ་མཁྱེན་དེ་ལ་ཁྱབ་ཆེ་སོང་། རྣམ་མཁྱེན་དེ། ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་མ་རེད། ཡིན་ན་ཡང་ཐེག་ཆེན་གྱི་སྦྱོར་བ་སྒོམ་སྟོབས་ཀྱིས་ཐོབ་པའི་དགེ་ལེགས་རེད་དེ་ཡོད་རེད། བྱས་ཙང་དེ་ནས་ཁྱབ་ཆེ་སོང་ཚོ་མཚན་ཉིད་དེ་ལ་ཁྱབ་ཆེ་བའི་སྐྱོན་བྱུང་། འོ་ན་རྣམ་མཁྱེན་ཆོས་ཅན། དེ་ནས་རྣམ་མཁྱེན་ཆོས་ཅན། དེ་ནས་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་ཐེག་ཆེན་སྦྱོར་བ་སྒོམ་སྟོབས་ཀྱིས་ཐོབ་པའི་དགེ་ལེགས་ཡིན་པ་དེའི་ཕྱིར་ཟེར་བ་རེད། རྣམ་མཁྱེན་དེ་ཐེག་ཆེན་སྦྱོར་བ་སྒོམ་པ་ལ་བརྟེན་ནས་བྱུང་བ་རེད། ཡིན་ནའི་ཐེག་ཆེན་སྦྱོར་བའི་ཡོན་ཏན་མ་རེད། ཐེག་ཆེན་སྦྱོར་བའི་ཡོན་ཏན་དེ་ཐེག་ཆེན་སྦྱོར་བ་ཁོ་རང་གི་གནས་སྐབས་སུ་ཡོད་དགོས་ཀྱི་རེད། ཐེག་ཆེན་སྦྱོར་བའི་ཡོན་ཏན་དེ་ཐེག་ཆེན་སྦྱོར་བ་ཁོ་རང་རང་ལ་ཡོད་དགོས་ཀྱི་རེད་མ་གཏོགས་རྗེས་མ་ཡོང་ཡས་དེ་མ་རེད། བྱས་ཙང་དེ་རེད། རྣམ་མཁྱེན་ཆོས་ཅན། ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པ་དེར་ཐལ། ཨ་ནི་ཐེག་ཆེན་སྦྱོར་བ་སྒོམ་སྟོབས་ཀྱིས་ཐོབ་པའི་དགེ་ལེགས་དེའི་ཕྱིར་ཟེར། འདོད་ན་ཟེར་དུས་དེ་ནི་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། ཨ་ནི་རྣམ་མཁྱེན་ཆོས་ཅན། ཐེག་ཆེན་སྦྱོར་བའི་ཡོན་ཏན་མ་ཡིན་པར་ཐལ། དེ་ནི་ཐེག་ཆེན་སྦྱོར་བ་ལ་རྣམ་མཁྱེན་ཁྱོད་མི་ལྡན་པའི་ཕྱིར་ཏེ། རྣམ་མཁྱེན་ཟེར་མཁན་དེ་རྫོགས་པའི་སངས་རྒྱས་ཀྱི་ཁྱད་ཆོས་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། དེ་རེད། བྱས་ཙང་དེ་རེད། བྱས་ད་དེ་ཡིན་དུས་ག་དེ་རེད། དེ་ནས་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་ཁྱབ་ཆེ་བའི་སྐྱོན་གཅིག་བྱུང་སོང་རེད། ཡང་སྐྱོན་གཞན་དག་འདི་བརྗོད་པ་རེད། ཡང་སྐྱོན་གཞན། ཐེག་ཆེན་མཐོང་ལམ་དེ། འོ་ན། ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཐལ། རྩ་བར་དེ་ནས་རྩ་བར་འདོད་པ་དེའི་ཕྱིར་ཟེར་ན། རྩ་བར་དེ་ནས་ཐེག་ཆེན་གྱི་ཡོན་ཏན། རྩ་བར་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་ལ་དེ་ལབ་ཡ་དེ་རེད། དེ་ནས། ད་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཐལ། རྩ་བའི་ཐལ་འགྱུར་དང་པོ་བཏང་བའི་སྐབས་སུ་རྣམ་མཁྱེན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་དེ་ནས། ཐེག་ཆེན་མཐོང་ལམ་དེ་ཆོས་ཅན། ཐེག་ཆེན་སྦྱོར་ལམ་པའི་གང་ཟག་གི་ཡོན་ཏན་ཡིན་པར་ཐལ། དེ་ནི་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་འདོད་པ་དེའི་ཕྱིར་ཟེར་བ། ད་དེ་ནི་ཐེག་ཆེན་སྦྱོར་ལམ་པའི་ཡོན་ཏན་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་ཐེག་ཆེན་མཐོང་ལམ་དེ་ཆོས་ཅན། ཐེག་ཆེན་སོ་སྐྱེའི་ཡོན་ཏན་ཡིན་པར་ཐལ། ཐེག་ཆེན་སྦྱོར་ལམ་པའི་ཡོན་ཏན་ཡིན་པར་འདོད་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར། བྱས་ཙང་དེ་ཡིན་དུས་ཁྱོད་རང་གི་མཚན་ཉིད་དེ་ལ་དེ་ནི་ཅི་ག་སོ་རེ་ཁྱབ་ཆེ་བའི་སྐྱོན་འདུག་ཟེར་བ་རེད། འོ་དེ་གཅིག་པ་རེད། ད་གཉིས་པ་རང་ལུགས། ད་རང་ལུགས་ག་འདྲ་བཤད་ཀྱི་ཡིན་པ་ཟེར་ན། ཐེག་ཆེན་སྦྱོར་བ་སྒོམ་སྟོབས་ཀྱིས་ཟེར། ད་ཐེག་ཆེན་སྦྱོར་བ་སྒོམ་སྟོབས་ཀྱིས་ཟེར་ན། ཐེག་པ་ཆེན་པོའི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས། ཐེག་ཆེན་སྦྱོར་བའི་གནས་སྐབས་སུ་ཟེར། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པའི་གནས་སྐབས་ད་ག་རང་གི་སྐབས་སུ་ཐོབ་པའི་དགེ་ལེགས་ཟེར་ན་ཡོན་ཏན་དེ་ལ་ཨ་ནི། ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཟེར་གྱི་རེད་ཟེར་བ། འདི་འདྲ་བྱས་ན་རྣམ་མཁྱེན་ཆོས་ཅན་ཟེར་རྟགས་གསལ་བཏང་རག་ས་མ་རེད། ཐེག་ཆེན་མཐོང་ལམ་ཆོས་ཅན་རྟགས་གསལ་བཏང་རག་གི་ཡོད་མ་རེད། མདོར་ན་ང་རང་ཚོ་ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་ག་འདྲ་རེད་ཟེར་དུས། ཐེག་ཆེན་གྱི་ཏིང་ངེ་འཛིན་ནི་བསྒོམ་པ་ལ་བརྟེན་ནས། ཨ་ནི་ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པའི་སྐབས་སུ་བྱུང་བའི་ཡོན་ཏན་དེ་ལ་ཨ་ནི་ཐེག་ཆེན་སྦྱོར་བའི་ཡོན་ཏན་ཟེར་གྱི་རེད་ཟེར་བ་རེད། མདོར་ན་ཐེག་ཆེན་གྱི་སྦྱོར་བ་སྒོམ་སྟོབས་ཀྱིས་ཟེར་ན། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས། ཐེག་ཆེན་སྦྱོར་བའི་གནས་སྐབས་སུ་ཟེར། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པའི་སྐབས་སུ་ཐོབ་པ་སྟེ་བྱུང་བའི་དགེ་ལེགས་ཏེ་ཡོན་ཏན་དེ་ལ་ཨ་ནི་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཟེར་གྱི་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤོང་བ་རེད། ད་རང་ལུགས་ཀྱི་སྟེང་དུ་རྩོད་པ་བཏང་གི་ཡོད་རེད། རེད་བ། ཁ་ཅིག་འདི་འདྲ་བྱེད། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་ན། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་ཟེར་དགོས་རེད། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཆོས་ཅན། ཐེག་ཆེན་གྱི་སྦྱོར་བ་ལ་ལྡན་པ། ད་ང་རང་ཚོ་དེ་རུ་ང་རང་ཚོ་གི་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་དེ་ཐེག་ཆེན་གྱི་སྦྱོར་བའི་དུས་ཚོད་ཡོད་དགོས་ཟེར་ལབ་པ་རེད་བ། ཁོ་གི་བསམ་བློ་གཏོང་སྟངས་རེད། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་ན་ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ། མཐར་ཕྱིན་པ་དེ་དེ་ནི་ཐེག་ཆེན་གྱི་སྦྱོར་བ་ལ་ཡོད་དགོས་ཀྱི་རེད་ཟེར་བ་ཁོས། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཆོས་ཅན། ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ། ཨ་ནི་ཆོས་ཅན་དེ་ཐེག་ཆེན་སྦྱོར་བ་དེའི་ཡོན་ཏན་ཡིན་པའི་ཕྱིར་ཟེར་བ་རེད། འདོད་ན། ཐེག་ཆེན་གྱི་སྦྱོར་བ་ལ་ལྡན་པར་ཐལ་ཟེར་ན་འདོད་ལན་སྤྲད་རུང་གི་མ་རེད། དེ་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཆོས་ཅན། ཐེག་ཆེན་སྦྱོར་བ་དེ་ལ་མི་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་ཡིན་ན་ཟག་མེད་ཀྱི་ཆོས་ཐམས་ཅད་དེ། ཟག་མེད་ཀྱི་ཆོས་ཐམས་ཅད་དེ་མ་རྫོགས་པའི་སྦྱོར་བ་ཡིན་དགོས་པའི་ཕྱིར་ཟེར་བ་རེད། དེ་ཡིན་ན་ཡང་ཁྱབ་པ་ཡོད་མ་རེད། འདི་ལ་ཁྱབ་པ་མེད་པ་རེད། འོག་ལ་ཡང་ཤེས་ཀྱི་རེད། ཁྱབ་པ་མི་འདུག་ཟེར་བ་རེད། དེ་ནས་དེ་རེད་བ་ག་སོ་རེད། དེ་རེད། དེ་རེད་ག་སོ་རེད། དེ། ཐེག་ཆེན་གྱི་སྦྱོར་བ་ཡིན་ན་ཟག་མེད་ཀྱི་ཆོས་ཐམས་ཅད་དེ་མ་རྫོགས། ངོ་བོ་དེ་རེད། དེ་རེད་ད། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཆོས་ཅན། ཐེག་ཆེན་གྱི་སྦྱོར་བ་ལ་ལྡན་པར་ཐལ། དེའི་ཡོན་ཏན་ཡིན་པའི་ཕྱིར་ཟེར་དུས། དེ་ནི། དེའི་ཡོན་ཏན་ཡིན་པའི་ཕྱིར། འདིའི་ཐལ་འགྱུར་དེ་འགྲིག་ཡོད་མ་རེད་ཟེར་བ་རེད། ཆོས་ཅན་དེ། དེའི་ཡོན་ཏན་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་པ་རེད་དེ། འདི་ལ་མདོར་ན་ཁོ་རྟགས་མ་གྲུབ་པ་རེད་དེ། དེ་འདི་རེད། ད་མདོར་ན་མ་གྲུབ་པའི་རྟགས་རེད་དེ། འདི་ལ། དེ་རེད་བ། ང་རང་ཚོ་འདི་རྟགས་མ་གྲུབ་པ་འདྲ་བོ་རེད་དེ། ཐལ་བ་མ་གྲུབ་པ་འདྲ་བོ་ཆགས་འགྲོ་བ་རེད། བྱས་ཙང་ཁོས་ཐལ་འགྱུར་བཏང་དུས་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་ན། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་ཟེར་བ་རེད། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་དེ་ཆོས་ཅན། ཐེག་ཆེན་སྦྱོར་བའི་སྐབས་སུ་ལྡན་པར་ཐལ། ཐེག་ཆེན་སྦྱོར་བ་དེ་ཡོན་ཏན་ཡིན་པའི་ཕྱིར། འདོད་ན། དེ་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ། ཐེག་ཆེན་གྱི་སྦྱོར་བ་དེ་ལ་མི་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་དེ་ན་ཟག་མེད་ཆོས་ཐམས་ཅད་དེ་མ་རྫོགས་པའི་སྦྱོར་བ་ཡིན་དགོས་པའི་ཕྱིར་ཟེར། ཅེས་ཐལ་འགྱུར་གཅིག་བཏང་བ་རེད། ད་ཐལ་འགྱུར་གཉིས་པ་དེ་འདི་བཏང་བ་རེད། ཐལ་འགྱུར་གཉིས་པ་ང་རང་ཚོ་སྟེང་དུ། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཆོས་ཅན། ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ། ཐེག་ཆེན་སྦྱོར་བ་དེའི་ཡོན་ཏན་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་དེ་ལ་འདོད་ལན་སྤྲད་མི་ནུས་ཏེ། ཐེག་ཆེན་གྱི་སྦྱོར་བ་ཡིན་ན། འབྲས་བུ་ཤེར་ཕྱིན་དང་མི་ལྡན་པ་ཞིག་ཡིན་དགོས་པའི་ཕྱིར་ཟེར་དུས། ཐལ་འགྱུར་གཉིས་བཏང་བར་གཉིས་ཀར་མ་གྲུབ་པའི་ཐལ་འགྱུར་རེད་དེ་རེད། ག་རེ་ཟེར་ན། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་མ་རེད། རྟགས་མ་གྲུབ་ཟེར་བ་རེད། ཨ་ནི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་མ་རེད། དེ་རྟགས་མ་གྲུབ་ཟེར་བ་རེད། བྱས་ཙང་ཁོས་ཀྱི་མ་གྲུབ་པའི་ཐལ་འགྱུར་གཉིས་བཏང་བ་རེད། གལ་སྲིད་འདི་འདྲའི་བཏང་ལོག་གི་ཡོད་ན། དེ་ནི་ང་རང་ཚོ་ཁྱོད་རང་འདི་འདྲའི་གི་རྟགས་གྲུབ། ཐལ་འགྱུར་འདི་ལ་རྟགས་གྲུབ་མི་འདུག་ཟེར་བ་རེད། དེ་འདྲའི་གི་རྟགས་གྲུབ་ཆོག་གི་ཡོད་ན། དེ་ནི་དཔེར་ན་ཐལ་འགྱུར་དང་པོ་ལ་ང་ཚོ་སྐྱོན་བརྗོད་འདི་འདྲ་བྱེད་ཀྱི་ཡིན་ཟེར། ད་བྱས་ཙང་དང་པོ་ལ་ཟེར་ན་ཐལ་འགྱུར་དང་པོ་དེ། ཐལ་འགྱུར་དང་པོ་དེ་ལ་རྟགས་གྲུབ་མི་འདུག་དེ་འདྲའི་རྟགས་གྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཉོན་ཅིག་ཟེར། བག་ཉལ་ཀུན་འཇོམས་པ་ཟེར་ན། བག་ཉལ་ཀུན་འཇོམས་པ་ཟེར་ན་བག་ཆགས་ཆ་ཚང་སྤངས་པ་རེད། འོ་ན། བག་ཉལ་ཀུན་འཇོམས་པ་དང་ བག་ཆགས་ཆ་ཚང་སྤངས་པ་དེ་ཆོས། བག་ཆགས་ཆ་ཚང་སྤངས་པ་དེ་ཐེག་ཆེན་སྦྱོར་ལམ་པ་དབང་རྣོན་ལ་ལྡན་པར་ཐལ་ཟེར་ན། ཐེག་ཆེན་སྦྱོར་ལམ་དབང་རྣོན་ལ་ལྡན་པར་ཐལ། ཐེག་ཆེན་སྦྱོར་ལམ་དབང་རྣོན་པ་དེ། གནས་སྐབས་བླ་མེད་རྫོགས་བྱང་ལ་ཕྱིར་མི། འོ་རེད། འདི་རེད། དེ་རེད། དེ་ག་སོ་རེད། དེ་དེ་རེད། དེ། ཁ་སོ་བག་ཉལ་ཀུན་འཇོམས་པ་ཟེར་ན་བག་ཆགས་ཆ་ཚང་སྤངས་པ་རེད། བག་ཆགས་ཆ་ཚང་སྤངས་པ་དེ། དེ་ནས། ཐེག་ཆེན་སྦྱོར་ལམ་པ་དབང་རྣོན་ལ་ལྡན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། དེ་ནས་བག་ཉལ་ཀུན་འཇོམས་པ་དེ། གནས་སྐབས། བག་ཉལ་ཀུན་འཇོམས་པ་དེ། ཐེག་ཆེན་སྦྱོར་ལམ་དབང་རྣོན་པ་ཁོ་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་རྟགས་ཡིན་པའི་ཕྱིར། ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། འདོད་ན་ཟེར་དུས། འདོད་ན་ཟེར་དུས་དེ་ནས་བག་ཉལ་ཀུན་འཇོམས་པ་དེ་ཐེག་ཆེན་སྦྱོར་ལམ་པ་དབང་རྣོན་ལ་ལྡན་པར་ཐལ། འདོད་དོ་ཟེར་བ་ཡིན་ན། དེ་ལ་དེ་མི་ལྡན་པར་ཐལ་ཟེར་དུས། དེ་ནི་བག་ཉལ་ཀུན་འཇོམས་པ་དེ་ཐེག་ཆེན་སྦྱོར་ལམ་དབང་རྣོན་པ་དེར། དེ་ལ་ཟེར། ཏག་ཏག་དེ་ལ་ཟེར་དུས། སྦྱོར་ལམ། ཐེག་ཆེན་སྦྱོར་ལམ་དབང་རྣོན་པ་དེ་ལ་བག་ཉལ་ཀུན་འཇོམས་པ་དེ་མི་ལྡན་པར་ཐལ། དེ་ནས་ཐེག་ཆེན་སྦྱོར་ལམ་པ་དབང་རྣོན་དེ་ཡིན་ན་བག་ཉལ་ཀུན་འཇོམས་པ་དེ་མ་ཐོབ་པས་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲས་བཏང་གི་རེད་ཟེར། ད་ཟེར། བྱས་ཙང་དེ་ཡིན་དུས་དེ་ལ་དེ་མི་ལྡན་པར་ཐལ་ཟེར་དུས། དེ་ནས་ཐེག་ཆེན་སྦྱོར་ལམ་དབང་རྣོན་པ་དེ་ལ་བག་ཉལ་ཀུན་འཇོམས་པ་དེ་མི་ལྡན་པར་ཐལ། ཐེག་ཆེན་སྦྱོར་ལམ་དབང་རྣོན་པ་དེ་ཡིན་ན་བག་ཉལ་ཀུན་འཇོམས་པ་དེ་མ་ཐོབ་པས་ཁྱབ་པའི་ཕྱིར་ཏེ། ཁོ་སངས་རྒྱས་རྒྱུ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་རེད། ཁོ་གིས་ད་ལྟ་ཐལ་འགྱུར་ཕྱི་མ་དེ་ལ། ཐལ་འགྱུར་ཕྱི་མ་དེ་རེད་བ། ཁོ་གི་ཐལ་འགྱུར་ཕྱི་མ་དེ་རེད། དེ་ནས་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཆོས་ཅན། ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ། ཐེག་ཆེན་སྦྱོར་བ་དེའི་ཡོན་ཏན་ཡིན་པའི་ཕྱིར་ལབ། དེ་ལ་དེ་ནས་འདི་ལ་ང་ཚོ་དེ་འདྲའི་རྟགས་གསལ་བཏང་གི་རེད། འོ་ན་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། དེ་ནས་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཟེར། དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་ལ་ལྡན་པར་ཐལ་ཟེར་བ་རེད། ཐེག་ཆེན་གྱི་སྦྱོར་བ་དེས་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ན་དེ་ནས་འདིར་བ་ང་ཚོ་ད་ཕྱི་མ་ལ་ཟེར་ན། ཁོ་རང་གི་ཐལ་འགྱུར་ཕྱི་མ་དེ་ལ་ང་ཚོ་རྟགས་གསལ་དེ་འདྲ་བཏང་གི་ཡིན་ཟེར་བ་རེད། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། དེ་ནས་དེར་བ། དེ་ཐེག་ཆེན་གྱི་སྦྱོར་བ་དེ་ལ་ལྡན་པར་ཐལ། དེ་ནས་ཐེག་ཆེན་སྦྱོར་བ་དེས་འབྲས་བུ་ཤེར་ཕྱིན་དེ་ངེས་པར་ཐོབ་པའི་ཕྱིར་ཏེ། དེ་ནས་བསྐལ་པ་གྲངས་མེད་སངས་རྒྱས་པའི་མཇུག་ཏུ་ངེས་པར་དུ་ཁོ་ལ་ཐོབ་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་ད་དེ་རེད། བྱས་ཙང་འདི་འདྲའི་ཐོག་ནས་ཁྱེད་རང་གི་ག་སོ་རེད། དེ་ནས་རང་ལུགས་སྟེང་དུ་བཏང་པའི་ཐལ་བ་སྔ་ཕྱི་གཉིས་ཀ་ལ་འགྲིག་མི་འདུག་ཟེར་བ་རེད། ད་དེ་ནས་གང་གིས་ཚུལ་དེ་མཚན་ཉིད་དུ་ཤེས་བྱ་ཞེས་པའི་སྐབས་སུ་ཟེར་བ་རེད། སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཀྱི་མཐའ་དཔྱད་དགོས་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཀྱི་མཐའ་དཔྱད་པ་ལ། ད་སྤྱིར་མཚན་མཚོན་འགལ་མི་འགལ་ལ་དཔྱད་པ། དེ་ནས་གང་གིས་ཚུལ་དེ་མཚན་ཉིད་དུ་ཞེས་པའི་སྐབས་འདིར་བསྟན་གྱི་དེ་ནས་མཚན་ཉིད་ཀྱི་མཚོན་ཡུལ་ལ་མཐའ་དཔྱད་པ། ཨ་ནི་མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ་ཟེར་ན། ད་དཔེར་ན་དེ་འདྲའི་ཡོང་གི་རེད་བ། ཤེས་མཚན་ཟེར་འདྲ་བོ། ཁྱད་མཚན་ཟེར་འདྲ་བོ། བྱེད་མཚན་ཟེར་འདྲ་བོ། ངོ་བོ་ཉིད་མཚན་ཟེར་བ་ལྟ་བུ་ཡོད་རེད། དེ་འདྲའི་མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ། ཨ་ནི་གཞུང་སོ་སོའི་དོན་ལ་མཐའ་དཔྱད་པ་ཟེར་ན། ཤེས་མཚན་གྱིས་བསྟན་པའི་གཞུང་། ཁྱད་མཚན་བསྟན་པའི་གཞུང་། བྱེད་མཚན་བསྟན་པའི་གཞུང་། ངོ་བོ་ཉིད་མཚན་བསྟན་པའི་གཞུང་སྟེ་གཞུང་སོ་སོའི་དོན་ལ་མཐའ་དཔྱད་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་ད་དང་པོ་ལ། དང་པོ་རེད། དེ་ནས་དང་པོ། དེ་ནས་སྤྱིར་མཚན་མཚོན་འགལ་མི་འགལ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་དང་པོ་གཞན་ལུགས་དགག་པ་ནི་ཟེར་བ། མཁས་པ་ཁ་ཅིག་དེ་གཉིས་མི་འགལ། སྤྱིར་མཚན་ཉིད་དང་མཚོན་བྱ་དེ་གཉིས་མི་འགལ་ཏེ་ཟེར་བ། མཚན་ཉིད་ཡིན་ན་མཚོན་པར་བྱེད་པ། མཚོན་བྱེད། མཚན་ཉིད་ཡིན་ན་མཚོན་པར་བྱེད་པ་དང་། མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་པ་རེད། མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་དགོས་པའི་ཕྱིར་ཟེར་བ་རེད་ད། དང་པོ་དེར་ཐལ་ཟེར། དང་པོ་མཚན་ཉིད་ཡིན་ན་མཚོན་པར་བྱ་བ་ཡིན་པ། ད་དེ་གོ་བདེ་པོ་འདུག་མཚན་ཉིད་ཡིན་ན་མཚོན་པར་བྱ་བ་ཡིན་པ་དེར་ཐལ། ཨ་ནི་དེར་ཐལ། དེ་ནས་མངོན་རྟོགས་རྒྱན་ལ་གང་གིས་ཚུལ་དེ་མཚན་ཉིད་དུ་ཤེས་བྱ་ཞེས་པའི་སྐབས་སུ་མཚན་ཉིད་ཡིན་ན་མཚོན་བྱ་ཡིན་པར་གསུངས་འདུག་ཟེར་བ་རེད། ཕྱི་མ་དེར་ཐལ་ཟེར་ན་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པ་དེར་ཐལ། འགྲེལ་པ་དོན་གསལ་ལས། ལས་སུ་གྲུབ་པའི་མཚོན་བྱ་དེ་རྣམས་མཚོན་པར་བྱ་བ་ཡིན་པས་ཞེས་པའི་སྐབས་སུ་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། དེ་འདྲའི་ཅིག་སྒྲུབ་པ་རེད། གལ་སྲིད་བྱས་ཙང་དེ་ཡིན་དུས་ག་ལ་དེ་ནས་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་སྤྱིར་འགལ་བ་ཡིན་དགོས་རེད་ཟེར་བ་རེད། གལ་སྲིད་མཚན་ཉིད་དང་མཚོན་བྱ་གཉིས་པོ་དང་འགལ་བ་མ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་འདུག་ཟེར། ངོ་བོ་ཉིད་མཚན་དེ་འོ་ན་ད་མཚན་ཉིད་དང་མཚོན་བྱ་མཚན་ཉིད་དང་མཚོན་བྱ་གཉིས་འགལ་བ་མ་ཡིན་ན་ཧ་ཅང་ཐལ་གི་འདུག་ཟེར་བ་རེད། ག་འདྲ་ཐལ་གི་འདུག་ཟེར་ན་ངོ་བོ་ཉིད་མཚན་གྱི་སྟེང་ཐལ་འགྲོ་གི་འདུག་ཟེར་བ་རེད། ད་ངོ་བོ་ཉིད་མཚན་ཟེར་དུས་འོག་ལ་ཡོང་གི་རེད། དཔེར་ན། དེ་ནས་ཤེས་མཚན་བྱེད་མཚན་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་གྱི་ནི་གསུམ་གྱིས་མཚོན་པའི་གཞི་དེ་ལ་གསུམ་གྱིས་མཚོན་པར་བྱ་བའི་གཞི་དེ་ལ་གཞི། ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་གྱིས་མཚོན་པར་བྱ་བའི་གཞི་ཡིན་པའི་མཚན་ཉིད་དེ་ལ་ནི་ངོ་བོ་ཉིད་མཚན་ཟེར་དགོས་རེད། ད་འདི་འོ་ན་ངོ་བོ་ཉིད་མཚན་དེ། གང་གིས་མཚོན་དེ་མཚན་ཉིད་དུ་ཞེས་པའི་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ། ཨ་ནི་མཚན་མཚོན་གཉིས་པོ་དེ་གཉིས་སྤྱིར་མི་འགལ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འདོད་ན་ཟེར་དུས་ངོ་བོ་ཉིད་མཚན་དེ་འདིར་བསྟན་མཚན་ཉིད་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། འོ་ན་དེ་ནས། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ་ཟེར་བ་རེད། ངོ་བོ་ཉིད་མཚན་དེ་འདིར་བསྟན་མཚན་ཉིད་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས་ངོ་བོ་ཉིད་མཚན་དེ་གང་གིས་མཚོན་དེ་མཚན་ཉིད་དུ་ཞེས་པའི་སྐབས་ནས་བསྟན་པའི་མཚན་ཉིད་ཡིན་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པས་ཁྱབ་པ་རེད། ག་རེ་རེད་ཟེར་ན་ངོ་བོ་ཉིད་མཚན་ཟེར་མཁན་དེ་མཚོན་པར་བྱ་བ་ཐེག་ཆེན་གྱི་སྦྱོར་བ་རང་གི་ངོ་བོ་ཡིན་པའི་ཕྱིར་ཟེར་ན། ངོ་བོ་ཉིད་མཚན་དེ་མཚོན་པར་བྱ་བ་ཐེག་ཆེན་སྦྱོར་བ་རང་གི་ངོ་བོ་ཡིན་པའི་ཕྱིར་ཟེར་ན། ངོ་བོ་ཉིད་མཚན་ད་ག་རང་ཐེག་ཆེན་གྱི་སྦྱོར་བ་རེད་ཟེར་བ་རེད། ཨ་ནི་ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་ཁས་བླངས་ན། ཨ་ནི་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་ཁས་བླངས་སོང་བ་རེད། ག་རེ་ཟེར་ན་ངོ་བོ་ཉིད་མཚན་ད་ག་རང་ཐེག་ཆེན་གྱི་སྦྱོར་བ་རེད་ཟེར་བ་རེད། སྐྱོན་བརྗོད་གཅིག་བྱས་པ་རེད། ད་དེར་ད་ག་ནང་བཞིན་དེ་ནས་ག་སོ་རེད། མཚན་མཚོན་གཉིས་པོ་དེ་མི་འགལ་ན། དེ་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་པ་ཆགས་འགྲོ་གི་རེད། ངོ་བོ་ཉིད་མཚན་མཚན་ཉིད་ཡིན་པ་སྒྲུབ་ཐུབ་ཁག་པོ་རེད་ཟེར་ཁོ་བས། ག་རེ་རེད་ཟེར་ན་ངོ་བོ་ཉིད་མཚན་དེ་ཆོས་ཅན། ཁྱོད་མཚན་ཉིད་མ་ཡིན་པར་ཐལ། དེ་ནས་མཚན་ཉིད་གཞན་གྱིས་ཟེར་ན། ངོ་བོ་ཉིད་མཚན་ཁྱོད་ཤེས་མཚན་བྱེད་མཚན་ཁྱད་མཚན་ཏེ་མཚན་ཉིད་གཞན་གསུམ་གྱིས་མཚོན་པར་བྱ་བའི། མཚོན་པར་བྱ་དགོས་པའི་ཆོས་སམ་གཞི་དེ་ཁྱོད་ཡིན་པའི་ཕྱིར་ཞེས་ཟེར་རོ། དེ་འདྲའི་རང་ལུགས་སྟེང་དུ་རྟགས་གསལ་བཏང་གི་འདུག་ཟེར་བ་མི་འགལ། ད་རང་ལུགས་ཟེར་ན་མི་འདུག་དེ་ནས་མཚན་མཚོན་གཉིས་པོ་དེ་སྤྱིར་མི་འགལ་ཟེར་བ་ཡིན་ན། མཚན་མཚོན་གཉིས་པོ་དེ་དེ་ནས་མི་འགལ་ཟེར་བ་ཡིན་ན་དེ་ཐལ་འགྱུར་སྔ་ཕྱི་གཉིས་བཏང་གི་འདུག་ཟེར་བ་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་ལ་ཁྱབ་པ་མི་འདུག་ཟེར་ཁོས་གི་འོ་རེད། མཚན་མཚོན་གཉིས་པོ་དེ་སྤྱིར་མི་འགལ་ཟེར་ན་སྐྱོན་འདུག་བྱས་ཙང་མཚན་མཚོན་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། དེ་མཚན་མཚོན་གཉིས་པོ་དེ་འགལ་བ་ཡིན་པའི་སྒྲུབ་བྱེད་ཀྱི་ལུང་གི་ཁྱབ་པ་གཉིས་བཤད་པ་རེད། ལུང་ཁྱབ་གཉིས་ཟེར། ལུང་ཁྱབ་དང་པོ་དེ་རེད་བ། ལུང་ཁྱབ་དང་པོ། དེ་ནས་ག་སོ་ལུང་ཁྱབ་དང་པོ་དེ་རེད། དེ་ནས་མཚན་ཉིད་ཡིན་ན་མཚོན་བྱ་ཡིན་པ་དེར་ཐལ། གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་ཞེས་པ་དེ་ལུང་ཁྱབ་དང་པོ་རེད། ཨ་ནི་ལུང་ཁྱབ་གཉིས་པ་དེ་རེད། དེ་ནས་ཕྱི་མ་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པ་དེར་ཐལ། ལས་སུ་གྲུབ་པས་དེ་རྣམས་མཚོན་པར་བྱ་བའི་གཞི་ཡིན་པས་ཞེས་བཤད་པའི་ཕྱིར་ཟེར་ན། དེ་ནས་ལུང་ཁྱབ་གཉིས་བྱུང་བ་རེད། དེ་ཙང་ལུང་ཁྱབ་དང་པོ་གཉིས་ལ། ལུང་ཁྱབ་དང་པོ་གཉིས་ལ་ཟེར་དུས། ད་ལྟ་དེ་གང་གིས་མཚོན་དེ་མཚན་ཉིད་ཤེས་བྱ་ཞེས་པའི་སྐབས་ནས་བསྟན་པའི་ཁྱབ་པ་དེ་དང་། ལས་སུ་གྲུབ་པས་དེ་རྣམས་ཀྱིས་མཚོན་པར་བྱ་བའི་གཞི་ཡིན་པའི་སྐབས་ནས་དེ་ཁྱབ་པ་གཉིས་ལ་ལུང་ཁྱབ་དང་པོ་གཉིས་ལ་ཟེར་བ་རེད། དེ་ལུང་ཁྱབ་དང་པོ་གཉིས་ལ་ཧ་ཅང་ཐལ་གྱི་འདུག་ཟེར་བ་ན། དེ་ནས་ལས་གྲུབ་ཀྱི་དབང་དུ་ད་མཚན་ཉིད་ལ་ནམ་རྒྱུན་ནང་བཞིན་ལས་གྲུབ་དང་བྱེད་གྲུབ་གཉིས་ཡོད་རེད་བ། ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན། ཁྱོད་མཚན་ཉིད་རྣམ་དག་ཡིན་དགོས་པར་ཐལ། ཁྱོད་རང་གི་ལས་སུ་གྲུབ་པའི་མཚོན་བྱ་དེ་རྣམས་མཚོན་པར་བྱ་བ་ཡིན་པས་ངོ་བོ་ཉིད་མཚན། འོ་ད་འདིར་འགྲེལ་པ་དོན་གསལ་རེད་བ། ཁྱོད་རང་ལྟར་བྱས་པ་ཡིན་ན་ཟེར་བ། ཁྱོད་རང་ལྟར་ལུང་ཁྱབ་དང་པོ་གཉིས་ལ་ཟེར་ན། དེ་ནས་གང་གིས་མཚོན་དེ་མཚན་ཉིད་དུ་ཞེས་པའི་སྐབས་ཀྱི་ལུང་ཁྱབ་ཅིག་དང་། ལས་སུ་གྲུབ་པས་དེ་རྣམས་མཚོན་པར་བྱ་བ་ཡིན་པས་ཞེས་པའི་ལུང་ཁྱབ་རེད། དེ་འདྲའི་ལུང་ཁྱབ་དང་པོ་གཉིས་ལ་ཟེར་བ་རེད། ཨ་ནི་ང་རང་ཚོ་རྟགས་གསལ་འདི་བཏང་གི་ཡིན་ཟེར་བ་རེད། འོ་ན་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན། དེ་ནི་མཚན་ཉིད་ངོ་མ་ཡིན་དགོས་པར་ཐལ་ཟེར་བ་རེད། ག་རེ་རེད་ཟེར། འགྲེལ་པ་དོན་གསལ་ལས་ཁྱོད་རང་ལྟར་བྱས་པ་ཡིན་ན། ཨ་ནི་དེ་རེད། ལས་སུ་གྲུབ་པའི་མཚོན་བྱ་དེ་རྣམས་མཚོན་པར་བྱ་བ་ཡིན་པས་ན་ངོ་བོ་ཉིད་མཚན་ཞེས་མཚན་ཉིད་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་ན། དེ་ནས་གོང་གི་ཁྱེད་རང་ལུང་ཁྱབ་དང་པོ་ལ་གང་གིས་མཚོན་དེ་མཚན་ཉིད་དུ་ཟེར་དྲངས་འདི་ལ་ཁྱབ་པ་མེད། ལུང་ཁྱབ་གཉིས་པ་ལ་ལས་སུ་གྲུབ་པས་དེ་རྣམས་མཚོན་པར་བྱ་བ་ཡིན་པས་དེ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་མཁའ་མཉམ་ཡོད་པ་དེ་འབྱུང་བ་དང་བར་ཆད་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས་མྱུར་དུ་སངས་རྒྱས་ས་ལ་འགོད་པར། ཐམས་ཅད་གཟིགས་པ་ཉིད།